སངས་རྒྱས་ཤཱཀྱ་ཐུབ་པའི་གི་ལྟ་བ་ཆོས་སྲིད་ཟུང་འབྲེལ་བརྟེན་ནས་ལྟ་བ་ག་འདྲ་རེད་ལབ་ཡོད་རེད། ཤཱཀྱ་ཐུབ་པ་གི་ལྟ་བ་ཆོས་སྲིད་ཟུང་འབྲེལ་གྱི་སྐོར་རེད་ཡོད་མ་རེད་ལ། ཤཱཀྱ་ཐུབ་པ་ཆོས་སྲིད་ཟུང་འབྲེལ་མ་རེད་ལ། ཤཱཀྱ་དོན་དག་ལས་ཀའི་ཁ་ལ་ཐལ་ལ་གཡོག་པས་མ་ཚད་པའི་གི་མི་རིགས་ཀྱི་ནང་ལོགས་ལ་ཁོ་རེ་སྤུན་ཟླ་གི་ཁའི་ནང་ལོགས་སྐྱག་པ་བླུགས་མྱོང་ཡོད་རེད། ཧ་གོ་སོང་ངས། ཁྱེད་ཚོ་གི་རྦད་དེ་གཅིག་བླ་མ་རེད་ཟེར་ཡ་དེ་ཚོ་གི། ཇོ་བོ་རིན་པོ་ཆེ་ཁའི་ནང་བླུགས་བཞག་པ་གྲངས་ལས་འདས་པ་རེད། ཁོ་རེ་སྐྱག་གཅིན། ང་ཚོ་གི་གཅིག་མི་རིགས་ཡིན་ན་ཅིག་དཀྲུག་ཡོང་གི་འདུག་ཁྱོད་མི་རིགས་ཀྱི་མགོ་ལ་ག་རེ་ཟ། མི་རིགས་ཀྱི་ཁ་ལ་ག་རེ་ཟ། སོ་སོའི་ཁ་ལ་སོ་སོས་ཐལ་ལ་ཡིན་ན་ཅིག་ཤོད། ག་རེ་ཤོད་ཀྱི་འདུག་ངས་མི་རིགས་འདི་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་གི་ཡོད། མི་རིགས་འདི་མཐུན་སྒྲིལ་ཅིག་ཡོང་རོགས་བྱས་ན་བསམ་གི་ཡོད། དངོས་གནས་ཡིན་ད། མི་རིགས་འདི་གི་ནང་ལོགས་ལ་ལྟ་བ་མཉམ་གནས་ཡོང་རོགས་བྱས་ན་བསམ་གི་ཡོད། དད་པ་འདི་སྒེར་དོན་ལ་བཞག་རོགས་བྱས་ན་བསམ་གི་ཡོད། དངོས་གནས་ཡིན་ད། མི་རིགས་འདི་གི་ནང་ལོགས་ལ་དྲང་བདེན་ཅིག་ཡོང་རོགས་བྱས་ན་བསམ་གི་ཡོད། འདྲ་མཉམ་ཅིག་ཡོང་རོགས་བྱས་ན་བསམ་གི་ཡོད། དངོས་གནས་ཡིན་ད། ང་རྩ་བ་ཉིད་ནས་དཀྲུག་ཡག་མ་བྱུང་ཨ། ཁོས་ལུང་ཕུག་རི་ཤ་གོ་ཕུ་ཚིག་དུས་ཐོན་དང་ཐོན་ཡོང་གི། ཨོ་ཡ། འགྲོ་ཟེར་ད། ཁ་ཤས་པ་དེ་ལམ་སང་ང་ཚོའི་མགོ་ལ་ཞྭ་མོ་འདྲ་པོ་ཅིག་ཡོད་ཁ་ཡོང་ཆ་ཅིག་ཆེ་ཆེ་ད་ལྟ་ཡོང་གི་འདུག་ཨ་ཡ། ང་ཚོ་གི་དངོས་གནས་ད་མི་རིགས་ཀྱི་ནང་ལོགས་ལ་ཅིག་ཆོས་རོགས་འདྲ་པོ་དཔེ་དེ་ཉན་དུ་ཚུགས་གི་ག་འདྲ་དཔེ་ཡོང་གི་འདུག་ཨ། དཀོན་མཆོག་གསུམ། དོན་དག་ལས་ཀའི་ཁ་ལ་ཐལ་ལ་གཡོག་པས་མ་ཚད་པའི་གི་མི་རིགས་ཀྱི་ནང་ལོགས་ལ་ཁོ་རེ་སྤུན་ཟླ་གི་ཁའི་ནང་ལོགས་སྐྱག་པ་བླུགས་མྱོང་ཡོད་རེད། ཧ་གོ་སོང་ངས། ཁྱེད་ཚོ་གི་རྦད་དེ་གཅིག་བླ་མ་རེད་ཟེར་ཡ་དེ་ཚོ་གི། ཇོ་བོ་རིན་པོ་ཆེ་ཁའི་ནང་བླུགས་བཞག་པ་གྲངས་ལས་འདས་པ་རེད། ཁོ་རེ་སྐྱག་གཅིན། ཐལ་ལ་ད་ག་སེ་འདུག་སེ་ཤོད་པའི་ཚད་ཡ་ཡོད་མ་རེད། ཁོ་སྐྱག་གཅིན་དངོས་སུ་ཁའི་ནང་ལ་བླུགས་བཞག་པ་རེད། ཧ་གོ་སོང་། ད་བར་དུ་བླུགས་བྱས་ཡོང་བ་རེད་ཁོ་རེ། ཨོ། ད་ལྟའི་གི་དུས་ཚོད་ལ་ཡིན་དེ་དུས་ཚོད་ཀྱི་རིགས་དེ་ང་ཚོ་གི་ད་ཁྲམ་པ་རེད་ཟེར། སྐྱོན་པ་རེད། ཨོ། དུས་ཚོད་ཀྱི་མཛུབ་གུ་འདྲ་པོ་སྤོས་ཡོང་དགོས་རེད། དངོས་ཕྱོགས་སོང་། ད་མདོ་ལས་ཀ་ཅིག་ཡང་མི་རིགས་ཡིན་ན་ཅིག་འགྲིག་གི་འདུག་བོད་མི་རིགས་ལ་དམའ་འབེབས་བཏང་མཁན་དེ་རྒྱ་གར་གྱི་ཨ་ཙ་ར་དེ་ག་རེད་ད། བྱང་ཕྱོགས་མུན་པའི་སྨག་རུམ་ཟེར་ཡ་འདྲ་པོ་ད། བོད་ཟེར་ཡ་གི་དེ་དུས་ཙམ་པ་ལ་དངོས་གནས་ཁྲི་སྲོང་གི་དུས་ཚོད་ལ་སླེབས་ཡོང་དུས་ཙམ་པ་བོད་ཟེར་ཡ་དེ་བོད་ཆེན་པོ་གི་རྒྱལ་རབས་དཔེ་མི་སྲིད་པའི་གི་གཏམ་རྒྱུད་དང་མངའ་ཐང་གང་གི་གི་ཐད་ལ་ཡིན་ན་གཞན་དག་མ་འཇོག་པ། དཀོན་མཆོག་གསུམ། གཞན་སུ་མཉམ་པོ་ལ་ཕྱིན་ན་ཡང་བོད་པ་ཟེར་ཡ་གི་མི་རིགས་དེ་འདྲ་འདྲ་མཉམ་མཉམ་དུ་འགྲོ་ཡ་ཡོད་བསྡད་པ། མིང་དུ་གྲགས་བསྡད་པ། དེ་འདྲས་ཀྱི་དཔེ་དེ་བོད་པ་ཟེར་ཡ་གི་ཨ་ནི་རྒྱལ་ཁབ་ཆེན་པོ་ཅིག་རེད། སྟོབས་འབྱོར་ཆེན་པོ་ཅིག་རེད། དེ་ད་ད་དུང་རྒྱ་གར་གྱི་སྤྲང་པོ་ཁ་ཤས་ཅིག་རྐུན་མ་ཁ་ཤས་ཅིག་གིས་ག་རེ་ལབ་དགོས་རེད་ཟེར། བོད་ཀླ་ཀློ་གི་ཡུལ་རེད། སྲིན་པོ་གི་ཡུལ་རེད་ཟེར་ག་བྱེད་ཅིག་རྡོག་རྡོག་བྱས་ན་ཁོ་ཀླ་ཀློ་དང་སྲིན་པོ་གི་ཡུལ་ལ་སྲིད་ལེན་ག་ཡོང་མ་རེད། སྲིད་སློང་ག་ཡོང་མ་རེད། ཡིན་སྤྲང་པོ་ཞིག་སྲིད་བཙལ་ག་ཡོང་མ་རེད། སྲིན་པོ་གི་ལུང་པ་ལ་སྲིད་བཙལ་ག་ཡོང་མ་རེད། དེ་འདྲའི་འདྲ་པོ་གི་དམའ་འབེབས་རྐྱང་རྐྱང་བཏང་བྱས་མི་རིགས་ལ་དམའ་འབེབས་བཏང་བསྡད་མཁན་དེ་ཚོ་རེད་ད། དེ་བས་ཀྱང་ང་ཚོ་ཨ་ནི་ཅིག་འཚོ་གནས་བྱེད་མཁན་ལ་དམའ་འབེབས་བཏང་བསྡད་མཁན་ཅིག་ད་ཨ་ནི་ཁོ་རང་ཚོ་རེད་ད། ག་རེ་ལབ་བསྡད་འདུག་ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་རེད་ད། མུན་ནག་གི་ཚང་རེད་ད། དུག་སྦྲུལ་གྱི་ཁ་རེད་ད། འདྲ་མ་འདྲ་ཅིག་ལབ་བྱས་ཀྱང་དངོས་གནས་དྲང་གནས། བོད་རྒན་བསྟན་འཛིན་རྩ་སྤྲོད། ལགས་ལགས་རྒན་ལགས་ལ། བདེ་པོ་ཡིན་པས། བདེ་མོ་ཡིན་ལ། བདེ་མོ་ཡིན། བདེ་མོ་ཡིན། ང་ཁ་སང་ནས་ཁྱེད་ཡང་འདི་ལས་ནས་འདུག་ལགས་སེ། ཨ་ལས་མ་རེད་ད། འདི་ཚོ་གི་འདྲ་གི་ཅིག་ཞྭ་མོ་འདྲ་པོ་ཅིག་ཡོད་ག་ཡོང་ཅིག་ཅིག་མི་རིགས་ཡིན་ན་ཅིག་ཁྱོད་ཀྱི་ཅིག་ཁ་ལ་སོ་སོའི་མགོ་ལ་ཁ་ལ་སོ་སོའི་ཐལ་ལ་ཡིན་ན་ཅིག་ཤུགས་ཀྱི་འདུག་ཅིག་ག་རེ་ཤུགས་ཀྱི་འདུག་ངས། གོ་རང་ ད་ལྟ་རྩོམ་པ་པོ་དེ་ག་པར་ཡོད་རེད། རྩོམ་པ་པོ་དེ་2010ལོ་གི་ཡུས་ཧྲུའུ་ས་ཡོམ་ཡོད་པ་དེ་གི་རྗེས་དེ་ནས་གྲོངས་པ་རེད་ས། སུ་ལ་སུ་ལ་སུ། ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་དེ་རེད། མཁས་པ་ཆེན་པོ་ཡིན་ས་རེད་ད་དེ་དེ། ཨོ་མཁས་པ་ཅི་ཡིན་ན་མིན་ན། དེ་དེབ་དེ་བལྟ་ཡོང་དུས་ཙམ་པ་ལ་དེབ་དེ་ནང་ལོགས་ལ་བློ་གཟུར་གནས་འདྲ་པོ་ཅིག་བྲིས་ཤག་ལགས་སེ་ལགས་སེ། དམིགས་བསལ་གྱི་དེ་དེ་གི་ཕྱོགས་རིས་འདྲ་པོ་འདུག་བསམ་བསམ་གྱི་མི་འདུག་ཨ་ཁོ་ལ། ཨ་ལེ། ཨ་ནི་ངས་ད་ལྟ་དེབ་འདི་གི་ནང་ལོགས་ནས་འདུག་སེ་ཡར་མར་ཀློག་བྱས་བྱས་བཤད་ཡོང་དུས་ཙམ་པ་ལ་དེ་ནས་ཡང་གཅིག་ཡོང་བྱས་བྱས་ཞེ་པོ་ཅིག་བཤད་ཁག་ཅིག་འདུག་ཁོ་ག་རེ་ཟ་དེ་བཤད་མ་དགོས་ཚང་མ་གི་ཧ་གོ་གི་རེད། ཁྱོད་ཀྱི་རྫུན་རྐུབ་རྡོལ་ཏོག་གི་སྔོན་མ་ཡིན་ན་ཁོ་རེ་དེབ་མེ་སྲེག་བཏང་ཡག་གི་གོ་སྐབས་རག་པ་རེད། ཁྱེད་ཚོ་ཧ་གོ་སོང་ངས། ཡིན་ན་ནི་ད་ལྟ་རང་མ་རེད་ད། ཁྱེད་ཚོ་མེ་སྲེག་བཏང་ཡག་ཕར་ཞོག་ངས་ད་ལྟ་འཕྲུལ་དེབ་བཟོས་བྱས་བཀྲམ་བཞག་ཡོད། རྫོགས་རུང་། སྔོན་མ་ཁྱེད་ཚོ་གི་གཅིག་ག་རེ་ཟ་ཚང་མ་གི་ཧ་གོ་ཏོག་གི་སེམས་ཁྲལ་གི་ཁྱེད་ཚོ་གི་དངོས་གནས་དྲང་གནས་ཡིན་པ། ཉོས་བྱས་བྱས་མེ་སྲེག་བཏང་པའི་གི་ལོ་རྒྱུས་ཆ་ཚང་ཡོད་པ། གསེར་དང་གར་གྱི་ནང་ལོགས་ལ་མཉམ་དུ་ལ་འདུས་བྱས་བྱས་མེ་སྲེག་བརྒྱབ་པའི་གི་ལོ་རྒྱུས་ཆ་ཚང་ཡོད་པ་ཧྲ་ཏག་ཏག་དེ་ནས་ཆབ་མདོ་གི་ནང་ལོགས་ལ་ད་དུ་བ་ལ་ཡར་བཙོང་ཡོང་དུས་ཙམ་པ་ཚང་མ་ལོ་ཉོས་བྱས་དེབ་དེ་རྩ་བ་ཉིད་ནས་མི་མང་གི་ལག་པ་ལ་མ་རག་ཡག་གི་ཐབས་ཤེས་གནང་བྱས་བྱས་དེ་འདྲས་ཀྱི་ལས་ངན་མང་པོ་ཅིག་བྱས་པ་ཡིན་པ། དེ་ཚོ་ཆ་ཚང་ང་ཚོ་ལ་བཤད་ཡ་ཡོད་ད། ད་དུང་དེ་བཤད་དགོས་མ་རེད་ཟེར་ང་ཚོའི་ཁ་ཁ་ཁ་ཡོང་བ་བྱེད་དགོས་རེད་ཡོད་མ་རེད་ད། དེ་དུས་དུས་ཚོད་ལ་ཁྱེད་ཚོ་ལ་གོ་སྐབས་བཟང་པོ་ཅིག་ཡོད་རེད་རག་པ་རེད་མ་གཞི། ད་ལྟའི་དུས་ཚོད་ལ་ཁྱེད་ཚོ་གི་དངོས་གནས་དྲང་གནས་ངའི་ཁ་ཁ་ཡག་གི་ནུས་པ་དེ་ཡོད་མ་རེད་ཧ་གོ་སོང་། ད་ཁྱེད་ཚོ་གི་བློས་བཏང་བྱས་ང་འདྲ་པོ་ཅིག་རིག་གནས་ཡིན་ན་ཧ་མི་གོ་ར་བ། དེ་ནས་ཡང་ང་རིག་གནས་ལས་ཀའི་ངའི་རྒྱབ་ལོགས་ལ་རླབས་ཆེན་གྱི་རྒྱལ་ཁབ་ཅིག་ཡོད་རེད། དེ་གི་ཁྲིམས་ལུགས་ཅིག་ཡོད་རེད། དངོས་གནས་ཡིན་ད་ང་ལ་སྲུང་སྐྱོབ་བྱེད་མཁན། ཛ་རམ། ཁྱེད་རྣམ་པ་དེ་དེབ་དེ་འཕྲུལ་དེབ་དེ་དགོས་མཁན་ཡོད་ན་ངེད་ཀྱི་རྒྱབ་ལོགས་ཀྱི་ད་ལྟ་གཙོ་ཕིན་དང་པོ་དེ་ག་འདྲ་སྐད་འཕྲིན་ཨང་གྲངས་ཡོད་རེད། དེ་ག་ནས་སྐད་འཕྲིན་གཏོང་ཕེབས་ཞུ་ད་ལ། དངོས་གནས་ཡིན་ད་ཁོང་ཚོ་གི་བསམ་འདུན་དེ་ངས་རྩ་བ་ནས་འགྲོ་རུ་བཅུག་མ་རེད་ད། བཀྲམ་གི་རེད་ད་མདོ། ད་ལྟ་ཡིན་ན་ངས་མང་པོ་བཀྲམ་ཚར། ད་མདོ་ངས་མུ་མཐུད་བཀྲམ་གི་རེད་ཧ་གོ་སོང་ངས། བཤད་པའི་ཚད་ཡ་མེད། སྤྱི་ཚོགས་ཁོ་རའི་སྒང་ལ་མང་ཚོགས་ཀྱི་ལྟ་བྱེད་ཅིང་དངོས་གནས་དྲང་ཨོ་བསམ་བསམ་བྱེད་ཡ་ཆེ། དངོས་གནས་དྲང་གནས་ཁྲམ་པ་དེ་ཚོ་འདི་འདྲའི་རོ་པོ་རེད་འདུག་ཨ་ཟེར་ད། ང་ཚོས་ཀྱི་སྔར་དེ་ནས་ཀྱི་དངོས་གནས་དྲང་གནས་ཕར་བསྡད་པ་བྱས་རྦད་དེ་ད་ག་རོ་པོ་ཅིག་བྱས་པ་རེད་དེ། ད་ཏག་ཏག་ང་ཚོས་ཀྱི་མི་རིགས་ཀྱི་ནང་ལོགས་ལ་དེ་ཚོ་གི་བྱས་ཉེས་འདི་འདྲའི་འདྲ་པོ་ཅིག་བཞག་འདུག་ཨ་བསམ་བསམ་བྱེད། དེ་འདྲས་ཀྱི་བསམ་བློ་ཅིག་ཟུར་ད། འདི་རེད་ད་ལྟ་འཕྲུལ་དེབ། ཚུལ་འཆལ་ཀུན་ཉེས་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་དེ་དེབ་དེ་རེད། དེབ་དེ་འཕྲུལ་དེབ། ད་བཀག་འགོག་ཐུབ་མ་རེད། ཆུ་རགས་ཤོར་བ་དང་གཅིག་པ་རེད། རྒྱ་མཚོ་གི་ཆུ་རགས་ཤོར་བ་དང་གཅིག་པ་རེད། ཧ་གོ་སོང་། ངའི་ལག་པ་ལ་རག་ཚར་དུས། ངས་ཁ་སང་དེབ་དེ་དང་པོ་བཟོ་ཡོང་དུས་ཡང་ལབ་པ་ཡིན་དངོས་གནས། ངས་ཁ་སང་ང་ད་ལབ་སོང་ང་། ད་ལྟ་དང་པོ་དེ་ང་དེབ་དེ་བཟོ་གི་ཡིན་ཟེར་དུས་ཙམ་པ་ནས་ངས་ལམ་སང་དེབ་དེ་བཟོ་ཡག་དེ་འགོ་བཙུགས་པ་ནས་བྱས་བྱས་དེབ་དེ་བཟོས་ཚར་ཚར་ཕྱི་ལོགས་ལ་མགོ་སྐོར་དོན་མེད། ཇོ་བོ་རིན་པོ་ཡང་འདི་བར་མཚམས་ནས་རྦད་དེ་དཀྲུག་གི་རེད་བསམ་བྱུང་། དེ་ནས་མར་ལ་བཟོས་ཚར་བའི་གི་རྗེས་ལ་ལམ་སང་མ་འགྲངས་པའི་གི་བརྙན་ཚ་དེ་ལ་ངས་མི་གསུམ་ལ་སྤྲད་བཞག་ཡོད་དེ། གལ་སྲིད་ང་ལ་རྒྱབ་ལོགས་ནས་གནོད་སྐྱེལ་བའི་བཟོ་དེ་འདྲས་བྱས་སོང་ན་བཀྲམ་ལབ། དེབ་དེ་གང་ཚང་བཀྲམ་མ་ལབ། དེ་གི་རྒྱབ་ལོགས་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་དངོས་གནས་ད་ང་གཞན་པ་ལ་གལ་ཤེས་ཀྱི་མི་འདུག་མི་དང་མི་ཐུག་ན་ང་ཚོ་སྐད་ཆ་བཤད་ཡ་ཡོད་རེད། ཨ་ནི་གཏམ་ལ་གཏམ་ལན་སྤྲད་ཡ་ཡོད་རེད། ཚིག་ལ་ཚིག་ལན་སྤྲད་ཡ་ཡོད་རེད། དེ་འདྲས་འདྲ་པོ་བྱས་ཆོག་གི་རེད་བ། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་གི་ཚོགས་པ་འདི་ཚོ་གི་ད་ལྟ་དེ་ཚོ་གི་ནང་ལོགས་ལ་འདྲེ་མོ་འདྲ་པོ་དེ་འདྲ་མང་པོ་རེད་བ། འདྲེ་མོ་འདྲ་པོ་དེ་ཚོ་མང་པོ་ཡིན་བསྡད་དུས་ཙམ་པ་ལ་ཡང་འདྲེ་མོ་དེ་ཚོ་གི་ཡང་ཧ་གོ་གི་མ་རེད། ད་མི་དང་འདྲེ་མོ་ཐུག་ན། 我也有这个书噻། ཡོད་ཀྱི་རེད། ད་ལྟ་མདོ་སྨད་དུ་བ་ལ་རི་གཅིག་རི་གཉིས་དུ་བ་ལ་ངའི་དེ་གའི་ད་ལྟ་ཆབ་མདོ་ནས་རག་རྒྱུ་རེད། ཆབ་མདོ་ནས་རག་རྒྱུ་རེད། ངའི་ད་ལྟ་དེབ་དེ་གའི་ཆབ་མདོ་ནས་རག་རྒྱུ་རེད། སྔོན་མ་2008དུ་བ་ལ་ཉོས་བྱས་བྱས་ཉར་ཚགས་བྱེད་རྒྱུ་རེད་དུ་བ། དེའི་དུས་ཚོད་ལ་དེ་ཟེར་གི་འདུག་བ། ཆབ་མདོ་གི་ད་ལྟ་དགོན་པ་གི་འཁྲིས་དེ་ལ་དེབ་ཁང་འདི་གི་ནང་ལོགས་གླིང་སྐོར་གི་ལམ་དེར་དེབ་ཁང་ནང་ལོགས་དེ་འདྲའི་རྩིས་ཤིང་ཟེར་གི་འདུག་བ། ཉིན་པ་ནང་པོ་དེ་ཨ་ནི་ཕར་འགྲོ་བསྡད་དུས་རྩིས་ཤིང་ས་རྩིས་བྱས་བྱས་བཙོང་གི། ཨ་ནི་དེའི་བར་མཚམས་ནས་དེ་ནས་གྲྭ་པ་སུ་འདི་འདྲ་ཁ་ཤས་ཅིག་སླེབས་གསར་བ་དེ་གས་རྫར་མོར་དེ་གས་སླེབས་བྱས་བྱས་ཨ་ནི་དེ་གས་ཀྱི་ཚང་མ་ལོ་ཉོས་བྱས་ཁྱེར་ཕྱིན་བྱས། རྦད་དེ་སང་ཉིན་ནས་ཨ་ནི་བཙོང་ཆོག་མི་ཡོང་ཟེར་ཡ་འདྲ་པོ་ལབ་དེ་འདྲས་བྱས་བྱས་ཨ་ནི་རྦད་དེ་ཁོང་ཚོ་གིས་རྦད་དེ་དེབ་དེ་གས་ཚང་མ་མེ་སྲེག་བཏང་ཡོད་ཟེར་དོ། དེ་ནས་རིམ་པར་དཔེ་ས་གནས་ག་ས་ག་ནས་བཀག་འགོག་འདྲ་པོ་བྱས་བྱས་ཁོང་ཚོས་འགྲོ་གྲོན་ཤུགས་བཏང་འདུག་ག་དེབ་དེ། རྡོག་རྡོག་འདྲ་པོ་བྱས་ན་དེབ་དེ་སྤྱི་ཚོགས་སྒང་ལ་བཀྲམ་ན་ཁོང་ཚོས་ཀྱི་བྱེད་སྟངས་བྱེད་ལུགས་དེ་ག་ལམ་འགྲོ་འགྲོ་གི་མ་རེད་བ། ཨ་ནི་ཁོང་ཚོའི་བྱེད་སྟངས་བྱེད་ལུགས་དེ་ག་རྫུན་རྐུབ་འདྲ་པོ་འདོན་ཡོང་གི་ཡོད་དུས་ཙམ་པ་ལ་ཨ་ནི་འགྲོ་གྲོན་ཤུགས་བཏང་བཀག་འགོག་བྱེད་དགོས་ཁེལ་འདུག་བ། ཨ་ནི་ད་རེས་སྙན་ངག་ཡོད་སོ་ག་རེ་རེད་ཟེར་དུས་ཙམ་པ་ལ་དེབ་དེ་བཀྲམ་བཞག་ཡོད། བཀྲམ་བཞག་ཡོད་ད། བཀྲམ་གྱི་ཡོད། ད་མདོ་ལས་བཀྲམ་ཡིན་མུ་མཐུད། ཇོ་རོང་མོ། དེ་བས་ཀྱང་ང་ལ་གི་དཔེར་ཆ་བཞག་ན་གཅིག་གི་ང་ལ་བསྟན་དགྲ་དམ་ཉམས་ཟེར་ནས་ཁྱེད་ཚོ་གི་འཇིགས་སྐུལ་འདྲ་པོ་དང་གཅིག་དེ་བཟོ་མཁན་མང་པོ་འདུག་གཅིག་གི་བསད་སླ་པོ་རེད། ང་འདྲ་པོ་ཞིག་ནི་དངོས་གནས་ཡིན། གལ་སྲིད་ང་ཤི་ན་ཡང་ངའི་རྒྱབ་ལོགས་ལ་མི་མང་པོ་ཡོད། དངོས་གནས་ཡིན་ད། ཁོང་ཚོ་ལ་ངས་བཀྲམ་ཤོག་ཟེར་གི་རེད། དཀོན་མཆོག་གསུམ་ང་ཟེར་ན་ང་ཚ་བ་ཡིན། ངས་མུ་མཐུད་བཀྲམ་གི་ཡིན། ཨ་ནི་དེབ་དེ་བདེན་པ་མ་རེད་འདུག་ན། དེབ་དེ་གི་ནང་དོན་དེ་ཚོ་བདེན་པ་མ་རེད་འདུག་ན། ཨ་ནི་ཁྱེད་ཚོ་སྐྱབས་སུ་དགག་པ་ག་རེ་རྒྱབ་ཡ་ཡོད་ན་རྒྱབ་ན་འགྲིག་གི་རེད་བ། སྔོན་མ་ནས་ག་རེ་རེད་ཟེར་དུས་དེབ་དེ་པར་ཡོང་བསྡད་དུས་དུས་ཚོད་ནས་བཀྲམ་པའི་དུས་ཚོད་ནས་དགག་པ་ཕོག་མེད་པ་ཡ། ཕོག་ཡོད་ན་དེབ་དེ་རྫུན་མ་རེད། རྫུན་མ་ཡིན་པའི་གི་ཡིན་རབས་དེ་ག་དགག་པ་བརྒྱབ་ན་འགྲིག་བསྡད་ཡོད་རེད་བ། དེ་དགག་པ་རྩ་བ་ཉིད་ནས་བརྒྱབ་མ་ཐུབ་པ་བྱས་བྱས་དེབ་ཁོ་རང་མེད་པ་བཟོ་ཡག་རྩིས་རྐྱང་རྐྱང་བརྒྱབ་པ་ཡིན་པ། དེབ་ཁོ་རང་མེད་པ་བཟོ་ཡག་རྩིས་བརྒྱབ་པས་དེབ་དེ་ཚོ་ཉོས། མེ་སྲེག་རྒྱག་ས་ལ་མེ་སྲེག་བརྒྱབ་པས་འདྲ་མ་འདྲ་བྱས། དངོས་གནས་དྲང་གནས་དགེ་ལུགས་པའི་གི་སྲུང་མ་མེ་སྲེག་དང་། ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་དེབ་མེ་སྲེག་དང་། ད་ཁྱེད་ཚོ་གི་མེ་སྲེག་བཏང་ཡག་མ་ཤེས། གཞན་པས་ཤེས་ཀྱི་མ་རེད་བ། མེ་འདྲ་པོ་ཅིག་བཏབ་དེའི་ནང་ལོགས་སྐྲག་ཡག་མ་ཤེས། ཨོ། ཞི་མ་ཧྲུའུ་ས། དེབ་དེ་རེད། དེབ་དེ་རེད། དེབ་དེ། ཚུལ་འཆལ་ཀུན་སྙིང་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་རྡེའུ་ཟེར་ཡ་དེ་རེད། དེབ་འོ་དེ་རེད། ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་འབྲི་སྐྱོར་དེ་རེད། ད་དུང་ཁྱེད་རྣམ་པ་དེབ་དེ་འཕྲུལ་དེབ་རེད། འཕྲུལ་དེབ་མ་གཞི་དེབ་རང་ཅིག་ད་ལྟ་རག་གོ་རག་མ་རེད་ཁྱེད་རྣམ་པ་ལ། ད་ལྟ་ངས་རྐང་བཙུགས་བྱས་ང་ལ་དེབ་ཅིག་རག་ཡོང་དེ་དུས་ཙམ་པ་ལ་ངས་ག་རེ་རེད་ཟེར་དུས་དེབ་དེ་ལོ་3་ཙམ་དཀའ་ལས་བརྒྱབ་བྱས་ག་ས་ག་ནས་བཙལ་བྱས་གཞི་ནས་རག་བྱུང་། དེབ་ཅིག་ལག་པ་ལ་རག་ཚར་བྱུང་། རག་ཡོང་དུས་ཙམ་པ་ལ་ངས་འཕྲུལ་དེབ་བཟོས་པ་ཡིན། ང་རང་རང་གིས་བཟོས་པ་ཡིན། འགྲོ་གྲོན་བཏང་བྱས་བྱས་འཕྲུལ་དེབ་བཟོས་པ་ཡིན། འཕྲུལ་དེབ་བཟོས་བྱས་བྱས་ད་ལྟ་བཀྲམ་དགོས། ད་སྤྱི་ཚོགས་སྒང་ལ་བཙོང་དགོས། ཁ་སང་ཁོང་ཚོ་མི་མང་པོ་ཅིག་གིས་རེ་བ་ཡང་བཏོན་པ་རེད། ང་ག་རེ་བཏོན་པ་རེད་ཟེར་དུས་སྔོན་མ་དེབ་དེ་ཀླད་ཙམ་ཞིག་མཐོང་མྱོང་ཡོད་ཟེར་མ་མ་ཡིན་ས། ངེད་ཀྱི་ད་ལྟ་གཙོ་བིན་དང་པོ་དེའི་སྒང་དེ་སྐད་འཕྲིན་ཨང་གྲངས་ཡོད་རེད། དེའི་སྒང་ནས་སྐད་འཕྲིན་སྡོམ་བྱས་ཁ་ཐུག་ཉོ་ཡ་ཡོད་ལ། ཁ་སང་ག་རེ་རེད་ཟེར་དུས་ཐེངས་མ་དང་པོ་དེ་ངས་དེབ་དེ་དེ་ནས་མ་ལ་ལག་པ་ལ་འབྱོར་ཡོང་དུས་ངས་དེབ་དེ་ལག་པ་ལ་འབྱོར་བྱུང་ཟེར་དེ་འདྲས་བཤད་ཡོང་བསྡད་དུས་ཙམ་པ་ལ་ཨ་ནི་མི་མང་པོ་ཅིག་གིས་ང་ལ་ཞུ་འབུལ་འདྲ་པོ་བྱས། དེབ་དེ་བཙོང་རོགས། དེབ་དེ་གཡར་རོགས་ཟེར་འདུག་ཨ་ནི་གཡར་ཡ་དང་བཙོང་ཡ་བྱས་པ་ལ་དེབ་ཅིག་ལས་ཡོད་མ་རེད། གལ་སྲིད་དེབ་དེ་ཁོང་ཚོ་གི་འདི་འདྲས་ཀྱི་མི་གཅིག་གི་ལག་པ་རག་ད་ཁ་ཐུག་མེ་སྲེག་བཏང་ཤེས་ཀྱི་རེད་བ། འོང་། འདི་ཡིན་དུས་ཙམ་པ་ལ་ཁོང་ཚོ་གི་ང་ཚོ་སྐད་འཕྲིན་གྱི་ཚོགས་པ་འདྲ་པོ་ཅིག་བཟོས་བྱས་འདི་གི་ནང་ལོགས་ནས་ཨ་ནི་ཁ་ཤས་ཀྱིས་ང་ཚོ་གི་200་སྤྲད་དགོས། ང་ཚོ་གི་300་སྤྲད་དགོས་ཟེར་གྱི་འདུག་དེ་ད་ངས་དེ་འདྲས་ཡང་བྱེད་དགོས་མ་རེད་ལབ་པ་ཡིན། དཀོན་མཆོག་གསུམ། གོང་ཚད་དེ་ཡང་150་བྱས་པ་རེད། 150་དེ་གཏན་ལ་ཕབ་པ་རེད་ང་ཚོ་གོང་ཚད། འདི་ཡང་ག་རེ་རེད་ཟེར་དུས་ངས་གོང་བརྒྱབ་བཞག་རྒྱུ་ཡང་མ་ཡིན། ཁོ་རང་ཚོ་གི་ཚོགས་པ་གི་ནང་ལོགས་ནས་གོང་བརྒྱབ་པ་རེད། ད་ལྟ་འདི་གི་ནང་ལོགས་ལ་ཁྱེད་རྣམ་པ་ཉོ་རྒྱུ་ཡོད་ཀྱི་རེད་བ། འདི་གི་ནང་ལོགས་དེ་ལ་ག་རེ་རེད་ཟེར་དུས་ཆོས་ལུགས་ཀྱི་ཅིག་ཁོང་ཚོ་འདྲ་མ་འདྲ་ལ་འཁྲབ་བསྡད་མཁན་ཞུ་བ་ལ། ནི་རུང་ཧྲི། འདྲ་མ་འདྲ་འཁྲབ་བསྡད་མཁན་དེ་ཚོ་མིང་འདོན་བྱས་བྱས་བྱས་རྦད་དེ་དེ་ཚོ་གི་ལས་ཀ་བྱེད་སྟངས་དེ་ཚོ་དང་དེ་ཚོ་ཚང་མ་ལ་དགག་པ་བརྒྱབ་བཞག་པ་རེད། དེ་བས་ཀྱང་ག་རེ་རེད་ཟེར་དུས་ཆོས་ལུགས་རང་གི་ཅིག་ཤཱཀྱ་ཐུབ་པ་གི་འགྲོ་སྟངས་རང་དེ་ག་འདྲས་ཡིན་བསྡད་པ། ད་ཡོད་ཀྱི་ཅིག་དེ་བ་ཁྲམ་པ་འཁྲབ་བསྡད་མཁན་དེ་ཚོ་གི་བྱེད་སྟངས་བྱེད་ལུགས་དེ་ཚོ་ག་རེ་ཡིན་བསྡད་པ་དེ་ཚོ་ཚང་མ་ལ་ཡོད་རེད། ཨ་ནི་འདི་གི་བར་མཚམས་ནས་བཀའ་བརྒྱུད་པའི་གི་ནང་ལོགས་ཀྱི་ད་ལྟ་ཞྭ་མོ་གི་རྙོག་དྲ་དེ་ཚོ་ཚང་མ་ལ་བཏབ་བཞག་ཡོད་རེད། དེ་ནས་མ་ལ་བྱས་པའི་དགེ་ལུགས་པའི་གི་སྲུང་མའི་གི་སྐོར་དེ་ཚོ་ཡོད་རེད། དེ་ནས་མ་ལ་བྱས་པའི་གི་ང་ཚོ་ག་རེ་རེད་ཟེར་དུས་འཇིགས་དཔོན་དེ་ཚོ་ཨ་ནི་འདྲ་མ་འདྲ་འཇིགས་དཔོན་གི་འདྲ་མ་འདྲ་ལེན་བཞག་པ་དེ་ཚོ་གི་སྐོར་དེ་གི་ཚང་མ་ལ་ཁྲག་པའི་རྐུབ་བཏོན་བཞག་ཡོད་རེད། ཨ་ནི་ཡག་ཆེན་གྱི་ད་ལྟ་ཨ་ཆོས་བླ་མ་ཟེར་ཡ་དེ་ཚོ་གི་འདས་ལོག་དེ་ཚོ་གི་འདས་ལོག་དཀར་ཆག་ཟེར་ཡ་དེ་ཚོ་བསྒྲིགས། འདས་ལོག་དེ་ཚོ་མཉམ་པོ་ལ་གནས་པའི་གི་སྐོར་དེ་ཚོ་ཚང་མ་ཡོད་རེད། མིའི་བུ་མོ་ལ་ག་རེ་ཟ་ཅིག་གང་སྒྲོལ་མ་དཀར་པོའི་གི་སྤྲུལ་པ་ཡིན་ན་ཅི་རེད་ཟེར་ལབ་པའི་ཁྲིད་ཕྱིན། ཨ་ནི་དེ་ཚོ་རྦད་དེ་ཉལ་འདྲ་མ་འདྲ་བྱས། དེ་ཚོ་གི་ལས་ཀ་དེ་ཚོ་ལེན་བཞག་པ་ཚང་མ་ལ་བཀོད་བཞག་ཡོད་རེད། ཤོག་གྲངས་314་ཡོད་རེད། དེབ་དེ་འདྲས་རེད་དེ། དེབ་དེ་རེད། འཕྲུལ་དེབ་འདྲ་པོ་དེ་ཡིན་ན་དེ་འདྲས་ཞོར་དུ་ཨ་ཉ་ཁྱེད་ཚོ་ལ་འཕྲུལ་དེབ་དེ་བསྟན་ཟེར་ཞོར། འཕྲུལ་དེབ་དེ་དཔེ་ལྟ་བདེ་པོ་བཟོས་བཞག་ཡོད། ཡི་གེ་དེབ་ལས་ད་ལྟ་ཆེ་བཟོས་བཞག་ཡོད། དེབ་ནང་ལོགས་ཀྱི་ཡི་གེ་ཞུ་བ། དེ་ལས་ད་ལྟ་འཕྲུལ་དེབ་དེ་ཆེ་ཡོད་རེད་ཡི་གེ། ཡི་གེ་ད་དུང་ཆེ་བཟོས་བཞག་ཡོད་དེ་ལྟ། འཕྲུལ་དེབ་ནས། འཕྲུལ་དེབ་དེ་ད་ལྟ་འདི་ལ་དེབ་རང་འདི་ལ་ཡི་གེ་ཆེ་བཟོས་བཞག་ཡོད། དེ། ཚུལ་འཆལ་ཀུན་སྙིང་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཞེས་བྱ་བ་བཞུགས་སོ། དེ་དེ་ནས་མ་དུ་བ་དེ། འདི་ལ་ག་རེ་བརྒྱབ་པས་ཟེར་དུས་སྤྲུལ་པའི་ཨོ་རྒྱན་བསྟན་འཛིན་གླིང་པ་ཟེར་དུས་ཙམ་པ་ལ་ངའི་མིང་རེད། ངས་ད་ལྟ་དེབ་དེ་སྟོན་མཁན་དེ་ང་རེད་བ་ད་ལྟ། ཨ་ནི་ང་ཚོ་ག་རེ་རེད་ཟེར་དུས་གཏེར་ནས་བཏོན་ཟེར་དུས་ཙམ་པ་ལ་ཁོང་ཚོས་གི་མར་སྦས་བཞག་རྒྱུ་རེད་བ། སྔོན་མ་མར་སྦས་བཞག་རྒྱུ་དེ་ངས་ཡར་བཏོན་པ་རེད་བ། ད་བཏོན་བྱས་སྤྱི་ཚོགས་ཀྱི་སྒང་ལ་བཀྲམ་རུ་མ་བཅུག་པ་ལ་རྦད་དེ་སྦས་བཞག་རྒྱུ་དེ་ཡར་འདྲ་པོ་ཅིག་བཏོན་བྱས་བྱས་འདུག་སེ་ལྟ་ཡ་བཟོས་བཞག་ཡོད་དེ། འཕྲུལ་དེབ་ལྟ་བདེ་པོ་ཞུ་བ་རེད་དེ། ཁ་པར་ནང་ནས་ལྟ་ཡ་ཡོད་རེད། ཁ་ཐུག་ལྟ་བདེ་པོ་ཞུ་བ་རེད་དེ། ཚུལ་འཆལ་ཀུན་སྙིང་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ། ན་མོ་ཤཱཀྱ་མུ་ནེ་ཡི། སྐལ་བཟང་སངས་རྒྱས་1002་ཀྱི། ཕུལ་བྱུང་བཅོམ་ལྡན་ཤཱཀྱ་ཐུབ་པ་ཞེས། ཨེ་ཝ་ཀུ་ཡ་ཡུམ་ཆེན་མཁའ་དབྱིངས་དེར། འཛུམ་ལྡན་མཚན་བཟང་འཇོ་སྒེག་རྨད་བྱུང་རྒྱལ། ཞེས་ཀ་ཁ་30་ཚང་བའི་གི་ཚིགས་བཅད་ཀྱི་སྒོ་ནས་བྱ་དཀའ་བའི་གི་སྙན་ངག་གིས་བསྟོད་དེ་བསྡུས་པའོ་ཞེས། དེ་ཚོ་མཆོད་པར་བརྗོད་པ་དེ་ཚོ་དང་དེ་ནས་མ་དུ་བ་དེ་ནས་མ་ལ་བརྩམ་པར་དམ་བཅའ་བ་དེ་ཚོ། སྟོན་པའི་བསྟན་པ་གསེར་གྱི་རི་བོ་ལ། སྨོན་ལམ་དུ་སྤྲུལ་ར་རྒན་གསེར་རྫུས་ནས། དུས་ངན་སྐལ་དམན་ངན་འགྲོའི་གནས་སུ་ཁྲིད། བཀའ་གཏེར་ལུང་བསྟན་ད་ལྟའི་དུས་ངན་འདི། མཁྲིས་ནད་ཅན་གྱི་དུང་དཀར་གསེར་ཐང་ལྟར་ཟེར་བྱས་ད་དེ་ཚོ་དཔེ་ཆ་ཚང་ཡོད་པ། དུས་ངན་མི་རྣམས་ལྷ་དང་བདུད་གཉིས་ནོར་བའི་སྐབས། བསྟན་སྲིད་རང་གཞན་ཀུན་གྱི་བརྟག་དཔྱད་ཞིག་ཅུང་ཟད་ཕན་དུ་རེ་ནས་རྙེད་དེ་རྩོམ་ཟེར་དེ་ཚོ་རྩོམ་པར་དམ་བཅའ་བ་དེ་ཚོ་རེད། ད་ལྟ་དེབ་རང་འདི་དང་དེ། དེབ་རང་འདི་དང་འཕྲུལ་དེབ་དེ་བྱས་ན་འཕྲུལ་དེབ་དེ་ལྟ་བསྡད་ཡོད། དེབ་རང་འདི་དེ་དེབ་རང་འདི་གི་ཡི་གེ་དང་བྱས་ན་འཕྲུལ་དེབ་ཡི་གེ་དེ་ཆེ་བཟོས་བཞག་ཡོད་དེ། དེབ་རང་དེ་ཡི་གེ་ཆུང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 ་ལས་ཡོད་མ་རེད་དེ། འཕྲུལ་དེབ་དེ་ཡི་གེ་ཆད་འདུག་བ་དེ། འདུག་སེ་བཟོས་བཞག་ཡོད། འོ་འདུག་སེ་རེད། ད་ལྟ་བ་འཕྲུལ་དེབ་དེ་བ་འདུག་སེ་བཟོས་པ་རེད་ངས། 这个书怎么买？ དེབ་དེ་གོང་ཚད་150་རེད་ལ། ཁྱེད་རང་འདིའི་ནང་ལོགས་ལ་དངུལ་བསྐུར་ཕེབས་ཀྱི་འདུག་ངས་འདི་ནས་མར་འཕྲུལ་དེབ་དེ་ལམ་སང་བསྐུར་ཡོང་གི་རེད་ལ། འཕྲུལ་དེབ་རེད། འདུག་སེ་རེད། ང་ཚོ་སྟབས་བདེ་བོ་ཡོད་རེད། དེ་ཤ་ད་འབྲིང་གི་དུས་ཚོད་རེད་བ། ད་ནི་དེ་ཐག་ཆོད་བཟོས་བཞག་ཡོད། གོང་ཚད་ནི་དཔེ་འཚམ་པོ་ཡིན། ང་རང་གིས་རྒྱབ་བཞག་པ་ཡང་མ་ཡིན། ཇོ་བོ་རིན་པོ་དེབ་དེ་ཚོ་གི་གྲས་ཡིན་ན། དཔེར་ཆ་བཞག་ན་དེབ་དེ་ཚོ་གི་གྲས་ཁ་ཤས་ཀྱིས་བཀྲམ་དགོས་རུང་ནུས་གི་མ་རེད། དངོས་གནས་ཡིན་ད། སོ་སོ་ལ་ཅིག་དཀའ་ངལ་མང་པོ་ཞིག་སྤྲད་ཡོང་གི་རེད་བ། རྒྱབ་ལོགས་ནས། ཆོས་ལུགས་པ་ཁོ་རང་ཚོ་གི་བྱེད་སྟངས་དེ་ཚོ་ནི་ཧ་གོ་གི་རེད་བ། ག་འདྲས་ཡོད་མེད་དེ། ཁ་ནས་བྱང་ཆུབ་སྙིང་པོ་བྱང་ཆུབ་སེམས་དཔའ་བཤད་བྱས་བྱས། 要加入群里吗？就是ད་དུང་ཚོགས་པ་གི་ནང་ལོགས་ལ་ཡར་ཞུགས་ཡ་ཡོད་རེད། ཚོགས་པ་དེ་གི་ནང་ལོགས་ལ་ཡར་ཞུགས་བྱས་ཞུགས་མ་ཡོད། མ་ཟད། དེབ་ཅིག་ད་རྩ་བ་ཉིད་ནས་རག་གི་མ་རེད་ལ། དེབ་ད་ལྟ་དེབ་དེ་ཚོ་ད་དཔེ་ད་སྔོན་མ་གི་ད་ལྟ་2000་ལོ་ཡར་མར་ལ་གཏེར་ལ་སྦས་བཞག་རྒྱུ་རེད། ད་ལྟ་ངས་འཕྲུལ་དེབ་བཟོ་རྒྱུ་རེད། དེ་ནས་ཚོགས་པ་གི་ནང་ལོགས་ལ་ཡར་བཞག་གི་རེད། 这个书卖的时候好理解吗ཟེར། ད་ད་ལྟ་འདུག་སེ་རེད། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དེབ་དེ་ཚོ་ད་ལྟ་དེ་དེབ་དེ་ཉོས་སོང་ན་སྐད་འཕྲིན་གྱི་ཚོགས་པ་ཞིག་ཡོད་རེད། དེའི་ནང་ལོགས་ལ་མཉམ་དུ་བཞག་ཡོང་གི་རེད། ཨ་ནི་དེབ་དེ་ཉོས་ཚར་བའི་གི་རྗེས་ལ། ཨ་ནི་ཁྱེད་རང་ཚོགས་པ་དེའི་ནང་ལོགས་ལ་ཞུགས། ཨ་ནི་ཚོགས་པ་དེ་གི་ནང་ལོགས་ལ་མི་གྲངས་དེ་ཡར་ལོངས་པ་ད་ག་ལ་ངས་ད་ལྟ་སྒྲ་སྒམ་བཟོས་བཞག་ཡོད་རེད་ཡ། ཁྱེད་རྣམ་པ་ཡི་གེ་ཞེ་དྲག་ཀློག་མ་ཤེས་མཁན་དེ་ག་ལ་ཡང་ངས་ཉན་ཡག་བཟོས་བཞག་ཡོད་རེད། འདུག་སེ་བཤད་ཡོང་གི་རེད། རེ་རེ་ཅེ་ཅེ་འགྲེལ་བཤད་རྒྱབ་ཡོང་གི་རེད། ཚང་མ་ལ་འགྲེལ་བཤད་ཅིག་རྒྱབ་མར་བཤད་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་དེབ་ཉོ་མཁན་དེ་གས་ཚང་མ་ལོག་དེ་གས་ག་རེ་རེད་ཟེར་དུས་ཁྱེད་རང་ཚོ་གས་གཅིག་གཟིགས། ངའི་འགྲེལ་བཤད་དེ་གཅིག་ཉན། དེ་གཉིས་ཀྱི་བར་མཚམས་ནས་ག་རེ་བྱེད་དགོས་རེད་ཟེར་དུས་དེ་ང་ཚོ་དེབ་དེ་དང་འབྲེལ་བའི་གི་ཐད་ནས་བགྲོ་གླེང་བཟོ་ས་ཚོགས་པ་བཟོས་འདུག་སེ་བྱས་དེ་ཡོད། 要加入群里吗ཟེར། ཚོགས་པ་ནང་ལོགས་ཞུགས་ནས་གཅིག་པ་རེད། ཚོགས་པ་ནང་ལོགས་མ་ཞུགས་ནས་གཅིག་པ་རེད། ད་ལ་ཡང་སོ་སོ་ཚོགས་པའི་ནང་ལོགས་དེ་ཚོ་སོ་སོ་གི་དེབ་ཡག་པོ་ཀློག་ཐུབ་དགོས་ན་ཁ་ཐུག་རེད། ཉོས་བཞག་ན་ད་ག་རེད། དེབ་དེ་ཉོས་སོ་སོས་ཀློག་ད་ད་ག་རེད་བ། དེབ་དེ་ངས་བསྐུར་ཡོང་གི་རེད། འཕྲུལ་དེབ། འཕྲུལ་དེབ་བསྐུར་ཡོང་གི་རེད། དེ་ལམ་སང་སོ་སོ་འཕྲུལ་དེབ་དེ་བལྟས་ཨ་ནི་དེ་བལྟས་ན་ད་ག་རེད། སོ་སོ་གི་འདོད་པ་རེད། ལགས་སེ་ལ། དངུལ་བསྐུར་ཐུབ་ཀྱི་མི་འདུག་ལ། དངུལ་བསྐུར་མ་ཐུབ་ན་དེ་བསྐུར་དགོས་རེད་ཟེར་ཅིག་ལགས་སོ་རྒན། དེ་ངས་82ཨང་རྟགས་དེ་བསྐུར་བཞག་ཡོད། དེའི་སྒང་ནས་བསྐུར་ན་གཅིག་པ་རེད་ལ། རྩོམ་པ་པོ་སུ་ཡིན་ནམ། ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་རེད་ལ། སྐྱེ་རྒུ་མདོ། སྐྱེ་རྒུ་ཁྲ་འགུ་དགོན་པ། ག་དུས་རྩོམ་རྒྱུ་ཡིན་ནམ། 2005་6་དུ་བ་བྲིས་རྒྱུ་རེད། ཨ་ལེ། ཨ་ནི་ཁོ་རང་གི་ཅིག་བརྩམས་ཚར་ནས་མར་བཀའ་བཞག་འཇོག་འདྲ་རེད་པས། ཨ་ནི་ཁོ་རང་གིས་དེབ་དེ་རྩོམ་ཚར་བའི་གི་རྗེས་ལ་དེབ་དེ་བཀྲམ་པར་བ་ལ་སླེབས། 微信收款150元。 ཨ་ནི་དེའི་བར་མཚམས་ནས། དེའི་བར་མཚམས་ནས་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ལ། ང་ཚོ་ཆོས་ལུགས་པ་ཁོ་རང་ཚོ་གིས་དང་པོ་གསེར་རྟ་ལ་བཙོངས་པ་རེད་ཟེར་འདུག་ཨ། ཨ་ལེ། ཁོ་རང་རྩོམ་པ་པོ་དེ་མཁས་པ་ཆེན་པོ་ཞིག་མིན་འགྲོ། ཁོ་རང་ད་ལྟ་དཔེ་དེ་གྲུབ་ཐོབ་སུ་ཞིག་འདུག་ཨ་ལ། ད་ལྟ་དེབ་དེ་དཔེ་མི་སྲིད་པའི་གི་ད་ལྟ་རྩོམ་རྩལ་དེ་ཚོ་ཡག་པོ་ཞེ་པོ་འདུག་ལ། ལགས་སོ་ལགས་སོ་ལགས་སོ། ཨ་ནི་ཁོ་རང་གིས་དེབ་དེ་རྩོམ་ཚར་བའི་གི་རྗེས་ལ་ཁོ་རང་ལ་དཀའ་ངལ་མང་པོ་རག་དགོན་པ་ནས་འདོན་དགོས་ཁེལ་ཞེ་པོ་བྱས་འདུག་ཨ། ལེ། ད་དེའི་བར་མཚམས་ནས་དེབ་དེ་སྤྱི་ཚོགས་སྒང་ལ་བཀྲམ་ཡོང་བསྡད་དུས་ཙམ་པ་ལ་དང་པོ་གསེར་རྟ་ལ་བཙོངས་འདུག་བ། གསེར་རྟ་ལ་བཙོངས་ཡོང་བསྡད་དུས་ཙམ་པ་ལ། ཨ་ནི་གཞུག་གུ་ག་རེ་བྱས་པ་རེད་ཟེར་དུས་ཁོང་ཚོ་གིས་ཡར་རུག་རུག་བཟོས་འདུག་བ། ལགས་སོ་ལགས་སོ། ཨ་ནི་ཁོང་ཚོ་ཆོས་ལུགས་པ་ཁོང་ཚོས་རུག་རུག་བཟོས་མེ་སྲེག་བརྒྱབ་པ་རེད་ཟེར་འདུག་བ། ཆོས་ལུགས་གང་ག་ལ་འདྲའི་ཆ་རྒྱུས་ཡོད་མཁན་འདྲ་མིན་འགྲོ། རེད་ལ། ད་ལྟ་ཁོ་རང་བཀའ་བརྒྱུད་པ་རེད། བཀའ་བརྒྱུད་པ་གི་ལས་དེབ་ཤག་འདི་གི་ནང་ལོགས་བཀའ་བརྒྱུད་ཀྱི་ད་ལྟ་ཞྭ་མོ་དང་སི་ཏུ་གི་ཞྭ་མོ་གི་རྙོག་དྲ་ཞུ་བ། རེད། དེ་ཚོ་གི་ལམ་ཁ་ནས་ཨ་ནི་ཅིག་ཞྭ་མོ་དེ་ཚོ་གི་ཡོང་སྟངས་ཡོང་ལུགས་དེ་ཚོ་ག་འདྲས་ཡིན་མིན་གྱི་སྐོར་ནས་ཚང་མ་བཤད་བཞག་རེད། ལགས་སོ་ལགས་སོ། སྤྲུལ་སྐུ་གི་ལམ་ལུགས་དེ་ཚོ་ག་འདྲས་བྱུང་ཡོད་པ་དེ་ཚོ་གི་དགེ་སྐྱོན་ཚང་མ་ལོ་དེ་ནས་མར་ལ་བཤད་ཡོད་རེད། ཨ་ནི་ཁོ་རང་གིས་དང་པོ་ཐོག་མ་དེ་དུམ་ཚང་གཅིག་གི་ནང་ལོགས་ལ་ཆོས་ལུགས་ཁོང་ཚོ་བྱས་དེ་ཉིད་ཀྱི་ཁྲམ་པ་འཁྲབ་དེ་ཉིད་དེ་གའི་གི་བྱེད་སྟངས་དེ་གཅིག་བཤད། གཉིས་ནས་ཤཱཀྱ་ཐུབ་པ་གི་བཀའ་དང་འདུལ་བ་ཟེར་ཡ་དེ་ཚོ་གི་འགྲོ་སྟངས་དེ་གཅིག་བཤད། ལགས་སོ་ལགས་སོ། འདུག་སེ་ག་ལ་ལུང་འདི་དྲང་གི་དྲང་གི་དྲང་གི་བྱས་འདུག་སེ་ག་ལ་སྐྱབས་བྱ་རྒྱུ་རེད། ཨ་ནི་འདི་བར་མཚམས་ནས་དེབ་དེ་གི་ནང་ལོགས་ལ་འཇིགས་དཔོན་དེ་ཚོ་དང་ཨ་ཇོ་བླ་མ་དེ་ཚོ་གི་འདྲ་མ་འདྲ་ལན་བཤད་པ་ཚང་མ་ཡོད་རེད། ལགས་སོ། གཙོ་བོ་རྡོག་རྡོག་གསེར་རྟ་དང་དེ་གི་སྐོར་དེ་མང་པོ་ཡོད་དེ་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་ག་རེ་རེད་ཟེར་དུས་མེད་པ་བཟོ་མཁན་གཙོ་བོ་དེ་ཁོ་རང་ཚོ་རེད་བ་ལ། རེད། གསེར་རྟ་ལ་དེ་ཡ་ལྟ་ཉན་གི་མ་རེད། རུབ་རུབ་བཟོས་མེ་ལ་བསྲེག་དགོས་རེད་ཟེར་ཡ་དེ། ད་ལྟ་འབྲུ་གདོང་བཙན་ཁོང་ཚོ་གསེར་རྟ་ལ་བསྡད་དུས་ནས་ཟེར་གི་ས་དེ་དུས་ཙམ་པ་རེད་ས། སྔོན་མ་དེ་དཔེ་ཚོང་ཁང་ནང་བཙོང་ཡ་ཡིན་འཇོག་འདྲི་བཟོས་པ་རེད་པས། རེད་རེད། སྔོན་མ་ད་ལྟ་ཆབ་མདོ་གི་ད་ལྟ་དེབ་ཁང་དེ་ཚོའི་ནང་ལོགས་ལ་བཙོང་གི་འདུག་ད་ལྟ་ཆབ་མདོ་གི་གླིང་སྐོར་ཡོད་པ། གླིང་སྐོར་ལམ། རེད་རེད། དེ་གི་ད་ལྟ་པ་རུ་དེ་དེབ་ཁང་ནང་ལོགས་ནས་བཙོང་། དེབ་ཁང་ནང་ལོགས་ལ་དང་པོ་དེ་དེབ་འདུག་རྩིས་བཞེངས་ས། ཨ་ནི་དེ་ནས་མར་ལ་བརྩིས་ཡོང་དུས་ཙམ་པ་ལ་ཁ་ཤས་ཅིག་ལ་ཉོ་ཡ་རག་པས་མ་གཞི། ཨ་ནི་ཁ་ཤས་གཞུག་གུ་ཉོ་ག་འགྲོ་བསྡད་དུས་ཙམ་པ་ལ་རྦད་དེ་དེབ་ཆ་ཚང་། ཆོས་ལུགས་པ་ཁོ་ན་ཚོས་ཉོས་ཚར་ཤག་ས། ཉོས་རུག་རུག་བཟོས། ཨོ་ཚར་ཤག་ས། ཁོང་ཚོས་འགྲོ་སོང་ཡོད་ཟེར་བཏང་འདུག་དེ་མེད་པ་བཟོ་ཡ་ལ། ཁྱོད་ངས་ཁྲི་ཚིག་དེ་ཉོ་དུས་ཅི་འདྲ་བྱེད་དགོས་རེད་དེ་གོ་དེ་ནས་ཡ། ད་ང་ཡི་གེ་གྲངས་ཤེས་ལ་མེད་དེ་ནས་ཁྱོད་བསྒྲགས་འདུག་སོ། ལོ་ལོ། ཨ་ནི་ཡི་གེ་ཞེ་དྲག་མ་ཤེས་ན་འདི་ཕྱི་ད་གི་ད་ག་རེ་གིན་འཕྲུལ་དེབ་དེ་གོང་ཚད་150་རེད། དེ་བསྐུར་ཕེབས་ཤོག་ད་ངས་འཕྲུལ་དེབ་དེ་ཕར་བསྐུར་ཡོང་། ཨ་ནི་སྐད་འཕྲིན་ཚོགས་པ་ཆོག་རེད། དེ་གི་ནང་ལོགས་ལ་ཡ་ཞུ་ད་ཡང་དེ་གི་ནང་ལོགས་ལ་ངས་འགྲེལ་བཤད་དེ་ག་རྒྱབ་ཡོང་གི་རེད་ལ། ཡི་གེ་མ་ཤེས་མཁན་དེ་ག་ལ། ལོ་འདུག་སེ་བྱས་ཀྱོག་རེད་ལ་དེབ་དེ། ད་དེབ་དེ་ག་རྡོག་པོ་ལས་སུ་མྱངས་ཤག་ལ། དེབ་དེ་ག་རྡོག་པོ་ལས་སུ་མྱངས་པ་རེད་ད། འོ་འདུག་སེ་རེད་ལ། དེབ་དེ་ནས་ང་ལ་དེབ་དེ་ངས་ལོ་ཁ་ཤས་ཀྱི་གོང་ལ་དེབ་དེ་གི་ནང་དོན་ཁ་ཤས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 ་ཞེ་པོ་ཅིག་གོ་བྱུང་། ང་ལ་གོ་ད་ནང་དོན་དེ་གི་མང་པོ་ཅིག་གོ་ཡོང་དུས་ཙམ་པ་ལ་ཨ་ནི་ང་རང་ལྟ་ཡག་གི་འདུན་པ་འདྲ་པོ་མང་པོ་ཅིག་སླེབས་བྱུང་། སླེབས་ཡོང་དུས་ངས་དཀའ་ལས་འདྲ་པོ་ཞེ་པོ་བརྒྱབ་བྱས་བྱས་དེ་གི་ནང་ལོགས་ནས་དེབ་དེ་ཞེ་པོ་བཙལ་བ་ཡིན། ལོ་གསུམ་ཙམ་བཙལ་བ་ཡིན། དངོས་གནས་ངས་ལོ་གསུམ་བཞིའི་གོང་ནས་དེབ་དེ་གི་སྐོར་དེ་གོ་མྱོང་ཡོད། དེ་ག་ནས་གོ་བ་རེད་ཟེར་དུས་ད་ལྟ་དྲ་ཡག་དྲང་ཐིག་དང་ཁོང་ཚོ་གཅིག་བཤད་བྱས་བྱས་དེ་གི་ལམ་ཁ་ནས་ངས་གོ་བྱུང་། གོ་ཡོང་བསྡད་དུས་ཙམ་པ་ལ་ད་དེའི་བར་མཚམས་ནས་དེབ་དེ་ལྟ་འདོད་ཀྱི་བློ་ནི་མང་པོ་སླེབས་ཀྱི་འདུག་ད་དེ་གི་བར་མཚམས་ནས་དཀའ་ལས་འདྲ་པོ་ཨོ་ཙི་ཅིག་བརྒྱབ་པ་ཡིན། དངོས་གནས་ཡིན། དེབ་དེ་བཙལ་ག་ས་ག་ལ་ཅིག་ཡོད་པས་ཡོད་པས་ཟེར་བཙལ་འཚོལ་ཙམ་པོ་མང་པོ་བྱས་པ་ཡིན། ཨ་ནི་ཕར་བྱས་ཚུར་བྱས་བྱས་བྱས་ཁོ་རང་གིས་ད་ལྟ་ཆབ་མདོ་ནས་ང་ངོ་ཤེས་པ་ཞིག་ཡོད་ལ། ཁོ་རང་གིས་2008་ལོ་ལ་ཉོས་བྱས་བྱས་ད་ལྟ་ཆབ་མདོ་ནས་ཨ་ནི་2008་ལོ་ལ་ཉོས་ཉར་ཚགས་བྱས་འདུག་བ་ལ། ཨ་ནི་ཁོ་རང་གིས་ཉར་ཚགས་བྱས་བཞག་དེབ་དེ་ཨ་ནི་གཞུག་གུ་ང་ཕུལ་བ་རེད། ཁོ་རང་གིས་ང་ཡང་དངོས་གནས་དྲང་གནས་ཁྱེད་རང་ལག་པ་ལ་རག་ན་ཡག་པོ་ཡོང་ས་རེད་ཟེར། ད་ང་ཚོ་འདྲ་པོ་གིས་བཀྲམ་ཕུལ་གི་མི་འདུག་ཟེར་གི་འདུག་ཨ་ལ། བཀྲམ་ཡག་ད་དེ་འདྲའི་དེབ་དེ་སྐོར་དེ་ཚོ་ཞེ་དྲག་བྱེད་ཐུབ་གི་མི་འདུག་ད་ཁྱེད་རང་ཡིན་ན་ང་ཡིན་ན་ད་དེ་རུ་བ་ཆོམ་ཚ་ཆོག་གི་མི་རུ་བ་ད་ཁོ། ཆོམ་ཚ་ཆོམ་ཚ་བ་རེད། ད་གལ་ཡོད་མ་རེད། ང་ས་ནས་ས་ལ་ཟ་ཡ་ཟེར། 150་རེད་ཟེར་ག་སྒོར་མོ། རེད་རེད་ལ། སྒོར་མོ་150་རེད་ལ། ཨ་ནི་ང་ཚོ་ང་འདྲ་པོ་བྱས་ན་ཆོམ་ཚ་ཆོག་གི་མི་རེད། ད་ས་ནས་ས་ལ་ཟ་ཡ་གལ་ཡོད་མ་རེད། 150元，50元，50元。 ཨོ་མིང་ཆད་ནས་ཆ་ཚང་འདི་བཟོས་ཚར་བ་རོ་ང་ལ། ཨ་ནི་མིང་ཆད་ནི་ཡོད་རེད། ད་ལྟ་ལོག་ལྟས་ངན་འདམ་ཉག་བོད་ཀྱི་གད་སྙིགས། ད་མིང་ཆ་ཚང་ཡོད་རོ་ང་ལ། འདི་ཡིན་དུས་ཙམ་པ་ལ་ད་ང་འདྲ་པོ་ཅིག་ལ་དེ་ནས་འདུར་འགྲོ་ཡ་ནི་ཡོད་མ་རེད། དེ་ཡིན་དུས་ད་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་ལོ་དེ་གའི་ནང་ལོགས་དཀའ་ལས་འདྲ་པོ་ཨོ་ཙི་ཅིག་བརྒྱབ་ཤག་དེ་ཡིན་དུས་ཙམ་པ་ལ་ཅིག་ཁར་ཐུག་མོས། བཀྲམ་ཤག་ནས་ལས་ཀ་ད་ང་ལ་གལ་དེ་ནས་ཕར་ལ་ཁོང་ཚོ་བྱེད་ཡ་ཟེར་བ་མ་རེད་ད། བྱེད་ཡ་ཡོད་ཀྱོག་ཚང་མ་བྱས་པ་རེད་ཁོང་ཚོས་ང་ལ། མིང་བཏགས་ཡ་བཏགས་པ་རེད། ག་རེ་ཡིན་ན་ལབ་ཡ་ཚང་མ་ལབ་ཚར་བ་རེད། ད་ང་སྡུག་ཤོས་དེ་བཟོས་ཚར་བ་རོ། ད་ང་དེ་ནས་འདུར་འགྲོ་ཡ་ནི་མི་འདུག་ད་དེ་ནས་ང་འདུར་འགྲོ་ཡ་ནི་ཡོད་མ་རེད་ཨ། ཇོ་བོ་རིན་པོ་ཡིན་ད། ཨ་ནི་བསད་ན་བསད་པ་རེད། དགའ་གི་མེད་ད། ཇོ་བོ་རིན་པོ། མི་སྒེར་རྒྱལ་ཁབ་ཆེན་པོ་འདི་གི་ཁྲིམས་ལུགས་ལ་བསྟུན་མ་དགོས་མཁན་གྱི་མི་ཅིག་ཡོད་ན་ཇོ་བོ་རིན་པོ་བཤད་གི་ཡོད། འདི་རེད། ང་ཡིན་ན་སྐྱེ་ཞེ་པོ་ཅིག་རྒྱུ་དཔལ་འབྱོར་ད་དེ་འདྲས་ལ་ཆགས་སྲེད་ཞེ་དྲག་ཅིག་མེད་ལ་དགའ་གི་ཡིན་ད་དེ་འདྲས་རེ་ཞིག་སོ་སོ་དངོས་གནས་དྲང་གནས་ཅིག་དཀའ་ལས་འདྲ་པོ་བརྒྱབ་བྱས་དང་ཙི་ཆིག་ཙི་སོ་སོ་གི་འཚོ་བ་དེ་སྣང་དག་མེད་པར་ཤ་ཚ་ཁྲག་ཚ་སྐྱེས་པ་མ་ཤེས་ཅིག་སུས་སྒྲུབ་དེ་འདྲས་ཞེ་དྲག་ཅིག་རྒྱབ་ལོགས་ལ་ཅིག་ཞེ་པོ་ཅིག་བསམ་བློ་བཏང་དགོས་ས་ཟེར་ཞེ་པོ་ཅིག་མེད། དེ་འདྲས་འདྲ་པོ་ཅིག་ཡིན། ཨ་ནི་ཁ་སང་དགོང་དག་ཅིག་གིས་འཇིགས་སྐུལ་བྱེད་ག་སླེབས་སོང་། ང་ཚོ་དང་པོ་དེ་ངས་བཀྲམ་གི་ཡིན་ཟེར་དུས་ཙམ་པ་ལ་ཐད་གཏོང་ནང་ལོགས་ལ་ཡར་ཡོང་བྱས་བྱས་ཁྱོད་ཡིན་ན་ཅིག་དེབ་དེ་བཀྲམ་སོང་ན་ཉམས་མེད་ཤག་ཅིག་བཤད་ག་ཅིག་འདུག་ཁྱོད་ག་རེ་བྱས་ན་སོང་ན་སོང་ཤོག་ལབ་ཇོ་བོ་རིན་པོ། བུ་ང་ཡིན་ན་ད་ག་རང་ཡིན་ཟེར། ས་ཡི་ནང་ལི་མ། སྐད་འཕྲིན་སྡོམ་ཕེབས་ཞུ་ད་ལ་ངའི་གཙོ་བིན་དང་པོ་དེ་ག་སྐད་འཕྲིན་ཨང་གྲངས་ཡོད་རེད། བརྩམ་བྱ་དང་པོ་ཞིག་འདུག་བ་ལ་གཙོ་བིན་དང་པོ་ཞིག་ད་ལྟ་ཁྱུག་དབྱིངས་གཙོ་བིན་དང་པོ་དེ་ག་འདི་13638919763་ཆད་ཀྱོག་ཆོག་རེད་བ། དེ་ག་ནས་སྐད་འཕྲིན་སྡོམ་ཕེབས་ཞུ་ད་ལ་དེ་སྐད་འཕྲིན་ནང་ལོགས་ནས་ཉོ་ཡ་རེད་ཤག་ཨོ་ཁམས་བཟང་ཁམས་བཟང་། འདུག་སེ་རེད། 我去年买的那个空的这次用吗？ ཁ་ཐུག་ཁ་ཐུག་བསྐུར་ཡོང་གི་རེད། ལམ་སང་བསྐུར་ཡ་རེད་དེ། ང་ཚོ་དེ་སྐད་འཕྲིན་སྡོམ་པ་ད་ག་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ལམ་སང་བསྐུར་ཡོང་གི་རེད། ཁ་ཐུག་དེ་དེ་རེད་ལ། འཕྲུལ་དེབ་བཟོས་བཞག་རྒྱུ་རེད་བ། སྟབས་བདེ་པོ་ཞེ་པོ་ཡོད་རེད་ལ། ད་ཚོ་གཅིག་སླེབས་མ་སླེབས་ད་དེ་ཚོ་ག་གེ་ཡོད་མ་རེད། རྙོག་དྲ་ལམ་སང་སླེབས་ཀྱི་རེད། དེ་ནས་མ་དངུལ་དེ་སླེབས་ད་ཁྱེད་རང་དེ་ནས་ཕི་ནས་ཚུར་དངུལ་དེ་བསྐུར་ད་ལམ་སང་ཕར་བསྐུར་བཞག་གི་རེད། དེ་ད་ག་རེད། དེ་ནས་ཁྱེད་ཚོ་ད་ལྟ་དེབ་ཉོས་རྒྱུ་དེ་གས། དེ་གོ་ཡིན་ན་ངས་ད་ལྟ་འཕྲུལ་དེབ་གཅིག་རིན་མེད་ཀྱི་ངང་ནས་བསྟན་ཡོད། དེ་ཡག་པོ་རེ་བྲིས་ཤག་འབྲི་གུང་པ་ཚང་གི་དེབ་ཅིག་འདུག་དེ་དེབ་དེ་ཡག་པོ་རེ་བྲིས་འདུག་འཕྲུལ་དེབ་དེ། མཚན་མོ་བདེ་ལེགས། མཚན་མོ། འདུག་སེ་རེད། དེབ་ལམ་སང་དེ་འདུག་སེ་བསྐུར་དགོས་ཀྱི་རེད། ད་དེ་དངུལ་སླེབས་དང་ལམ་སང་ཕར་དེ་འདུག་སེ་ཁར་དུ་བསྐུར་བཞག་གི་རེད། དེ་ད་ག་རེད། དེབ་སྟབས་བདེ་པོ་ཞེ་པོ་རེད། འཕྲུལ་དེབ་ཟེར་དུས། དེ་ཁར་དུ་བསྐུར་ཡོད་རེད་དེ། དངུལ་ཚུར་སླེབས་དང་འཕྲུལ་དེབ་ཕར་བསྐུར་འདུག་བ་དེ། དངུལ་ཚོགས་པ་ནང་ལོགས་ལ་ཞུགས་ཀྱི་ཡིན་ཟེར་ན་ཁར་དུ་ཚོགས་པ་ནང་ལོགས་ལ་ཞུགས་ཡ་འདུག་ཡང་ཚོགས་པ་ནང་ལོགས་རྩ་གཉིས་ཨང་རྟགས་དེ་བསྐུར་ཡོང་གི་རེད། ད་ག་རེད། འཕྲུལ་དེབ་ཉོ་ཆོག་ཡིན་པས་ཞུ་ཡ་ཡོད་རེད། འཕྲུལ་དེབ་མ་ཉོས་ན་ཚོགས་པ་དེའི་ནང་ལོགས་ཞུགས་ནས་ལས་ཆོག་ཟེར་བ་མ་རེད། ཁོ་ག་རེ། གཙོ་བོ་དེ་ཚོགས་པ་དེ་གི་ནང་ལོགས་ལ་དེབ་དེ་འགྲེལ་བཤད་རྒྱག་ཟེར་བ། འོ་འདུག་སེ་རེད། ད་ལྟ་ང་ཚོ་དོ་དགོང་དེབ་ད་ལྟ་ཨོ་ཙི་ཉོ་གི་འདུག་ལགས་སོ། ཨ་ནི་ཁྱེད་རྣམ་པ་ཡ་དེ་ནས་མ་བཀའ་མོལ་གསུང་དགོས་ཡ་ཉན་ཡོད་ན་ཡར་ཕེབས་ཤོག་ཨ་ལ། བཀའ་མོལ་གསུང་དགོས་ཉན་ཡོད་ན་ཡར་ཕེབས་དེ་བྱེད་ཤོག་ད། ཨ་ནི་འཕྲུལ་དེབ་ཟེར་ཉན་ཡིན་ན་འཕྲུལ་དེབ་ཟེར་ཡ་དེ་སྐད་འཕྲིན་ཨང་གྲངས་དེ་ངའི་རྒྱབ་ལོགས་ཀྱི་གཙོ་ཕིན་དང་པོ་ད་ག་རང་སྒང་ལ་ཡོད། སྐད་འཕྲིན་ཨང་གྲངས་འདི་ག་ནས་ཁར་ཐུག་གཏོང་། རིམ་པར་ཅེས་བྱེད་དགོས་མ་རེད། ད་ཁར་ཐུག་གཏོང་ད་ད་གར་སྐད་འཕྲིན་ཨང་གྲངས་བེད། སྐད་འཕྲིན་ཨང་གྲངས་འདི་ཏི་ལང་སི་དེ་གཏོང་པ་ད་ག་ལམ་སང་ངས་དེ་ནས་མ་འཕྲུལ་དེབ་དེ་ནི་དངུལ་དེ་ཙི་ལང་སི་སླེབས་ད་ལམ་སང་འཕྲུལ་དེབ་དེ་ཕ་ལང་སི་ཕར་བཏང་ཡོང་གི་རེད། ནང་ལོགས་དེ་ཧ་རྒྱ་ད་མེད། ཨོ་ཁམས་བཟང་ཁམས་བཟང་། ཨོ་ཀེ། ནང་མ་ད་ཆུང་ཆུང་འདྲ་ཞིག་ཡིན་ན་ཁོང་ཉུང་ཞུ། དེ་ཡིན་ན་ཁོ་ཨ་ཁུ་གི་ཁུ་ཁུ་དེ་དེ་ཚོ་ཕ་ང་ཡོད་དེ་ཡག་གི་རེད། ད་དེ་སྔ་ཞིབ་འཇུག་ཞུས་མ་མྱོང་ཅང་མི་སྐྱོན་མི་འདུག་ཆོས་དེབ་འཕྲང་སྒོ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་མཛད་བཞག་རྒྱུ། ཨོ་གོང་ཚད་དེ་150་རེད་ལ། 150་རེད། ཚང་མ་ལ་གཅིག་པ་རེད་ལ། གོང་ཚད་དེ་མི་གཅིག་ལ་ཐོག་དང་གཅིག་ལ་མ་བྱས་ན་ཏག་ཏག་དེ་ཡོང་འདུག་ད་ཁ་སང་སྤུ་གུ་སློབ་གྲྭ་གཉིས་གསུམ་ཅིག་ག་ཉོས་སོང་། དེ་གས་ལ་ཡང་དངོས་གནས་དྲང་གནས་ཁོང་ཚོ་སློབ་གྲྭ་ཡིན་ཟེར་གི་འདུག་ངས་གོང་ཚད་ཁྱད་ཚ་ཁྱད་ཚ་ཁྱད་ཚ་བྱས་པས། ད་ལྟ་དེ་རེད་ལ། འཕྲང་སྒོ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་བཞག་ཆོག་གི། ད་ལྟ་ཚུལ་འཆལ་ཀུན་ཉོན་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་དེ་རེད་ལ། སྔོན་མ་གཏེར་ལ་སྦས་བཞག་ཆོག་དེ། ཡང་ཤ་ནས་ངར་ཡི་གེ་དེ་དེ་གོ་བ་ཡང་ངོ་སེམས་རེད་འདུག་ཁྱོད་ཚོགས་པ་དང་ཚུལ་འཆལ་ དེབ་དེའི་ནང་དོན་ལ་ག་རེ་ཡོད་རེད། ཡོད་རེད་ཡོད་རེད། རྒན་ཁར་ཐུག་ཚོགས་པ་ནང་ལོགས་ཞུ་ཡ་ཡོད་རེད། དེབ་དེ་གི་ནང་དོན་དེ་ད་ལྟ་ཉེ་རབས་ཀྱི་དེབ་འདྲ་པོ་རེད། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་འདྲ་མ་འདྲ་འཁྲབ་བསྡད་མཁན་ཞུ་བ་ཆོས་ལུགས་ཀྱི། ཆོས་ལུགས་ཁ་ལ་ཁའི་ཁ་ཁྱེར་འདྲ་པོ་བྱས་བྱས་འདྲ་མ་འདྲ་འཁྲབ་བསྡད་མཁན་དེ་ཚོའི་གི་འཁྲབ་སྟངས་འཁྲབ་ལུགས་དེ་ག་ཚང་མ་ལོག་བྲིས་བཞག་པ་རེད། དེ་གི་རྒྱབ་དེ་ལ་ག་རེ་ཡོད་རེད་ཟེར་དུས་ཨ་ནི་ཆོས་ལུགས་རང་གི་ཁོ་རའི་གི་འགྲོ་སྟངས་བྱེད་བར་བ་འདུལ་བ་དང་ཨ་ནི་དེ་ཚོའི་གི་འགྲོ་སྟངས་བྱེད་འདུལ་བ་དང་དེ་བས་ཀྱང་བཀའ་གི་འགྲོ་སྟངས་བྱེད། དེ་ཚོའི་གི་འགྲོ་སྟངས་དེ་ག་འགྲིག་གི་འདུག་སེ་ག་ལ་ཡོད་རེད། དང་པོ་དེ་ཨ་ནི་དེ་ཚོའི་གི་སྐོར་དེ་ཚང་མ་ལོག་ཡོད་རེད། དེ་ནས་མར་ལ་རིམ་པར་བྱས་བྱས་བྱས་ད་ལྟ་བཀའ་བརྒྱུད་པའི་གི་ད་ལྟ་ནང་ལོགས་ལ་དེ་སྔོན་ལ་ཞྭ་དམར་ནང་གི་རྩོད་པ་ཞུ་བ། ཞྭ་མོའི་རྙོག་དྲ་ཆེ། ཞྭ་མོའི་གི་རྙོག་དྲ་གི་ནང་ལོགས་ལ་ད་ཟིང་ཞེ་པོ་ལྟ་བུ་ཡིན་པ་སི་ཏུ་དང་ཞྭ་དམར་གཉིས་ཀྱི་བར་རུ་ནས་རྦད་དེ་རུམ་བཏེག་གདན་ས་དེ་ཚོ་བཅོམ་འདྲ་མ་འདྲ་བྱས་བྱས་རྦད་མགོ་ལ་རྡོ་བརྒྱབ་བྱས་བསད་རེས་རྩེད་འདྲ་མ་འདྲ་རེད་བ། འོ་དེ་ཚོ་གི་སྐོར་དེ་ག་ཚང་མ་ལོག་བྲིས་བཞག་པ་རེད། དེ་ཚོ་གི་སྐྱོན་དང་དེ་ཚོ་གི་རིགས་དེ་ག་ཚང་མ་ལོག་བྲིས་པ་རེད། ཞྭ་མོ་དེ་དང་པོ་ག་ནས་བྱུང་བ་དང་དེ་ཚོ་གི་སྐོར་དེ་ནས་ཡོད་རེད། ད་དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་འཇིགས་ཕུན་དེ་ཚོ་གི་དགེ་ལུགས་པའི་གི་སྲུང་མ་དེ་ཚོ་མེ་ལ་བསྲེགས་པའི་གི་སྐོར་དེ་ག་ཚང་མ་ཡོད་རེད། དེ་ནས་མར་ལ་འདྲ་མ་འདྲ་ལེན་ཡོང་རྒྱུ་མང་པོ་ཡོད་རེད། ཨ་ནི་ཨ་མཆོད་བླ་མ་གི་འདས་ལོག་གི་དེ་ཚོ་ངོས་འཛིན་འདྲ་པོ་བྱས་འདས་ལོག་ལ་འདྲ་མ་འདྲ་བྱས་བཞག་རྒྱུ་བྱུང་བ་ལ། འདས་ལོག་མཉམ་པོ་ཉལ་རྒྱུ་དང་དེ་ཚོའི་སྐོར་ཡོད་རེད། ད་དེ་ནས་མར་ལ་མང་པོ་ཡོད་རེད་ལ། ཤོག་གྲངས་འདི་ཡོད་རེད། 314་ཡོད་རེད། འོ། 多少钱 ཟེར་ན་150་རེད་ལ། ཁྱེད་རྣམ་པ་多少 ཅེས་བྲིས་དགོས་མ་རེད། སྐད་འཕྲིན་ནང་ལོགས་ནས་ཡར་དོང་པ་ད་150་རེད་ལ། 150་རེད་ལ། ལས་མི་མང་པོ་ཞུ་འདུག་ད་ལས་གོ། ད་དེ་ཚོ་དེ་དེ། 发不过去。显示交易。 ཨང་ལས་ཨང་། 发不过去 ཡིན་ན་འདི་གུ་ད་ནང་ད་ཡོང་མ་རེད། ལགས་སོ་རྒན་ལགས་སོ། རྩ་གཉིས་ཨང་རྟགས་དེ་བསྐུར་བཞག་ཡོད། དེའི་སྒང་ནས་ཨ་ནི་བསྐུར་ན་གཅིག་པ་རེད་ལ། ཨོ་རྒན་བསྟན་འཛིན་བཟང་པོ་ང་ལ་འཕྲོད་བསྟེན་དེ་འདྲ་སྐུར་རོགས། ངས་དངུལ་རྒྱག་གི་ཏིག་微信收款150元。 ང་ཚོ་ད་དོ་དགོང་སང་དགོང་ནས་ཕལ་ཆེར་ཁ་གྲངས་འདི་ལོངས་ས་རེད། ཁ་གྲངས་150་འདི་ལོངས་ས་རེད། ཨ་ནི་150་འདི་ལོངས་སོང་ན་ཨ་ནི་ང་བཙོང་གི་མེད། དེ་ཚོགས་པ་དེ་གི་ནང་ལོགས་ལ་150་ལོངས་དགོས་རེད་མི། ཁ་སང་ནས་ང་ཚོ་150་ལོངས་ཡ་བྱས་པ་རེད། མི་གྲངས་དེ་150་ལོངས་ཡ་བྱས། གོང་ཚད་དེ་150་བཟོས་རེད། མི་གྲངས་དེ་150་དེ་ལོངས་སོང་ན་ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི་ང་ཚོ་དེབ་དེ་ཚང་མ་ལོག་གི་ལག་པ་ལ་འབྱོར་ཚར་བའི་གི་རྗེས་ལ་ང་ཚོ་བགྲོ་གླེང་བཟོ་དགོས་རེད། ད་དེབ་དེ་གི་བར་མཚམས་ནས་རེད་བ། བརྙན་དང་པོ་ལ་དེབ་དེ་མགོ་ནས་རྐུབ་ཙ་ཅིག་ད་ཀློག་པ་དང་སྦྲགས་ཅིག་ལ་དེ་ནས་མར་འགྲེལ་བཤད་ཅིག་རྒྱབ་ཡོང་གི་རེད། ང་རས་གི་ག་ཚད་རྒྱབ་ཐུབ་ཐུབ་ཅིག་ད་དེ་གི་བར་མཚམས་ནས་ཁྱེད་རྣམ་པ་གིས་བལྟས་པའི་གི་ཉམས་མྱོང་ཚོར་དེ་གས་ཀྱི་ལམ་ཁ་ནས་ད་ང་ཚོ་མཉམ་དུ་ལ་ཨ་ནི་ཚོགས་པ་དེ་གི་ནང་ལོགས་ལ་དེབ་དེ་གི་སྐོར་ནས་བགྲོ་གླེང་ཅིག་བཟོ་ཡ་རེད། དེའི་དུས་ཚོད་ལ་ཨ་ནི་དུ་བ་ལ་སྤྱི་ཚོགས་ཀྱི་སྒང་ལ་ད་ལྟ་སླེབས་ཅིག་བསམ་བློ་ཡོད་བསྡད་རྒྱུ་དང་དུས་ཚོད་ཀྱི་གྲས་ཁོ་རང་ཚོ་ཁ་ཤས་ཅིག་ལ་རོ། མཉམ་དུ་ལ་ཨ་ནི་ང་ཚོ་དེ་བྱེད་ཡ་ཡིན། ཚོགས་པའི་ནང་ལོགས་ལ་གདན་ཞུ་འདྲ་པོ་ཡང་བྱེད་ཀྱི་ཡིན། 群里有用手吗། ག་རེ་ཟ། 群 དེ་ནང་ལོགས་ལ་དེ་རེད་ལ། གཙོ་བོ་རྡོག་རྡོག་དེ་ང་ཚོ་དེབ་དེ་གི་སྐོར་དེ་བཤད་ཡ་རེད། དེབ་དེ་བཤད་ཡ་རེད། དེབ་དེ་གི་ནང་དོན་དང་། དེབ་དེ་བཤད་ཡ་རེད་མ་གཞི། གཞན་པའི་ཡང་ཁྱེད་རང་ལ་བེད་སྤྱོད་ག་རེ་ཡོད་མེད་ཧ་གོ་མ་རེད་བ། ད་ང་ཚོ་ཚོགས་པའི་ནང་ལ་མི་རེ་ལ་བེད་སྤྱོད་ཡོད་ཀྱོག་རེ་རེ་ཡོད་ཀྱི་རེད་བ། དེབ་རང་། དེབ་རང་ད་རྩ་བ་ཉིད་ནས་རག་གི་མ་རེད་ཁྱེད། དེབ་རང་ད་ཁྱེད་རང་དཔེ་དེ་གཏེར་མ་རེད་ལ། དེབ་རང་ད་དཔེ་དེ་དཀའ་ལས་ཁག་པོ་རེད་ཁྱེད། རག་ཡག་ཁོ་ར། དེབ་རང་དེ་ག་རི་གཅིག་རི་གཉིས་འདུག་བ། ཉར་ཚགས་བྱས་བཞག་ཀྱོག་མ་གཞི་སྔོན་མ་ནས་གཏེར་ལ་སྦས་ཚར་བ་རེད་ཨེ། དེབ་རང་དེ་ག་སོ་སོ་གི་རི་གཅིག་རི་གཉིས་འདུག་བ། ཉར་ཚགས་བྱས་བཞག་ཀྱོག་མ་གཞི་ཡོད་མ་རེད་ཁྱེད། དེབ་རང་དཔེ་སྔོན་མ་ནས་གཏེར་ལ་སྦས་ཚར་བ་རེད་ལ། ཕབ་ལེན་ཐུབ་མ་སོང་ས། ཕབ་ལེན་དེ་འདྲ་ཡག་འདུག་རེད། ལས་ཚེ་ཅང་འདྲ་ཡག་རུ་ཕྱིན་ད་ག་ཁག་མི་འདུག་ཁག་མི་འདུག་ཁྱེད་རང་དེ་ཕབ་ལེན་ཐུབ་ས་མ་རེད། ཕབ་ལེན་མ་ཐུབ་ཀྱང་ཁ་ཤས་དེ་གཅིག་འདུག་དེ་ནས་ངས་བསྐུར་འགྲོ་དུས་ཙམ་པ་ལ་མི་གཉིས་ལ་དེབ་དེ་གང་བསྐུར་དང་གཅིག་དེ་ག་འགྲོ་འདུག་དེ་འདུག་ངས་བསྐུར་རྒྱུ་རྒྱག་གི་རེད་ལམ་སང་། ཁྱེད་རྣམ་པ་ཕབ་ལེན་མ་ཐུབ་ཀྱང་དེ་འདྲ་ཡོད་ན་རྒན་ལགས་ལམ་སང་འབྲེལ་བ་གནང་གི་གནང་གི་ཞུ་ཞུ་ཨ་ལ། ཁོ་ཨ། འདི་སུ་རེད། ཧྲུའུ་ནང་གཟིགས་ས་ད་ལྟ་ཕྱིན་ཚར་མི་འདུག་འཕྲུལ་དེབ་དེ་འདུག་སོ་སོ་ཀླད་ཙམ་ཞིག་དགྲ་ལ་ཁད་ཡོད་རེད་ད། སྒྲ་ཡག་འདུག་སྒྲ་ཡག་པོ་ཞེ་དྲག་མེད་ནས་ཁ་ཤས་དུས་ཚོད་ཀླད་ཙམ་མང་ལེགས་འདུག་ཁོ་ཕབ་ལེན་དེ་བྱེད་དུས་ཐེངས་མ་དང་པོའི་ཕབ་ལེན་དེ་བྱས་འདུག་ཁྱེད་རྣམ་པས་ཤ་ཚ་ཟེར་དེ་བྱེད་ད་ཡག་པོ་འདུག་ཁ་ཐུག་ཕབ་ལེན་ད་ག་སེ་བྱས་བཞག་མེད་པ་བྱས་ཤ་ཚ་ཟེར་དེ་བྱེད་ད། ཤི་ཤི་ཤི་དེ། ཨོ་དེབ་དེ་འཕྲུལ་དེབ་དེ་བསྐུར་བཞག་ཡོད། བསྐུར་བཞག་ཡོད་མཁན་ད་ལྟ་འགྲོ་དང་འགྲོ་བཞིན་པའི་སྒང་རེད་ཤག་ང་། ཨ་ནི་ང་ཚོ་དེ་ཚོགས་པའི་ནང་ལ་མི་ག་ཚད་ཆགས་འདུག་ད། གོ་ཨ། ལགས་སོ་ལགས་སོ། དེ་ནས་ཁྱོད་ནས་ཐོན་བྱས་ན་འགྲིག་གི་པ། རེད་རྒན། ཆུ་ནང་ནས་སོ་སོ་ཞུགས་མ་ཞུགས་སོ་སོའི་འདོད་པ་རེད། ཚོགས་པ་ནང་ལ་ཞུགས་མ་ཞུགས་སོ་སོའི་འདོད་པ་རེད། 是什么单词 ཟེར་འགྲོ་ས། དེབ་རེད་ལ། དེབ་རེད། འཕྲུལ་དེབ་རེད། འཕྲུལ་དེབ། འཕྲུལ་དེབ་བཟོས་བཞག་རེད་རྒན། དེབ། དེབ་རེད། ཚུལ་འཆལ་ཀུན་ཉིད་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་རྡེའུ་དེ་གི་དེབ་དེ་རེད་ལ། 单位的。 ལགས་སོ་ལགས་སོ་ལགས་སོ་ལ། སྐྱོན་ཟེར་ཡོད་མ་རེད། ཡང་ཚོགས་པ་ནང་ལོགས་བསྡད་ན་ལས་ཀའི་单位 ཡིན་ན་ལས་སྐྱོན་ཡོད་མ་རེད་ལ། ང་ཚོ་གི་དུ་བ་ལ་གཅིག་ཁྲིམས་ཀྱི་སྐོར་དེ་ཚོ་རྩ་བ་ཉིད་ནས་ཆབ་སྲིད་དང་དེ་ཚོ་ང་ཚོས་ཇུས་གཏོགས་ཡང་བྱེད་ཐུབ་ཀྱི་མ་རེད་ལ། ང་ཚོས་བཤད་ཡང་ཤེས་ཀྱི་མ་རེད། ཕབ་ལེན་ག་ལེ་གནང་དང་ལ། ཁྱེད་རང་སྒྲ་ཡག་པོ་མེད་ན་ལས་ཚེ་དུས་ཚོད་རིང་ལས་ཀྱི་རེད་ལ། སྒྲ་ཡག་པོ་ཡོད་ན་ལམ་སང་བྱས་ཚར་གི་རེད། དེ་ཁ་ཡ་བྱེད་ཐུབ་མི་འདུག་ཁ་ཡ་བྱེད་ཐུབ་མི་འདུག་གོ་ཟིག་ས། ཨ་ར། འདུག་སེ་རེད། མགོ་ཨ་ཁར་ས། 又有。 ཨ་ནི་ཁྱེད་རྣམ་པ་དགོངས་ཉན་ཡོད་ན་གང་མགྱོགས་འབྲེལ་བ་གནང་ཤོག་ཨ་ལ། གང་མགྱོགས་འབྲེལ་བ་གནང་ཤོག་ཨ། ད་ཚོགས་པའི་ནང་ལོགས་ལ་མི་150་དེ་ལོངས་སོང་ན་ཨ་ནི་ང་ཚོ་དེབ་དེ་བཙོང་གི་མ་རེད་ལ། ད་དུང་མི་གྲངས་43་ཅིག་དགོས་ཀྱི་འདུག་ད་དུང་43་ཅིག་ཚོགས་པའི་ནང་ལོགས་ལ་ཞུགས་མཁན་རེད། ད་དེ་རྡོག་རྡོག་དེབ་དེ་ཉོས། འདི་ཞུགས་བསམ་པ་མི་43་ཅིག་མ་ཤེས་ད་ཁང་ཤང་། ལགས་སོ་ལགས་སོ། དེ་ག་རེ་འདི་སྐྱོ་བའི་ཉོ་དགོས་རེད། ལའོ། ག་འདྲ་ཅིག་ཉོ་དགོས་རེད། ངེད་ཀྱིས་ད་ལྟ་ཁ་པར་ཨང་གྲངས་སྒང་ནས་སྐད་འཕྲིན་དེ་གཏོང་། ལགས་སོ་ལགས་སོ། ཁ་པར་ཨང་གྲངས་ག་པར་ཡོད། ངའི་རྒྱབ་ལོགས་ཀྱི་གཙོ་བིན་དང་པོ་དེ་སྒང་ལ་ཡོད་རེད། ཁྱེད་རང་མ་རྙེད་ན་ངས་དེ་ནས་མར་སྤོས་ཡོང་གི། ཁྱེད་རང་བཤུས་གནང་དང་། ལགས་སོ་ལགས་སོ། ད་ང་རྒྱབ་ལོགས་ཙིག་བཏང་མ་ལེ། རེད་རེད། རྒྱབ་ལོགས་དེ་ལ་དང་པོ་དེ་སྒང་ལ་ཡོད་རེད། ལགས་སོ་ལགས་སོ། 数次的行为引发起，汉王室多次导致其崩溃。 那妈妈一过状况就会表现得烦躁。 རྒྱབ་ལོགས་ཀྱི་གཙོ་བིན་དང་པོ་དེའི་སྒང་དེ་ལ་13638919763་བྱས་ཀྱང་ཆོག་རེད། ལགས་སོ་ལགས་སོ། 13638919763། འོ་དེ་རེད། 13638919763། འོ་དེ་རེད། གསུམ། དེ་ཡང་གཅིག་གསུང་རོགས་གནང་། 136། 136། 3891། 3891། ཨ་གི། གཅིག། 97། 97། 63། 63། འོ་དུ་སེ་རེད་ལ། 13638919763་རེད། ལགས་སོ་ལགས་སོ། 133891། 13638919763། ལགས་སོ་ལགས་སོ། ཡ་ཡ་ད་དེ། སྐད་འཕྲིན་རྒྱག་དགོས་ད་རུང་། གླགས་མ་ཟེར་ཡ་དེ་རེད་པས་ལ། ལ། སྐད་འཕྲིན་ཅིག་གྱོམ་སུ་བ་ཞིག་གླགས་མ་ཟེར་ཡ་ཞིག་དེ་མ་གི། ང་གཞི་ནས་ཡར་དགོས་གི། ལ་ལ་ལ་ལ། ཡ་ཡ། མར་དོང་དུས་བཅུ་བའི་གོང་ན། མར་དོང་དུས་ལ་ངས་མར་ཕབ་དགོས་ལ། ལགས་སོ་ལགས་སོ། མར་ཕབ་ཡ་དེ་སྟབས་བདེ་པོ་རེད། ཨ་ནི་དོ་དགོང་དེ་ནས་མ། ན། མི་ག་ཚད་འཛུལ་འདུག་རྒྱ་དང་ཆོ་མི་ཤེས་བྱས། ཨོ་ད་གཅིག་གཉིས་བྱས། 再念一下 ས། བརྙན་བྱས་བཞག་པ་རེད། རྒན་རྒྱབ་ལོགས་དེ་གཟིགས་གནང་ཞུ། ད་ངའི་རྒྱབ་ལོགས་དེ་ལ་དེ་གི་ནང་དོན་དུས་ཚོད་ཡོད་རེད་ལ། ནང་དོན་དུས་ཚོད་དེ་གི་ནང་ལོགས་ལ་ངའི་རྒྱབ་ལོགས་དེ་བཞག་ཡོད། འོ་དེ་སྟབས་བདེ་པོ་ཞུ་དང་སྐད་འཕྲིན་གཏོང་མི་དང་སྐད་ཆ་གོ་འགྲིག་མ་རེད་བ། དེ་བརྙན་ནས་དྲི་བ་ནང་ལོགས་ནས་གསལ་བཤད་ཆ་ཚང་ཉན་ཚར་བའི་ཞུ་བ་ཁར་ཐུག་མི་སྒུག་འདུག་བ། ངས་ལམ་སང་དེབ་དེ་ཕར་བསྐུར་བཞག་རོ། ང་རང་ཚོ་བས་ན་ཤོར། ཚོགས་པ་དེ་གིན་ད་ག་སེ་མ་རེད་ལ། ང་ཚོ་འདི་རེད་ལ། དེབ་དེ་འགྲེམས་སྤེལ་བྱེད་ས་རེད་ལ། དེབ་དེ་མར་བཙོང་། ཨ་ནི་འདི་བྱས་ལ་དེབ་དེ་ཉོས་སོང་ན་ཨ་ནི་ཚོགས་པའི་ནང་ལོགས་ལ་བཞག་ཡོང་གི་རེད། ཨ་ནི་ཚོགས་པའི་ནང་ལོགས་ནས་འགྲོ་ནས་སོགས་འདི་བྱེད་ས་རེད་ལ། དེབ་དེ་ཉོས་ན་རང་འགུལ་གྱིས་བཞག་གི་རེད་ལ། ཧྲུའུ་མིང་ས། ཚུལ་འཆལ་ཀུན་རྙེད་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་དེ་རེད་ལ། ཚུལ་འཆལ་ཀུན་རྙེད་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་ཞུ་བ་ལ། དེབ་ཨོ་ད་ག་རང་རེད། ཨོ་ཁམས་བཟང་ཁམས་བཟང་ལ་བཀྲ་ཤིས་བདེ་ལེགས། ཚུལ་འཆལ་ཀུན་ཉིད་བདེན་རྫུན་ཤན་འབྱེད། 我想要一个书 ཟེར། ལོ་ལོ་ལོ་ཀན་ལོ་ལོ་ལ། འདི་འདི་རེད་ལ། དེབ་ང་ཚོ་འཕྲུལ་དེབ་རེད། འཕྲུལ་དེབ་རེད་ལ། གོང་ཚད་དེ་150་རེད་ཤག་ལ། ཨ་ནི་ངས་བསྐུར་ཡོང་གོ། ཁྱེད་རང་དངུལ་ཁུག་ཕེབས་ཤིག་ད། གཙོ་བོ་ད་ལྟ་དེ་ཕེ་ལོན་ཐུགས་སོང་བཀའ་དྲིན་ཆེ་ས་ལགས་སོ། ལགས་སོ་ཀན་ལགས་སོ་ལགས་སོ་ལ། ཨ་ནི་དྲ་ལམ་འདི་གའི་སྐྱོན་རེད་ལ། ཁྱེད་རང་ཀླད་ཙི་ཅིག་སྒྲ་ཡག་པོ་ཡོད་ན་ལམ་སང་ཕབ་ལེན་བྱས་ཚར་གི་འདུག་བ། སྒྲ་ཀླད་ཙི་སྐྱོ་ཡོད་ན་ཡང་ཕབ་ལེན་ཀླད་ཙི་འགོར་འདུག་བ། འོ་བསྟན་འཛིན་བསམ་གྲུབ་ལགས་ཁམས་བཟང་བཀྲ་ཤིས་བདེ་ལེགས། ང་ལ་དེབ་འདི་ཞིག་དགོས་སྙིང་བྲོ་གི་འདུག་ལ། ད་འདི་ཁྱེད་རང་གསུང་ཡ་དེབ་དེ། ཨ་ནི་ཝེ་ཤིན་ནང་དེ་ནས་ཕར། ཁོ་དེ་རིན་པ་དེ་དེ་ནས་ཕར་ཕུལ་ན་ཏག་ཏག་ཅིག་མིན་འགྲོ་ལ། ལོ་ལོ་ལོ། རེད་རེད་ལ། ཝེ་ཤིན་ནང་ལོགས་ལ་བསྐུར་ན་ཆ་རེད་ལ། ཚུལ་འཆལ་ཀུན་ཉིད། ཚུལ་འཆལ་ཀུན་ཉིད། དཀོར་གྱི་ཉེས་པ་བསལ་བཞག་པ་ཟེར་གོ་ར། ད་ཚུལ་འཆལ་ཆོས་བྱས་བྱས་དཀོར་གྱི་ཉེས་པ་བསལ་བསྡད་པ་དཔེ་དེ་དངོས་གནས་དྲང་གནས་བདེན་རྫུན་ཤན་འབྱེད། བདེན་པ་ག་རེ་ཡིན་བསྡད་པ་རྫུན་མ་ག་རེ་ཡིན་བསྡད་པ་ཤན་འབྱེད་ཡག་གི། ཨ་ནི་བུ་ཆུང་དཀར་ནག་ཟེར་དུས་ཙམ་པ་ལ་ང་ཚོ་མདེའུ་དཀར་ནག་གི་ཅིག་བཏང་ཡ་ཟེར་ཡ་བཤད་ཡ་བྱུང་བ་འདི་འདྲ་པོ་ཅིག་རེད། ག་གི་བདེན་པ་ཡིན་པ་ག་གི་རྫུན་མ་ཡིན་པ་གི་ཤན་འབྱེད་ཡ། དེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེབ་དེ་གི་ཁ་བྱང་འདྲ་པོ་དེ་གི་ནང་དོན་ཡང་འདི་རེད་ལ་ནི། དང་པོ་རྩོམ་པར་དམ་བཅའ་བ་གི་ཁོ་རང་གི་རྩོམ་པ་པོ་ཁོ་རང་གི་དམིགས་ཡུལ་ཡང་འདི་འདྲ་པོ་ཅིག་རེད་དོ། སྟོན་པའི་བསྟན་པ་གསེར་གྱི་རི་བོ་ལ་ཟེར། སངས་རྒྱས་ཀྱི་བསྟན་པ་གསེར་གྱི་རི་བོ་འདྲ་པོ་དེ་ལ། ཨ་ནི་ཡང་སྨོན་ལོག་དུག་སྦྲུལ་ར་གན་གསེར་བཙུན་ནས་ཟེར། སྨོན་ལམ་ལོག་པའི་གི་བདུད་ཀྱི་སྤྲུལ་པ། ཨ་ནི་དེ་འདྲས་པའི་སེར་མོ་བའི་གི་དཀྱིལ་ལ་ཤཱཀྱ་ཐུབ་པའི་གི་རྗེས་འཇུག་གི་དཀྱིལ་ལ་འཛུལ་བྱེད་སྦྱོར་བ། འཛུལ་ནས། ཨ་ནི་དུས་ངན་སྐལ་དམན་ངན་འགྲོའི་གནས་སུ་ཁྲིད་ཟེར། དུས་ངན་པ་གི་ད་ལྟ་སྐྱེ་བོ་དམན་བསྡད་པའི་གི་མི་རྣམས་དེ་དག་དེ་ཨ་ནི་ངན་འགྲོ་གི་གནས་སུ་ཁྲིད་སྦྱོར་བ། བདེ་འགྲོ་ལ་མ་ཁྲིད་པ་ལ་ངན་འགྲོ་ལ་ཁྲིད། རོ། ངན་འགྲོའི་གནས་སུ་ཁྲིད། བཀའ་གཏེར་ལུང་བསྟན། ད་ལྟའི་དུས་ངན་དེ་སྲིད་བཀའ་དང་བསྟན་བཅོས་རྣམས་ནས་བྲིས་བཞག་པའི་གི་ད་ལྟ་ལུང་བསྟན་བཞག་པའི་གི་ད་ལྟའི་གི་དུས་སྙིགས་མ་ཟེར་ན་འདྲ། དུས་ངན་དེ་ལ་ཨ་ནི་མཁྲིས་ནད་ཅན་གྱི་དུང་དཀར་གསེར་དང་འདྲ་ཟེར། མཁྲིས་ནད་ན་བསྡད་པའི་གི་མི་དེ་ག་དུང་དཀར་པོ་དེ་སེར་པོ་མཐོང་བ་ནང་བཞིན་གྱི། ཨ་ནི་དུས་ངན་གྱི་དུས་ངན་པ་གི་མི་རྣམས་ཀྱི་ལྷ་དང་ལྷ་ག་རེ་ཡིན་བསྡད་པ་བདུད་ག་རེ་ཡིན་པ་ནོར་བའི་གི་ཨ་ནི་སྐབས་ལ། ཨ་ནི་བསྟན་སྲིད་རང་གཞན་ཀུན་གྱི་བརྟག་དཔྱད་གཞི་ཟེར། སངས་རྒྱས་ཀྱི་བསྟན་པ་དང་སྲིད་ཨ་ནི་འདི་དག་ཐམས་ཅད་རང་གཞན་ཀུན་གྱི་ཨ་ནི་བརྟག་དཔྱད་ཀྱི་གཞི་འདྲ་པོ་ཅིག་ལ་ཅུང་ཟད་ཕན་དུ་རེ་ནས་ཨ་ནི་ཁོ་རང་གིས་འདི་བརྩམས་པ་ཡིན། འདི་འདྲ་པོ་ཅིག་ནང་དོན། ཨ་ལས་དངུལ་དེ་འགྲོ་གི་མི་འདུག་ལ་ཡི་གེ་དེ། འདུག་སེ་འདྲ་པོ་ཞིག་རེད། ཁོ་ཨ་ད་དེ་ནས་ལོ་ནས། ངས་དེ་འཁྲུག་འཁྲུག་ཅིག་འདུག 微信收款650元。50元。 ལས་སུ་དངུལ་ལས་སུ་ལ་དངུལ་ལས་སུ་ཀྱི་ན། འགྲེལ་བཤད་རྒྱབ་གི་མེད་ས་ཆེ། འོ་འདི་འདི་ཟེར་འགྲོ་ལ། ངས་ཤ་བ་ཨང་ཀ་དེ་གོ་རོགས་གནང་། ག་རེ་ཟ། ག་རེ་བཟོ་རོགས་ཟ། རྒན་ལགས་གསང་འཕྲིན་ཆེན་པོ་ཚོ་ནི་རེད་ད་རུང་། རེད་རེད་རྒན་སྐད་འཕྲིན་བ་དེ་རེད་ལ། སྐད་འཕྲིན་བ་དེ་རེད་ལ། འོ་འདི་འདི་ཟེར་འགྲོ་ལ། ངས་ཤ་བ་ཨང་གྲངས་དེ་བཟོ་རོགས་གནང་། ཁ་པར་ཨང་གྲངས་དེ་བཟོ་རོགས་གནང་། ཁ་པར་ཨང་གྲངས་འདི་ག་འདྲས་བཟོ་དགོས་རེད་ལ། ག་རེ་བཟོ་དགོས་རེད་ལ། ངས་དེ་འཕྲུལ་དེབ་བསྐུར་བཞག་ཡོད། འགྲོ་གི་འདུག་ད་ལྟ། འོ་འདི་འདི་ཟེར་འགྲོ་ལ། ངས་ཁ་པར་ཨང་གྲངས་དེ་པ་དེ་ཤི་དེ་ཟེར་གི་མ་རེད། དེ་52913་དེ་རྒྱག་རོགས་བྱེད། ཏིག་འདི་ད་ག་རེད། ཨོ་རྒན་འདི་བསྐུར་གི་མ་རེད་ལ། འདི་འཕྲུལ་དེབ་རེད། འཕྲུལ་དེབ་ཁ་ཐུག་ཁ་པར་ནང་ལོགས་སླེབས་ཀྱི་རེད་ལ། ཁྱེད་རང་དེབ་དེ་ཁ་པར་ནང་ལོགས་སླེབས་ཀྱི་རེད། ཁ་ཐུག་ཁ་པར་ནང་ནས་བལྟ་ཡ་ཡོད་རེད། ཨ་ནི་རྒན་ཁ་པར་ཨང་གྲངས་བཟོས་ཤོག་ཟེར་གི་འདྲ། ས་ནས་བསྐུར་ཡ་ཡིན་པའི་ཁུལ་མེད་འགྲོ། འཕྲུལ་དེབ་ལ་ས་ནས་བསྐུར་གི་མ་རེད་བ། འཕྲུལ་དེ་ལ་བས་ཏེ་ས་གནས་ཅི་ད་བསྐུར་ན་ག་འདྲས་བསྐུར་དགོས་རེད། ངའི་ས་གནས་འདི་ཕར་བསྐུར་མི་འགྲོ་ས་ཆ་བསྡད་ས་གི། ལགས་སོ་ལགས་སོ། དེབ་ཉོ་དུས་དང་ཀློག་དེབ་ལ་ཡང་ག་རུ་འཕྲུལ་དེབ་ཞིག་གང་འདུག་རེད། ག་ཚོད་རེད། གོང་ཚད་150་རེད་ལ། 150་རེད། འཕྲུལ་དེབ་རེད་ལ། འཕྲུལ་དེབ་རེད། ཨོ་ཁམས་བཟང་ཁམས་བཟང་ལ་བཀྲ་ཤིས་བདེ་ལེགས། ཨ་ར། རྒན་ཁོ་རང་ཚོ་ཁ་ཤས་འཁྲུག་ཡོད་ས་རེད། ང་ལ་འཕྲུལ་དེབ་གཅིག་དགོས་ཡོད་ཟེར་གྱི་འདུག་འཕྲུལ་དེབ་བཙོང་རོགས་ལགས་སོ། ལགས་སོ་རྒན་ལགས་སོ་ལགས་སོ། གོང་ཚད་དེ་150་རེད་ལ། 150་རེད། དོ་དགོང་ཞུ་ཉུང་གི་འདུག་ག་རེ་ན་ཐོབ་རྒྱག་གོ་དོ་དགོང་མང་མི་མང་པོ་ཞུ་སོང་། ཁམས་བཟང་། ད་ལྟ་དྲི་བ་ནང་གི་དེབ་དེ་ང་ལ་ཅིག་བཙོང་རོགས་གནང་། དངུལ་དེ་བཏང་ན་འགྲིག་གི་རེད། རེད་རེད་རྒན་ལགས། དངུལ་དེ་དེ་བཏང་ན་འགྲིག་གི་རེད་ལ། ལམ་སང་ཕར་བསྐུར་ཡོང་གི་རེད། ཨ་རོ། གོ་ཨ། ག་རེ་བྱས་སོང་། འདི་ཆིག་འདྲེས་སང་རེད་མ། ཨ་ཟེ། དེ་སྔོན་མ་དེ་ཡོད་རེད་ད། ལྔ་པའི་དུང་འཁོར། དེ་འདི་གཅིག་པ་རེད་ལས་ཀྱི། དེ་བཟོ་བཅོས་ཟིན་རེད། ཡོད་མ་རེད། བཟོ་བཅོས་རྩ་བ་ཉིད་ནས་སྔོན་མ་རང་གི་དེབ་ད་ག་རང་རེད། དེབ་རྙིང་པ་རང་དེ་རེད་ལ། དེབ་རྙིང་པ་རང་དེ་རེད། དེབ་རྙིང་པ་རང་དེ་རེད་ལ། དེབ་རྙིང་པ་རང་དེ་ཁར་ཐུག་སྐོར་དཔེ་དེ་ཡི་གེ་ན་གཅིག་མ་ལས་པ་ཚང་མ་ལོ་འཕྲུལ་དེབ་ནང་ལོགས་ལ་ཡར་བླུགས་བཞག་ཡོད་རེད། འཕྲུལ་དེབ་ནང་ལོགས་ལ་ཆ་ཚང་བླུགས་བཞག་ཡོད་ལ། སྔོན་མ་དེབ་ད་ག་རང་རེད་ལ། ཁྱེད་རང་བློ་བདེ་པོ་གནང་ཤོག་རྩ་བ་ཉིད་ནས་འདི་བ་བཟོ་བཅོས་རྒྱབ་ཡོད་མ་རེད་རྒན། རྒན་སྔོན་མ་དེབ་དེ་ལྟ་མྱོང་ཡོད་ས་རེད་དོ། རེད་རེད་རྒན་ལགས། དངུལ་དེ་དེ་བཏང་ན་འགྲིག་གི་རེད་ལ། 老师好噻། ལགས་སོ་ལགས་སོ། ཁམས་བཟང་ལ། ཁམས་བཟང་དགོང་མོ་བདེ་ལེགས་ལ། ཨ་ལས་དེ་ཐད་གཏོང་ལ་ཡ་གཅིག་གི་གཅིག་གི་དེ་སྐད་འཕྲིན་ལ་ཡ་གཅིག་གི་གཅིག་གི་ཨ་ལས་ལས་ཀ་གཉིས་རེད་དོ། མི་གཅིག་ལ། མི་གཅིག་ལ་དཔེ་དེ་ལས་ཀ་གཉིས་རེད་ཅིག་ཁྱད་ཅིག་ཨ་ལས་དེ། ཐད་གཏོང་ལ་དེ་འདུག་སེ་ཡ་གཅིག་གི་གཅིག་གི་དེ་དེ་ནང་ལ་ཡ་གཅིག་གི་གཅིག་གི་བྱས་བྱས་ཨ་ལས། ཟིང་རེད། ཨ་ནི་ཁྱེད་རྣམ་པ་དགོས་མཁན་ཡོད་ན་གང་མགྱོགས་འབྲེལ་གནང་ཤོག་ཨ་ལ། གང་མགྱོགས་སྐད་འཕྲིན་གཏོང་ཕེབས་ཤོག་ར་བ། ཁོ་ཨ་དེ། ཚོགས་པ་དེ་ཉན་ལ་བསྐུར། དེའི་རྗེས་ལ་འཕྲུལ་དེབ་དེ་བསྐུར་ར་བ། འཕྲུལ་དེབ་དེ་ག་དེ་དེ་དོ། འཕྲུལ་དེབ་དེ་བསྐུར། འཕྲུལ་དེབ་བཙོང་རོགས་ཟེར། ལགས་སོ་ལགས་སོ། ལགས་སོ་རྒན་ལགས་སོ་ལགས་སོ་ལ། ཨ་ནི་གོང་ཚད་དེ་150་རེད་ཤག་དེའི་ནང་བསྐུར་ན་གཅིག་པ་རེད་ལ། ཨ་ནི་རྒན་དགོངས་པ་ཁྱོན་ནས་མ་ཚོམ། དངུལ་དེ་ཅི་ཡང་འགྲོ་གི་མི་འདུག་དངུལ་དེ་ཅི་ཡང་འགྲོ་གི་མི་འདུག་ཟེར་ས། དེའི་ནང་ལ་བསྐུར་ད་རྒན། ཁ་ཤས་ཁུག་མ་དེ་འགྲོ་ཁག་པོ་ཡོད་ས་རེད། ཁར་ཐུག་དེ་02་ཨང་རྟགས་དེ་བཤེར་བྱས་བསྐུར་ན་གཅིག་པ་རེད་རྒན། ཁར་ཐུག་02་ཨང་རྟགས་དེའི་ནང་ལོགས་ནས་བསྐུར་ན་གཅིག་པ་རེད་ལ། ཨ་རོ། འགྲོ། 02་ཨང་རྟགས་ནི་ག་རེ་ཡིན། 02་ཨང་རྟགས་ངས་ཁྱེད་ཚོ་ལ་བསྐུར་ཡོང་གི་རེད། ཚོགས་པའི་ནང་ལ་ཞུགས་མ་ཞུགས་སོ་སོའི་འདོད་པ་རེད། ཨོ། 02་ཨང་རྟགས་དེ་འདི་རེད་རྒན། ཁྱེད་རང་འཕྲུལ་དེབ་དེ་ཉོས་པ་རེད་བ། ཨ་ནི་ངས་02་ཨང་རྟགས་དེ་བསྐུར་ཡོང་གི་རེད། དེའི་གི་ལམ་ཁ་ནས་ཁྱེད་རང་ད་ལྟ་བུ་ཆུང་དཀར་ནག་ཟེར་ཡག་གི་ད་ལྟ་ཚོགས་པ་ཞིག་ཡོད་རེད། དེ་གི་དེབ་དེ་གི་བགྲོ་གླེང་བཟོ་ས་ཅིག་དེའི་ནང་ལོགས་ལ་ཞུགས་ན་བ་དེ་02་ཨང་རྟགས་དེའི་སྒང་ནས་ཞུགས་ཡག་འདུག་ལ། 微信收款150元。150元。ངས་ཁྱེད་རང་ལ་དེ་བསྐུར་དགོས་ཡོད་ཟེར། ལགས་སོ་རྒན་ལགས་སོ། དེའི་ནང་ལོགས་བསྐུར་ན་ཆ་ཡིན། རྒན་རྩ་གཉིས་ཨང་རྟགས་དེ་བསྐུར་བཞག་ཡོད། ཁུག་མ་འགྲོ་གི་མི་འདུག་ན་ཁ་ཐུག་རྩ་གཉིས་ཨང་རྟགས་དེའི་སྒང་ནས་བསྐུར་ན་ཆ་རེད་ལགས། ལགས་ཐུགས་རྗེ་ཆེ། ངོ་དེ་བསྐུར་ཡོད། 微信收款150元。50元。 ལགས་སོ། ཨ་ནི་ཁྱེད་རྣམ་པ་སྒང་ལ་ཡར་ཕེབས་བྱས་བཀའ་མོལ་གསུང་མཁན་ཡོད་ན་སྒང་ལ་ཡར་ཕེབས་ཤོག་ཨ་ལ། ང་ད་ལྟ་དེ་འཕྲུལ་དེབ་དེ་བཙོང་བྱས་བསྡད་ཡོད་ལ། སྒང་ལ་ཡར་ཕེབས་བྱས་བཀའ་མོལ་གསུང་མཁན་ཡོད་ན་ཡར་ཕེབས་ཤོག་ཨ་ལ། སྒང་ལ་ཡར་ཕེབས། བཀའ་མོལ་གསུང་མཁན་ཡོད་ན་བཀའ་མོལ་གསུང་ག་ཕེབས་ཤོག་ལ་སྒང་ལ། ཡ་རྒྱ་གོ་ཁ་པེར། ཨ་ཏོ་ཡུ་ཏྲ་མོ། ལ། ཁམས་བཟང་ལ། ཁམས་བཟང་། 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 ཁམས་བཟང་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བསམ་གྲུབ་ལགས། ལོ་ལོ་ལོ། ཁྱེད་ལ། ང་དོ་དགོང་ཁྱིམ་གཞན་ན་ཅིག་ཡོད་ད། ག་བ་ལ། ནང་ལ། ག་རེ་གནང་ཞུ་བ་ལ། ནང་ལ་ཤ་ཟས། ལ། ཨ་རག་བཏུང་། སྐྱིད་པོ་ཞེ་པོ་བསྡད་ཡོད། ལགས་སོ། ལགས་སོ། ལོ་ལོ། དེ་བསྐུར་བཞག་ཡོད་ལ། ད་ལྟ་འགྲོ་གི་འདུག་འགྲོ་གི་འདུག་ལ། ཤ་ཟས་ཨ་རག་བཏུང་། དུ་བ་འཐེན། རོལ་དབྱངས་ཉན། མཛེས་མ་སྤང་ཁ་ཉལ། ཨོ། མཛེས་མ་མེད། མཛེས་མ་མེད། མཛེས་མ་ཅིག་ཆད་སོང་ད། ད་འདི་ཆད་ན་སྡུག་ཤོས་རེད་ད་ལ། ད་འདི། དོ་དགོང་ཁག་བྱས་སོང་། དོ་དགོང་ཁག་བྱས་སོང་། དོ་དགོང་མཛེས་མ་ཁག་བྱས་སོང་ད། ཤ་དང་ཨ་རག་དང་གང་ག་བྱུང་སོང་སྟེ་མཛེས་མ་དོ་དགོང་ཁག་བྱས་སོང་། བྱས་ན་ཆོག་ཟེར་བ་རེད། ད་ཨ་ལས་མཛེས་མ་གཅིག་ནས་གཅིག་སྐད་བཏང་གི་ཡོད་འགྲོ། ག་འདྲ་བྱེད་དགོས་འགྲོ། ཅིག་ལྟ་གི་རེད། སྐད་བཏང་ན་ཡག་པོ་རེད། དེ་བྱུང་ན་དེ་མེད་ན་ཆོག་ཟེར་བ་མ་རེད་ད་ལ། མི་ཚེ་ལ། དོན་དག་མེད་པའི་བཟོ་འདྲ་ཨེ། ཅ་ལག་དེ་ང་ཡི་དགའ་པོ་ཡོད། རེད་པ་རེད་པ། སྐད་ཆ་དྲང་པོ་བཤད་རོགས། དཀོན་མཆོག་གསུམ། མཛེས་མ་དགའ་པོ་ཡོད་ད། མཛེས་མ་དེ་ཚོ་ཐུག་ག་འགྲོ་ཡག་དུས་ཚོད་རག་གི་མི་འདུག་ང་ནི། རེད་རེད། ཁག་མེད། དགོང་དག་ཐད་གཏོང་བཟོ་དགོས་རེད། ཉི་མའི་གུང་ལ་ཚོགས་པའི་ནང་ལོགས་ལ་གསལ་བཤད་རྒྱག་དགོས་རེད། དེ་ནས་དེབ་འདྲ་པོ་བྲིས་དགོས་རེད། ད་དེ་འདྲས་བྱས་བྱས་མཛེས་མ་དེ་རྦད་དེ་ཐུག་ཡག་དེ་ཞེ་དྲག་རག་གི་མི་འདུག་ཁག་མེད། ང་ཡིན་འདྲ་པོ་འདྲ་པོ་ཅིག་ང་ཡང་འོ་དེ་འདྲ་ཅིག་ལས་ཀ་མང་པོ་རེད་ཅེས་མཛེས་མ་དེ་སྙོར་ཚ་པོ་ཅིག་འདུག་ཤི་ཁྲིད་དེ་ང་དྲི་བོ་རོ་བཟོ་བསྡད་དུས་ཙམ་པ་ལ་ཅིག་ཆོས་གོས་འདྲ་པོ་བླུགས་ཅིག་བྱེད་ཉན་རེ་དགོས་ཡ་གོ་འདུག་ཨ། ད་འདི་སྐྱིད་པོ་འདུག་སྐྱིད་པོ་འདུག་འདི་ཡང་སྐྱིད་པོ་འདྲ་བཤད་བཤད་དགོས་འདུག་བཤད། ཨོ་དེ་དྲི་བོ་འདུག་བྱས་དེ་རོ་དེ་ལོ་དུ་བ་བརྙན་འཁོར་ཞིག་རྒྱབ་ཡང་དུ་བ་ཅིག་ཆོས་གོས་འདྲ་པོ་བླུགས་ཅིག་བྱེད་ཉན་རེ་དགོས་ཡ་གོ་གི། རེད་པ་རེད་པ། འདི་དངོས་གནས་རེད། ཡིན་ན་ང་ཚོ་མཛེས་མ་རག་ཁག་པོ་རེད་རྒན། ང་ཚོ་འདྲ་པོ་ཡིན་ནའང་སྤྱི་ཚོགས་སྒང་ལ་ལྟ་སྟངས་མ་འདྲ་ཞིག་ལྟ་གི་རེད་བ་མི་མང་པོ་གིས། ཁག་མེད། ད་མཛེས་མ་མེད་ར་དེ་རོགས་པ་ནི། འདི་ཡིན་བསྡད་དུས་ཙམ་པ་ལ་བུ་མོ་དེ་ཚོ་ཅིག་མང་ཆེ་ས་བོད་རིགས་བུ་མོ་ནི་མང་ཆེ་ས་དེ་ཁྱིམ་ཚང་དེ་ཚོ་གི་ནང་ལོགས་ནས་ཅིག་ཡང་ཁོང་ཚོ་རང་དེ་ད་ལྟ་ལོ་ཆུང་ཆུང་དེ་ཚོ་དེ། རེད་པ་རེད་པ། སྣང་བ་ཞེ་དྲག་ཡོད་མ་རེད་དེ། ད་ཡིན་ན་ལས་ཀའི་ཨ་ནི་ཅིག་ཨ་ནི་ཁྱིམ་ཚང་གི་ནང་ལོགས་ལ་ཅིག་ལྟ་བ་རྙིང་པ་འཁྱེར་བསྡད་ཀྱང་མང་པོ་ཡོད་རེད་བ། རེད་པ་རེད་པ། འདི་ཡིན་བསྡད་དུས་ཙམ་པ་ལ་ཁོ་མཉམ་པོ་བསྡད་ཉན་གི་མ་རེད། ཁོ་ལྟ་ལོག་པ་རེད། ཁོ་དམ་ཉམས་པ་རེད་ཟེར་གི་རེད་བ། ཨོ། རེད་པ་རེད་པ། ཨོ་དེ། ཨོ་དེ་རག་ཁག་པོ་ཅིག་འདུག་པོ་ལ་པོ་ལ། ད་བྱས་ཙང་ངས་བོད་རིགས་བུ་མོ་མཉམ་པོ་འབྲེལ་བ་ཞིག་མེད། དེ་འདྲས་མ་གནང་། དེ་འདྲས་མ་གནང་། ད་ཨ་མདོ་ངོས་ཕྱོགས་དང་ཀན་སུའུ་ངོས་ཕྱོགས་དུ་བ་བུ་མོ་ཚོ་ཡང་ལྟ་བ་གུ་ཡངས་རེད་པ། འདི་ཚོ་གནང་སྟངས་ཡོད་མ། ཨོ་ག་ཚོད་རེད། ཨ་མདོ་འདི་ལ་གུ་དོག་གི་རེད་རྒན། ཨ་མདོ་གུ་ཡངས་ཡངས་རང་རེད། རྡོག་པ་ཅི་ལ་པ་རྡོག་གི་རྡོག་གི་ཚེག་མ་རེད། སྐུ་ཕྱྭ་དང་པོ་ལ། ལོ་ལོ། ཡིན་དམ་པ་ཆུ་ཆུ་ལ་མི་བདག་གི་མི་ཧྲ་གི་སི་ཤ་ཆུ་ཨ་རག་ཅིག་སྤྲོ་པོ་ཞེ་ཅིག་འདུག་ཨེ་ལེ། སྐྱིད་པོ་འདུག་སྐྱིད་པོ་འདུག་ད་ འདི་མི་སྐྱིད་པོ་ཟིག་མ་རེད་ད་ཁྱེད་རང་ཞུ་རྒྱུ། ཨ་ནི་ག་རེ་སྐྱིད་པོ་ཟིག་སྐྱིད་པོ་ག་འདྲ་བྱེད་དགོས་རེད། ཨ་ནི་སྐྱིད་པོ་ག་འདྲ་བྱེད་དགོས། སྐྱིད་པོ་ཟ་བྱེད་དུས་ཁྲིད་དེ་བུ་མོ་ཚོ་ཉག་ཅིག་བསྡད་པ་རེད། ཤ་ཟས་ད་སྡིག་པོ་ཟ་རོགས་ཆོག་ཡོད་མ་རེད། ད་ཡིན་ནའི་བུ་མོ་འདི་ཨ་ཡ་འདི་བྱས་སོང་། ད་བུ་མོ་དོ་དགོང་གནས་ཚུལ་ཆེན་པོ་འདི་འདི་ཆེ་ཤོས་འདི་བུ་མོ་འདི་རེད་ཤག་ཆེན་མོ་དོ་དགོང་ཆ་གི་གཞན་པའི་གང་འཛོམས་ཡོད་ད། 你是真正的男子汉 ལགས་སོ་ལགས་སོ། དངོས་གནས་དྲང་གནས་ཕོ་ཁྱོ་ག་རེད་ས། ད་འོ་འདི་ལབ་ཉན་དེ་ར་ཙ་ར་ཙ་འདུག་ག་མི་ང་ལས། འདི་དངོས་གནས་རེད། འདི་དངོས་གནས་རེད། ཁྱེད་ཚང་མ་གི་ལྟ་ལོག་རེད་འདམ་ཉག་རེད་ལབ་ལབ་ཉིན་གི་རྦད་དེ་གོམས་བྱེད་དང་ང་རེད། ཨོ་ཁམས་བཟང་ཁམས་བཟང་ལགས། ཨ་ཙི་ཀེ་དཀོན་མཆོག་ཁ་ཤས་སྟབས་བདེ་པོ་ཞུ་འདུག་འཕྲུལ་དེབ་ཉོ་མཁན་ཁ་ཤས་ནས་ཁ་ཐུག་སྐད་འཕྲིན་འདོམས་ཨ་ནི་ཁ་ཐུག་དངུལ་བསྐུར་ཡོང་འདུག་སྐད་ཆ་གོ་འགྲིག་མི་འདུག་ཁོ་འདིའི་ནང་ལོགས་ལ་འགྲེལ་བཤད་བརྒྱབ་ཚར་བ་རེད་བ། ཁ་སང་མི་ཞིག་འདུག་ང་ཉིན་གང་འགྲེལ་བཤད་བརྒྱབ་བསྡད་པས། ངས་ཉི་མ་གང་འགྲེལ་བཤད་བརྒྱབ་བསྡད་པས། དཀོན་མཆོག་གསུམ་དེབ་དེ་མགོ་ནས་རྐུབ་ཟེར་ཞིག་ཕལ་ཆེར་བློ་འགྲོ་བློ་འགྲོ་བྱས་པས། ཞུ་དེ་ངོ་ཤེས་སུས། ཉོས་མ་སོང་ངས། ཉོས་མ་སོང་། ཉོ་རྒྱུ་ཕར་བཞག་འུ་ཤི། དཔེ་ལ། ཐོན་རྫས་བཙོང་སོང་དེ་འདྲ་ག་འདྲ་ཡིན་ད། དེབ་དེ་ཤོག་གྲངས་ག་ཚད་ཡོད་རེད། རྩོམ་པ་པོ་སུ་རེད། གཙོ་གི་ནང་དོན་ཨ་ནི་གཅིག་གཉིས་ཅིག་གསུང་རོགས་གནང་ཟེར་འདུག་ཡང་དེ་ནས་མ་ལས་ཨ་ནི་རྒྱབ་དེ་ནས་མ་གི་ནང་དོན་གཅིག་གཉིས་ཅིག་གསུང་རོགས་གནང་ཟེར་འདུག་ཡང་རྒྱབ་དེ་གས་འདུག་བཤད་དེ། ད་ཡོངས་རྫོགས་ནས་འུ་ཤི་སུབ་ཤག་ཅོ། མི་དེ་འདྲས་དེ་འདྲས་འདུག་ཁ་ཤས། ཡོད་རེད་ཡོད་རེད། ཁ་ཤས་ཆབ་ཚ་བ་ཞེད་སྣང་དེ་འདྲས་འདུག་བ་མི། ད་ཁ་ཤས་ཀྱི་ནི་མི་རྒན་ཁ་ཐུག་ཁ་ཐུག་ཁ་ཐུག་ཉོ་འགྲོ་གི་འདུག་རེད་བ་རེད་བ། ཅོ་ཅིག་སྐད་ཆ་དྲི་ཉན་དེ་ག་ཉོ་གི་མི་འདུག་མ་ཚ་ནས་ཅ་ལག་འདི་ཟིན་ལ། ལོ། 2015་དང་16་འདུག་བ། ང་བའི་ལྷ་སའི་ལྟ་ཀློག་ཡག་ཆེ་ཤོས་དེ་ང་རེད་ད། ཁྱེད་རང་ཧ་གོ་མ། འདྲ་མིན་ལ། འདྲ་མིན་དེ་རིང་ཙམ་པ་དེ་ས་གཞན་ལོག་གཞན་པ་ལོག་དེ་ཡ་ར། ག་གི་ནང་ཚོགས་པ་ག་གི་ནང་ཡིན་པ། ཨ་མ་དེ་རིང་ཙམ་པ་ཚ་བོ་ཁྱེད་རང་ཇི་ཡིན་དེ་ཡིན་ཡོད་མ། ཚ་བོ་ཁ་ཅིག་ན་མི་དུ་སུ་བསད་དགོས་ཟེར་གི་གཏུབ་དགོས་ཟེར་གི་རེད། ཁྱོད་རང་ག་པ་ཡིན་ནམ་སང་རེད་དགོས་ཟེར་གི་རེད། ཞེ་པོ་ཞིག་ལབ་དགོས་རེད་ད། དེ་ནས་ང་དེ་འདི་བྱས་རེད་ད། ད་རྦད་དེ་བསམ་བློ་ཡག་པོ་ཆགས་ནས་ཆོས་ལ་ཁུར་ནས་དེ་རྦད་བླ་མ་དང་སངས་རྒྱས་པའི་མགོ་བཙིར་བཞག་བཞག་རེད་དེ། སྔོན་མ་ནས་2016་དུ་ང་ཚོ་ང་ད་ལྟ་རང་སེམས་སྒྱུ་ལུས་ཀྱི་ཚོགས་པ་མང་པོ་ནང་ལོགས་ལ་ཡོད། ད་དེ་ངས་རང་སེམས་སྒྱུ་ལུས་ཧ་གོ་མ་སོང་། དེ་རིང་ཙམ་པ་ང་ཚོ་ཡོད་ས་དེ་མང་ཆེ་དེ་རེད་ཤག་གདན་ས་ཁག་གི་གྲྭ་པ་དེ་ཚོ་ད་དེ་བ་ཅིག་ག་ལ་འོ་རེད། གང་ལྟར་མང་ཆེ་དེ་རེད། གྲྭ་པ་ཨ་ནི་རེད་ཤག་ད་དེ་སྤྱི་ཚོགས་ཁག་མི་ཞེ་དྲག་ཞེ་དྲག་མི་འདུག་ཚོགས་པ་ཚོ་མི་500་ཙམ་འཛུལ་གྱི་ཟིན་འདུག་ཨ་ནི་དེ་ཚོ་ནང་ལ་ང་ཚོགས་པ་དེ་འདྲ་གསུམ་ཙམ་ཡོད། གང་དེ་ཚོ་ནང་ནས་དཔེ་ཆ་ཚང་ང་བལྟས་ཐང་ཐོག་རེད། དེ་རེད་ཙམ་པ་2015་16་དུ་བ། དེ་དུས་གུ་དོག་པའི་སྒང་རེད་ཀྱི། དེ་དུས་གུ་དོག་པོ་ཡོད་རེད། ཁྱེད་རང་དཀོན་མཆོག་ང་ཚོ་བསམ་བློ་གསར་པ་དེ་འདྲ་བཤད་ད། ག་བ་ག་བ་བསམ་བློ་གསར་པ་བཤད་ས་ཡོད་མ་རེད་ད། མ་རེད་ཟེར་གི་རེད་མ་གཏོགས། འདིའི་དུས་ཚོད་དུ་བ་ལ་བསད་དགོས་གཏུབ་དགོས་ཟེར་གི་རེད། ང་2019་དུ་བ་ལ་ཁ་ཐུག་བཤད་ཕོད་གི་མེད་པས། ཅིག་བཤད་ཟུར་ཙམ་བཤད་ན་ལས་ལམ་སང་བསད་དགོས་ཟེར་གི་འདུག་གཞུག་གུ་ལ་ང་ལ་བཤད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 ་མི་དེ་ཚོ་ཨ་ནི་ཁོ་ཡོངས་རྫོགས་ནས་གུ་ཡངས་རུ་ཞེད་སྣང་ཕྱིན་སོང་ཁོ། གཞུག་གུ་ནས་ཨ་ནི་2021་2022་ད་དེ་ཚོ་ནད་ཡམས་ཀྱི་དུས་ཚོད་དུ་བ་ལ་ང་ཚོས་ཟིང་ལངས་པ་རེད། ས་ཆ་མི་ས་ཆ་དེ་ཁྱད་ཆོས་འདུག་བ་ལ། ཁོ་བགྲོ་གླེང་འདྲ་པོ་དེ་མ་རྫུན་མ་ག་རེ་ཟ་སྤྲོད་བྱས། དངུལ་སོ་སོ་ས་ཡག་གི་ཐབས་ལམ་སོ་སོ་གི་གཅིག་བཙལ་ཡག་རེད་ལ། དེ་ང་ཚོ་གི་དགེ་སློབ་ཞིག་མ་རེད། རེད་པ། དེ་ནས་ཁྱེད་རང་ཞུ་བ་ང་རྦད་དེ་ཞུ་གོ་ཚོང་རྒྱབ་ཚོང་རྒྱབ་དུ་བ་ཐོན་རྫས་ར་བཟོས་ཚོང་ར་རྒྱབ་ཨ་ནི་དུ་བ་རྦད་དེ་ཟ་ཁང་བཙུགས་འདུག་ཅེས་ཨ་ནི་དེ་ཞུ་གོ་ཚོང་ཁང་མགོ་འཁོར་ནས་རྦད་དེ་རྦད་དེ་བརྗེད་བཞག་དེ་དེ་ནི་བརྗེད་བཞག་མ་གཏོགས་ཤི་ཇི་ཡིན་དེ་ཡིན་མེད་ཁྱེད་རང་། མ་རེད་ལ། ང་ཚོ་ང་འདྲ་པོ་བྱས་ན། ནས་དམིགས་བསལ་གྱི་དུ་བ་ལ་ཚོང་ལས་དེ་འདྲ་གང་ལག་པ་ཞེ་དྲག་འཆང་གི་མེད། ང་སྔོན་མ་ཚོང་རྒྱག་མཁན་རེད། ཡིན་ཡ་ཟ་ཁང་བཙུགས་པ་རེད། ངས་ག་རེ་ཡིན་ན་བྱས་པ་རེད། བོད་ཆས་དེ་འདྲ་བཙོང་པ་རེད། ག་རེ་ཡིན་ན་བཙུགས་རེད། ད་ཡོངས་འཛོམས་ནས་འདི་གི་ལས་ཀ་འདིའི་སྒང་ལ་ད་ང་ག་རེ་ཟེར་དགོས་རེད། ད་སྐད་ཆ་སྤྱི་ཚོགས་སྒང་ལ་དེ་འདྲའི་འདྲ་པོ་ཅིག་བཤད་ཚར་བའི་གི་རྗེས་ལ་ཨ་ནི་ཚང་མ་གཏོར་གོ་ཁེལ་བྱུང་། འོ་རེད་འོ་རེད། དངོས་གནས་དྲང་གནས་ཁེལ་བྱུང་། ཚང་མ་གཏོར་གོ་ཁེལ་བྱུང་། ལགས་སོ་ལགས་སོ། ཚང་མ་གཏོར་གོ་ཁེལ་བྱུང་། ད་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་དཀའ་ངལ་མང་པོ་ཅིག་སྤྲད་ཡོང་གི་འདུག་བ། ཁོ་དཀའ་ངལ་ཅིག་སྤྲད་ཡོང་དུས་ཙམ་པ་ལ་དཀའ་ངལ་གྱི་རྦད་དེ་རི་འདྲ་པོ་སྤུངས་ཡོང་དུས་ཨ་ནི་དཔེར་ཆ་བཞག་ན་ཟ་ཁང་ནང་ལོགས་དེ་བ་ལ་ཡིན་སོང་ན་ད་སོ་སོས་ཅིག་བཙུགས་ཡོང་དུས་ཨ་ནི་ཁོང་ཚོ་སྟབས་བདེ་པོ་འདུག་བ། ཁོང་ཚོས་ག་རེ་བྱས་ཡོང་དགོས་ཟེར་དུས་ཨ་ནི་དེ་ཚོའི་ནང་ལོགས་ལ་ཡོང་ཨ་ནི་ཆང་རག་འདྲ་པོ་གཏོང་ཨ་ནི་ལས་ཚེ་ཕྱིན་ནས་ཨ་ནི་རྦད་དེ་རབ་སི་ཡིན་མདོག་མདོག་བྱེད་བྱེད་ཨ་ནི་རྦད་དེ་སྟོབས་ཡོད་ལོག་ག་རྐྱང་རྐྱང་ཡོང་དེ་འདྲའི་འདྲ་པོ་མང་པོ་ཡོང་གི་འདུག་ཁ་མེད་ཁ་མེད་ད་དེ་ཡོང་གི་རེད། ཨ་ནི་ཚོང་དེ་ཚོ་ལ་ཡིན་ན་ལས་ཀ་ཅིག་ཁོ་ཨ་ནི་ཁོའི་རྩ་ནས་ཅ་ལག་ཉོ་རྒྱུ་ཡོད་མ་རེད་ཟེར་ཡ་འདྲ་པོ་ལབ་ཅིག་བྱས། ད་དེ་ནས་མ་ར་གང་མྱངས་པ་ཡིན་མཁན་སྡུག་པོ་ལས་ཚོ་བཏང་བྱུང་ཡིན་ནའི་ལས་ཀ་མུ་མཐུད་སེམས་ཤུགས་འདྲ་པོ་ཅིག་བཏབ་བྱས་བྱས་ཁོང་ཚོ་གི་ག་ཚད་ཀྱི་དཀའ་ངལ་མང་ང་འཕྲད་ནའི་ལས་ང་ར་དེ་ཚིག་གི་སེམས་ཤུགས་མང་ང་རྒྱབ་དཔེ་ཀློག་མང་ང་བྱས་དེ་འདྲས་ཀྱི་སློབ་སྦྱོང་འདྲ་པོ་བྱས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 ་ད་ད་ལྟའི་དུས་ཚོད་ལ་ཡིན་ན་ག་ལ་གང་འཚམ་གྱི་དངོས་གནས་དྲང་གནས་ད་ཅིག་ཚོང་ལས་གཞན་པའི་ཕྱི་ལོགས་ལ་ཅིག་བཙུགས་བཞག་ཡ་ད་དེ་འདྲས་མེད་ནའི་ལས་ག་ལ་གང་འཚམ་གྱི་སོ་སོའི་གི་འཚོ་བ་དེ་ཚོ་ཧྲ་ཏག་ཏག་ཡོང་བསྡད་ཀྱི་འདུག་རེད་པ་རེད་པ་རེད་པ། ཨོ་རེད། ཨོ་རེད། ཚང་མ་ལ་ཡོང་བསྡད་ཀྱི་འདུག་ཨ་ནི་ནམ་རྒྱུན་ནང་བཞིན་གྱི་མི་ལ་བསྟུན་དགོས་ཀྱི་མི་འདུག་བ་ཁོ། སོ་སོ་གི་ལྟ་བ་ག་རེ་ཡིན་པ་སོ་སོ་བསམ་བློ་ག་རེ་ཡིན་བསྡད་པ་ཁོ་ག་རེ་ཡིན་བསྡད་པ་དེ་ཁ་ཐུག་བཤད་ཡ་རོ། ད་ང་ཚོ་སྤྱི་ཚོགས་སྒང་ལ་གཅིག་བཙུགས་ཡོད་ན་ཡང་ཕར་ཕྱོགས་དེ་གི་མི་དེ་གི་ངོ་ལ་ལྟ་དགོས་རེད་བ། ལྟ་དགོས་རེད། ཁྱེད་རང་ག་ལ་ཡོད་རེད། མིའི་ངོ་ལ་ལྟ་ལྟ་བྱས་སྐད་ཆ་བཤད་ཡག་པོ་བྱུང་ན་ནི་སྐད་ཆ་དྲང་པོ་ཅིག་རྩ་བ་ཉིད་ནས་བཤད་ཐུབ་ཀྱི་མི་འདུག་སེམས་ཐག་བཅད་ཐུབ་ཡོད་མ། རྒན་བསྟན་འཛིན་བསམ་གྲུབ་ལགས། ལོ་ལོ་ལོ་རྒན། མཚན་མོ་བདེ་ལེགས། མཚན་མོ་བདེ་ལེགས་ལ་མཚན་མོ་བདེ་ལེགས་ལ། སྒང་འདི་ནས་རང་ཉིད་གཅིག་འདུག་བ། དངུལ་ག་འདྲས་སྤྲད་ཡོད་རེད་ཟེར་དྲིས་ཀྱི་འདུག་བ། དངུལ་ག་འདྲས་སྤྲད་ཡོད་རེད་ཟེར་ན་དེ་སྐད་འཕྲིན་ཨང་གྲངས། སྐད་ཆ་དྲིས་ཀྱི་སྒང་དེ། སྐད་འཕྲིན་སྡོམ་བྱས་བྱས་དེབ་ཉོས་ན་སྐད་འཕྲིན་སྡོམ་ཡ་རེད། སྐད་འཕྲིན་སྡོམ་བྱས་ཉོ་ཡ་རེད། སྐད་འཕྲིན་སྡོམ་དང་སྐད་འཕྲིན་ཨང་གྲངས་འདི་13638977636་བྱས་ཀྱོག་ཅིག་ད་ལྟ་ངའི་གཙོ་བོ་ཕིང་དང་པོ་དེའི་སྒང་དེ་ཡོད་རེད། བརྩམས་ཆོས་དང་པོ་དེ་རེད་པ། བརྩམས་ཆོས་དང་པོ་དེའི་སྒང་དེ་ཡོད་རེད། དེའི་སྒང་ནས་ཨ་ནི་ཁར་དུ་ཉོས་ན་ད་ག་རེད། སྐད་འཕྲིན། ཨོ་ལགས་སོ། ཨང་ཀ་ལ་འདི་ག་རེ། ཝེ་ཤིན་ཚོགས་པའི་ནང་ལོགས་ལ་ད་ལྟ་དེབ་དེ་ད་འགྲེལ་བཤད་ཡོད་རེད་པ། ཡོད་རེད་ཡོད་རེད་ལ། དེབ་དེ་ཉོས་ཨ་ནི་དེབ་དེ་འགྲེལ་བཤད་ཆ་ཚང་སྐད་འཕྲིན་ཚོགས་པའི་ནང་ལོགས་ལ་ཡོད་རེད་ལ། ཨོ་ལགས་སོ། ང་རང་ཡིན་ནའི་དེབ་དེ་སྔོན་ལ་ཁ་སང་ངས་ཐེངས་མ་ལྔ་ཙམ་ཞིག་བལྟས་པ་ཡིན་པ་ཆ་ཚང་ཕྱིན། ང་དེབ་དེ་དངོས་གནས་དྲང་གནས་ཅིག་དགའ་ཚོར་ཞེ་པོ་ཅིག་སླེབས་བྱུང་། དང་པོ་ལག་པར་རག་ཡོང་དུས་ཙམ་པ་ལ་དཀོན་མཆོག་གསུམ་དེ་དུས་ལག་པར་དཔེ་དེ་ཞེ་པོ་ཅིག་རག་པའི་ཚོར་སྣང་ནས་ངས་ལོ་གསུམ་ཙམ་ཅིག་དཀའ་ལས་བརྒྱབ་པས་དངོས་གནས་དྲང་གནས་དེབ་དེ་མ་རག་པར། ད་སྔོན་མ་ང་ད་ལྟ་སྐད་འཕྲིན་ཚོགས་པ་དེ་ཚོ་ནང་ལོགས་ལ་མི་དེབ་དེ་སྐོར་ཞེ་པོ་ཅིག་བཤད་ཀྱི་འདུག་ཨ། མི་གྲངས་འདི་ད་དུས་ཚོད་ཀྱི་མང་པོ་ཅིག་གིས་བཤད་ཡོང་འདུག་ད་ག་འདྲས་ར་ཞིག་ཡོད་ན་བསམ་བསམ་ར་ཅིག་དེབ་དེ་དཔེ་དེ་དངོས་གནས་དྲང་གནས་ཅིག་དེབ་དེ་ཅིག་ལྟ་རྒྱུ་རག་ན་ཨ་རག་གི་བསམ་བློ་འདྲ་པོ་ཅིག་བཏང་བྱས་དཔེ་ག་ས་ག་ལ་ཡར་རྒྱུག་པ་ཡིན། མི་ག་ས་ག་ལ་སྐད་ཆ་དྲི་གི་བསྡད་པ་ཡིན། དེ་འདྲས་འདྲ་པོ་བྱས་བྱས་ཕར་བྱས་ཚུར་བྱས་བཙོང་རྒྱུ་ནི་མི་འདུག་བ། སྤྱི་ཚོགས་ཁོ་རའི་སྒང་ལ་ད་དེ་འདྲ་པོ་བྱས་ཡོང་དུས་ཙམ་པ་ལ་རིམ་བཞིན་བྱས་བྱས་ད་ལྟ་ཆབ་མདོ་ནས་ཨ་ནི་ཁོ་རང་གིས་2008ལ་ཉོས་བྱས་ཉར་ཚགས་བྱས་འདུག་བ། ལགས་སོ། དེ་དུས་ཤིང་ཁོང་ཚོས་དུ་བ་དུས་ས་དུས་བྱས་ཡག་མེད་པ་བཟོས་ས། ད་དེབ་འདི་རྒྱ་ཚང་མ་མེད་པ་བཟོས་པ་དེ་དུས། དེ་འདྲའི་འདྲ་པོ་བྱས་ས་ཨ་ནི་སོ་སོ་གི་ལྐོག་ལ་ཉར་ཚགས་འདྲ་བྱེད་ཐུབ་དགོས་འདུག་བ། དེ་སྤྲད་མི་འདུག་བ། ཆོས་ལུགས་པ་དེ་ཚོ་ལག་པ་ལ་མ་སྤྲད་དགོས་དུས་ཙམ་པ་ཨ་ནི་ཉར་ཨ་ནི་ཞུ་སྒོ་ཕ་ཅིག་ངའི་ལག་པ་ལ་རག་པ་རེད། ད་ངའི་ལག་པ་ལ་ཡར་རག་ཡོང་དུས་ཙམ་པ་ལ་ངས་དང་པོ་བྱས་ན་སྐད་འཕྲིན་ཚོ་ཏོའུ་དབྱིན་གྱི་དྲི་བ་ནང་ལོགས་ལ་བཤད་ཡག་བྱས་པ་རེད། འདི་འདྲ་པོ་བྱས་རེད་རེད་རེད། ཙམ་པ་ལ་ཨ་ནི་ཁོང་ཚོ་མང་པོ་ཅིག་གིས་དེབ་དེ་གཡར་རོགས་ཟེར་གི་འདུག་དེབ་དེ་ཨ་ནི་ཅིག་ང་གཡར་རོགས་ང་གཡར་རོགས་ང་བཙོང་རོགས་ཟེར་འདུག་ཨ་ནི་དེབ་ཅིག་ལས་ཡོད་མ་རེད། དེ་བཙོང་ན་ག་འདྲས་བཙོང་དགོས་རེད། ཨ་ནི་དེ་ཡིན་དུས་ཁོང་ཚོ་གིས་རེ་བ་འདྲ་པོ་ཞིག་བཏོན་བྱས་བྱས་དེབ་དེ་ཨ་ནི་ཁོང་ཚོ་གིས་སྐད་འཕྲིན་ཚོགས་པ་ཞིག་བཟོས་པ་རེད། ཚོགས་པ་ཞིག་བཟོས་དེ་གི་ནང་ལོགས་ནས་ཨ་ནི་རེ་བ་འདྲ་པོ་ཞིག་བཏོན་བྱས་ཨ་ནི་དེ་པར་རོགས་ལབ་རོགས་ཨ་འཕྲུལ་དེབ་བཟོ་རོགས། ཨ་ནི་ངས་ད་ལྟ་བལྟས་ནོ་དེ་ད་ཚིག་དེ་ངས་ང་མགྱོགས་པོ་ཞེ་དྲག་མེད། གི་དེབ་དེ་ནང་དོན་ཅི་རེད། དེབ་དེ་ད་ལྟ་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་མཛད་བཞག་པའི་གི་བདེན་རྫུན་ཤན་འབྱེད་རེད་བ། ལགས་ཆོས་ཅན་སྟོང་ཉིད་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལུགས་རེད། དེ་ནང་དོན་ཅི་ཡོད་རེད། བརྗོད་ དེའི་ནང་ལོགས་ལ་ད་ཉེ་རབས་ཀྱི་ནང་ལོགས་ལ་བྱུང་བསྡད་པའི་གི་ཆོས་ལུགས་པ་ཁོ་རང་ཚོའི་གི་འགྲོ་སྟངས་དེ་གཅིག་བྱས། འདི་གི་ལམ་ཁ་ནས་སངས་རྒྱས་རང་གི་འདུལ་བ་དང་བཀའ་དང་བསྟན་བཅོས་འདི་ཚོ་གི་འགྲོ་སྟངས་དེ་གས་གཅིག་བྱས། ཆོ་ག་གཉིས་ལ་དབྱེར་བྱས་བྱས་ཨ་ནི་འདུག་སེ་ག་གི་ག་གི་ག་གི་བྱས་ཤོག་རེད། དེ་གི་ལམ་ཁ་ནས་ཨ་ནི་བཀའ་བརྒྱུད་ཀྱི་ད་ལྟ་ཞྭ་མོ་ཡོད་པ། ཞྭ་མོ་དེ་གི་ད་ལྟ་ཕྱིས་སུ་ཞྭ་མོ་དེ་གི་དོན་དག་ལ་ཞྭ་ནག་དང་ཞྭ་དམར་ཞེ་པོ་འཛིང་པ་རེད་བ། དེ་ཚོ་གི་སྐོར་དེ་ཚོ་གི་ད་ཉེས་དམིགས་དེ་ཚོ་ཚང་མ་བྲིས་བཞག་རེད། དེ་ནས་ཨ་ནི་ང་ཚོ་ག་རེ་ཡོད་རེད་ཟེར་དུས་འཇིགས་དཔོན་དང་ད་ལྟ་ཨ་ཆོས་བླ་མ་དེ་ཚོ་གི་འགྲོ་སྟངས་ཡོད་བ། འདི་ཚོ་གི་འགྲོ་སྟངས་འདི་ཚོ་བྲིས་བཞག་ཡོད་རེད། ཨ་ནི་འཇིགས་དཔོན་དང་ཨ་ཆོས་བླ་མ་འདི་ཚོ་དགེ་ལུགས་པའི་གི་ད་ལྟ་སྲུང་མའི་ཨ་ཆོས་བླ་མ་འདི་གས་འཛུལ་བའི་སྐོར་དེ་མི་འདུག་འཇིགས་དཔོན་གྱིས་ད་ལྟ་དགེ་ལུགས་པའི་གི་སྲུང་མའི་ནང་ལོགས་རྙོག་དྲའི་ནང་ལོགས་འཛུལ་རྒྱུ་ཞུ་བ། སྲུང་མ་འདི་ཚོ་མེ་སྲེག་བཏང་པ་ད་དེ་ཚོ་གི་སྐོར་གྱི་རྙོག་དྲ་མང་པོ་བསླངས་རྒྱུ་བྱས། འདི་ཚོ་ཚང་མ་ཡོད་རེད། ཤོག་གྲངས་300་ཆུ་ཤོག་རེད། ལགས་སོ་ལགས་སོ་རྒན་ལགས། སྒོར་མོ་ག་ཚོད་རེད་གི། སྒོར་མོ་150་རེད། ལགས་སོ་ལགས་སོ་རྒན་ལགས། ང་ལ་ཅིག་གོ་ཡོད་ཡ་ཞུ། ད་ད་ཕ་ཡུལ་ལ་ཡོད་མར་ལྷ་ས་སླེབས་དུས་ལན་ལན་གྱིན་ཡ་ཞུ་རྒན་ལགས། ཨོ་དེ་སྐྱོན་ཁོ་རང་ཡོད་མ་རེད། ཕ་ཡུལ་དང་ག་བ་ཡོད་ནའི་ལས་ཀའི་སྐད་འཕྲིན་ནང་ལོགས་ཁ་ཐུག་དངུལ་བསྐུར་ཞུ་ད་ཁ་ཐུག་ཕར་བསྐུར་ཡོང་གི་རེད། སྐད་འཕྲིན་ནང་ལོགས་ལ་འཕྲུལ་དེབ་རེད། ང་ད་ལྟ་ཕ་ཡུལ་ལ་ད་ཟེ་འབུ་གོ་སླེབས་འདུག་ཞིག་ན་སང་གནངས་ཀྱི་མར་ལྷ་ས་སླེབས་ཀྱི་ཡོད། དེ་དེ་ལས་ཞིག་གི་ཡ་ཞུ། འཕྲུལ་དེབ་ལོང་150་རེད། འཕྲུལ་དེབ་ང་ཚོ་རང་གིས་བཟོས་པ་ད། ཤི་མ་ཤི་སྙེ་མ་པའི་ཆ་ཚང་དུས་བྱས་གཏེར་ལ་སྦས་རྒྱུ་རོ། དེ་དཀའ་ངལ་ཞིག་ཤོར་བ་ད་ང་འཕྲུལ་དེབ་ཀྱི་ང་། འཕྲུལ་དེབ་དེ་རྦད་དེ་བཀྲམ་གི་ཡིན་ཟེར་དུས་ཙམ་པ་ལ་ང་ག་ཚད་ལབ་སོང་རྒྱག་རེས་ག་ཚད་བརྒྱབ་སོང་གསལ་པོ་འདུག་ ཨ་རེད། འཕྲུལ་དེབ་དེ་གི་དཀའ་ངལ་ཤོར་བ་རེད་ད། འཕྲུལ་དེབ་དེ་བཀྲམ་ནས་ཡོང་མ་རེད་ད། ད་ག་སེ་མི། སྔོན་མ་ད་ལྟ་དེ་ཆབ་མདོ་དེ་ལ་བཙོང་བསྡད་དུས་ཙམ་པ་དེ་འདྲའི་སྐོར་རྩིས་ཤག་ཟེར་གི་འདུག་བ། དེབ་ཁང་ནང་ལོགས་ལ། ཨ་ནི་ཉིན་གུང་དེ་ཁོང་ཚོ་གི་ཉོ་ཡོང་དུས་དགོང་དག་དེ་རྦད་དེ་གྲྭ་པ་ཁ་ཤས་ཅིག་སླེབས་ཟེར་བ། དེ་གས་ཀྱི་དེབ་དེ་སྒང་ལ་ཉོས་བྱས་ཨ་ནི་ཁྱེར་བྱས་ཨ་ནི་གཞུག་གུ་མེ་སྲེག་བཏབ་ཤག་ཟེར་བ། ཨ་ནི་གསེར་རྟ་ཁོང་ཚོའི་ནང་ལོགས་ལ་སྔོན་མ་བཙོང་གསར་བ་གྲུ་གཏོང་ཚད་ཁོང་ཚོ་ཡོད་དེ། དེ་བཙོང་ས་དེབ་དེ་བཙོང་ཚད་དེ་ཀླད་དུ་བཙོང་ཚར་བ་འདྲ། བཙོང་ཚར་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་དུས་ལྟ་ཡོང་དུས་ཙམ་པ་ལ་དེབ་དེ་ནང་ལོགས་ལ་དེ་གས་ཚང་མ་ཡོད་དེ་དུས་ཙམ་པ་ལ་ད་དེབ་དེ་ཉར་ཉན་གི་མ་རེད། མེ་སྲེག་བཏབ་ཤོག་ཟེར། ཡར་ཁྱེར་ཤོག་ཟེར་དེ་དུས་ཟེར་བ། ཨ་ནི་གྲྭ་པ་གཅིག་གཉིས་འདི་འདྲ་གི་སྒེར་གྱི་ལྐོག་ལ་ཉར་ཚགས་བྱེད་རྒྱུ་རེད་ཚར་རེད་ཚར་ཅིག་ལྷག་ཡོད་ས་རེད། ཨ་ནི་མཁན་པོ་ཁོ་རང་ཡིན་ན་ལ་ཀརྨ་བཤད་སྒྲུབ་འཕྲིན་ལས་ཁོ་རང་འཕྲང་སྒོ་གི་རུ་བ་ད་ལྟ་སྐྱེ་རྒུ། ཨ་ནི་འཕྲང་སྒོ་དགོན་པ། འཕྲང་སྒོ་དགོན་པ་ནས་ཨ་ནི་མཁན་པོ་བཞུགས་ཐུབ་མི་འདུག་བཤད་གྲྭའི་མཁན་པོ་རུ་བ། ཁོ་རང་ཡིན་ནའི་དགོན་པ་བསྡད་ཐུབ་པ་མ་རེད་ས། གཞུག་གུ་དགོན་པའི་ནང་ལ་དུ་བ་ལ་བསྡད་མ་ཐུབ་བྱས་ཞུ་བྱས་པ་རེད་ས། སྡུག་པོ་ཞུ་མྱངས་པ་རེད་ས། ཁོ་རང་ཡིན་དེབ་དེ་བཀྲམ་བྱས། ཁོ་རང་ཉལ་བསྡད་དུས་ཙམ་པ་ཚེ་ནང་དགོན་ད་ལྟ་ལྕགས་མདུད་ཡོད་པ་རྡོ་བཏང་ས། དུ་ཁུང་ནང་ལོགས་ནས་ཨ་ནི་ཤོག་སྦག་དེ་འདྲ་བླུགས་བྱས་པས། རྩོད་པ་ཉེ་པོ་ཤོག་ཆ་ཡོད་ཟེར་བས་ཉར་མ་བཅུག་བྱས། འདྲ་མ་འདྲ་བྱས་ཟེར་བས། ངས་ཀྱི་ད་ལྟ་དེབ་དེ་འཕྲུལ་དེབ་བཟོ་ཤུལ་རིང་ལ་ཉི་མ་གསུམ་རེ་བཞི་རེ་བྱས་ཕྱི་ལོགས་ཁོ་རང་སྒོ་ཐོན་མེད། ད་ཇོ་རོ་ང་འཕྲུལ་དེབ་དེ་བཀྲམ་གི་ཡིན་ཟེར་བརྙན་ཇོ་བོ་ནང་ལབ་ཡས་ཚར་བ་བྱས། ཨ་མ་ཁ་པར་རྒྱབ་ཡོང་ཉན་མང་ང་ཞིག་འདུག་གཅིག་བྱས་སོང་གཉིས་བྱས་སོང་ཉན་མང་ང་ཞིག་འདུག་ཉིན་གཉིས་གསུམ་ཕྱིན་བསྡད་ནང་ཁོ་རང་འཛུལ་འཛུལ་བསྡད། དེ་གས་བཟོས་ཚར་བྱས་ཨ་ནི་བཀྲམ་ཚར་བྱས་ཤི་ནས་ད་ཕྱི་ལོགས་འགྲོ་གི་ད་ནི། ད་ཟེར་ནས་ཟེར་བ། ཨོ་རེད་རེད་དེ། དངོས་གནས་བདེན་པ་རེད། ཇོ་རིན་པོ་དེ་བཟོ་ཡ་བྱས་པ་རེད། དེ་ཡག་པོ་ཞིག་བཀྲམ་ཚར་ཞུ་གི་དེ་ད་ཡོད་རེད། ཧ་ཐོར་ནས་ལས་ཀ་ང་རྒྱལ་སྲིད་ཅིག་བྱས་ནས་ལས་ཀ་ང་དཀོན་མཆོག་ང་ཤི་ནས་ལས་ཀ་གཏམ་ལྷག་རེད། ག་རེ་རེད་ཟེར་དུས་ཙམ་པ་འཕྲང་སྒོ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བརྩམས་བཞག་པའི་གི་དེབ་དེ་འདྲ་པོ་ཅིག་སྤྱི་ཚོགས་སྒང་ལ་ཨ་ནི་ཆོས་ལུགས་པ་ཁོང་ཚོ་གི་ནག་ཉེས་འདྲ་པོ་དེ་ཚོ་བཤད་ཡོང་དུས་ཨ་ནི་ཁོང་ཚོ་གི་རྫུན་རྐུབ་འབུད་གི་རེད་བསམ་བྱས་བྱས་ཨ་ནི། དབུས་གཙང་ཁུལ་ནས་བྱུང་བསྡད་པའི་གི་ཕོ་བསྟན་འཛིན་བསམ་གྲུབ་ཟེར་ཡ་ཅིག་གིས་དངོས་གནས་དྲང་གནས་ཅིག་རང་སྲོག་བློས་གཏོང་འདྲ་པོ་བྱས་བྱས་དེ་འདྲའི་བཀྲམ་པ་རེད་ཟེར་བྱས་ཨ་ནི་མིང་ཅིག་ཡང་ལྷག་གི་རེད་ད་དངོས་གནས། མ་གི་ཧྲུའུ། འདི་རེད་ལ། ཚུལ་འཆལ་ཀུན་ཉེས་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་དེ་རེད། འཕྲུལ་དེབ་རེད། ལགས་སོ་ཐུགས་རྗེ་ཆེ། ད་ལྟ་དེའི་གོང་ཚད་དེ་ཚོ་ཡིན་ན་150་ཟེར་ཡ་དེ་ངས་རྒྱབ་སྐྱོར་མ་རེད། རྒན་ཁྱེད་དེ་བས་སྤྲང་དགོས་ལ་དམིགས་ཡུལ་འདྲ་མོ་ཅི་ཡིན། དམིགས་ཡུལ་ཅི་ཡིན་ཟེར་དུས་ཙམ་པ་ལ་ང་ཚོ་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་ད་ལྟ་དེབ་ཁོ་རའི་གི་མགོ་དེ་ལ་རྩོམ་པར་དམ་བཅའ་བ་དེ་ལ་ཧང་ཞེ་པོ་བསམ་སོང་། དེ་ཡིན་དུས་ཁོ་རང་གིས་རྩོམ་པར་དམ་བཅའ་བའི་གི་དམ་བཅའ་དེ་འདྲའི་འདྲ་པོ་ཅིག་དང་བསམ་བློ་དེ་འདྲའི་འདྲ་པོ་ཅིག་ཡོད་པའི་གི་ལམ་ཁ་ནས་བྲིས་ཡོང་དུས་ཨ་ནི་ཁོང་ཚོ་གི་བཀག་འགོག་གཏོང་སྟངས་དེ་བཟོས་ཡོང་གི་འདུག་ཨ། འདི་ཡིན་བསྡད་དུས་ཙམ་པ་ལ་ད་དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་ངའི་ཁ་བརྒྱ་ཐམ་པ་གིས་བཤད་པ་ལ་དེབ་དེ་མི་རིགས་ཀྱི་ནང་ལོགས་ལ་ཅིག་བཀྲམ་སོང་ན་དཔེ་ཀློག་བྱས་བསྡད་མཁན་དེ་ག་གཉིད་ཅིག་སད་ཀྱི་རེད་བསམ་གི་ཡོད། གཅིག་ནས། རེད་བ་དཀོན་མཆོག་གསུམ། ད་ལྟ་ག་རེ་རེད་ཟེར་དུས་སྟོན་པའི་བསྟན་པ་གསེར་གྱི་རི་བོ་ལ་ཟེར་ད་དེ་འདྲའི་འདུག་བ། བརྩམས་པར་དམ་བཅའ་བ་དེ་སྟོན་པའི་བསྟན་པ་གསེར་གྱི་རི་བོ་ལ་སྨོན་ལམ་དུག་སྦྲུལ་ར་གན་གསེར་འཛུལ་ནས། སྨོན་ལམ་ལོག་པའི་གི་བདུད་ཀྱི་སྤྲུལ་པ་དེ་ཚོ་ཨ་ནེ་ཡང་ཅིག་ར་གན་དེ་ཚོ་སེར་མོ་འོད་ཀྱི་དཀྱིལ་དུ་འཛུལ་བྱས་བྱས་རེད་བ། དཔེར་ན་དུས་ངན་སྐལ་མེད་ངན་འགྲོའི་གནས་སུ་ཁྲིད། ང་འདྲ་ཅིག་དཔེ་ཆ་བལྟས་མྱོང་ན། ཕྱི་ལན་ཅན་གྱི་དུང་དཀར་གསེར་ཐང་ལྟར་དུས་ངན་མི་རྣམས་ལྷ་དུས་ནོར་བའི་སྐབས། དུས་ངན་པ་གི་མི་རྣམས་ཀྱི་ལྷ་ག་རེ་ཡིན་པ་དང་དུས་ག་རེ་ཡིན་པ་ནོར་བའི་སྐབས། བསྟན་སྲིད་རང་གཞན་ཀུན་གྱི་བརྟག་དཔྱད་ཞིང་། བསྟན་པ་དང་སྲིད་གཉིས་ཀྱི་རང་གཞན་ཀུན་གྱི་བརྟག་དཔྱད་ཀྱི་གཞི་འདྲ་པོ་ལ་ཅུང་ཟད་ཕན་དུ་རེ་ནས་རྙེད་དེ་རྩོམ། ལགས་སོ་ལགས་སོ། སྐད་ལ་སྙན་པོ་ཞེ་པོ་ཡིན་འདུག་ད་དེ་ཉིན་དཔེར་ན། རྒན་ཁྱེད་རང་གི་ཁྱད་རྟགས་ཅིག་མཐོང་སོང་ང་། དུང་དཀར་བློ་བཟང་འཕྲིན་ལས་ཀྱིས་གཏོང་རྒྱུ་ལས་ཅིག་དེ་བཅས་ཉོ་བ་ཡིན། ངས་དེ་གང་ག་ཉན་པ་ཡིན། སྙན་པོ་ཞེ་པོ་ཡིན་འདུག་ཡག་ཤོས་གལ་ཏེ་ལོ་རྒྱུས་ཀྱི་འདིར་བ་ལ་ད་ལྟ་ཁྱེར་ཏེ་དེ། ད་དཔེ་ཆ་དེ་བལྟས་པ་ཡིན་ན་ད་སྲིད་ན་གང་འདྲ་ཅིག་སྲིད་དགོས་ཀྱི་ཡོད་རེད། དཔེ་ཆ་དེ་གི་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་སྤྱིར་གྱི་ཆོས་ལུགས་ཀྱི་འགྲོ་སྟངས་དེ་ཚོ་ཆ་ཚང་གཅིག་བཤད་ཀྱི་འདུག་བ། ཡང་དག་པའི་ཟེར་ནས་འདྲ། ད་ཡང་དག་པ་ཟེར་ནས་འདྲ། ཁོ་ཤཱཀྱ་ཐུབ་པ་གི་ཁོ་རའི་གི་སྒྲོམ་གཞི་ཤོར་བ། འདི་གི་འགྲོ་སྟངས་དེ་ཚོ་ཚང་མ་ལོག་ཅིག་འགྲེལ་བཤད་དེ་ཚོ་རྒྱབ་བྱས་གཅིག་མ་གཅིག་བཤད་ཡོང་གི་རེད། འདི་གི་ལམ་ཁ་ནས་འདིའི་རྗེས་དེ་ནས་གི་ད་ལྟ་ཆོས་ལུགས་པ་གི་མི་སྣ་དེ་ཚོ་མིང་འདོན་རང་བྱས་ཡོང་གི་རེད། ཁོང་ཚོའི་བྱེད་སྟངས་འདི་གི། མི་དེ་གི་བྱེད་སྟངས་དེ་འདྲ་དེ་འདྲ་བྱས་ཡོང་ཡ་ཞིག་འདུག་བ། དེ་ཚོ་མིང་འདོན་རང་བྱས་བྱས་འདི་གི་བྱེད་སྟངས་འདི་དང་ཨ་ནི་ཤཱཀྱ་ཐུབ་པ་གི་ད་ལྟ་བཤད་རྒྱུ་དེ་ལ་བསྡུར་བ་བཏང་ཡོང་གི་རེད། འདུག་སེ་ག་ལ་འགྲོ་སྟངས་འདི། ཨ་བ། ཡག་པོ་བྱས་ཡོད་སོ། འདུག་སེ་འདུག་སེ་བྱས་ཙང་ཁོ་རང་དཀའ་ངལ་འཕྲད་པ་རེད། ཅི་ད་ག་རེ་ཅིག་བྲིས་ཡོད་ན་ཁོ་རང་དེབ་དེ་མེ་སྲེག་འགྲོ་སོང་སྟོབས་ན་འདི་བཏང་བྱས་མེ་སྲེག་གནང་གི་རེད་བས་ཁོང་ཚོས། དེ་ད་ཚང་དངུལ་བ་ཡ་བལྟས་ཡོད་འགྲོ། རྐང་བཙུགས་དེབ་ཁང་ནང་ལོགས་དེབ་སྟོབས་ན་འདི་གའི་དེབ་དེ་གང་ལ་ཉོས་བྱས་མེ་སྲེག་བཏང་གི་རེད་བས། ཨ་ནི་འཇིགས་མེད་ཕུན་ཚོགས་ཀྱིས་ད་ལྟ་དེ་ནས་མ་ལ་ཕྱི་ལོགས་ལ་ཕར་ཕྱིན་ཕར་དབང་རེ་བ་ཅིག་དགོས། ཨ་ནི་ཤེས་འདྲེ་དེ་ནས་བཀག་དགོས་ལབ་པ་ད་དེ་ནས་མ་ལ་བོད་ནང་ལོགས་ལ་ཡོང་བྱས་རྡོ་རྗེ་ཤུགས་ལྡན་དེ་ཚོ་མེ་སྲེག་བཏང་པ་ད་ཞུ་བ་རེད། ཨ་ནི་འཇིགས་མེད་དེ་ཚོ་ཤི་དུས་ཙམ་པ་ལ་སྙིང་མི་འདུག་ལབ་པ་ད། ཨ་ནི་ཁུ་ཁྲག་དང་སྣ་ཁྲག་དང་ཆུ་སེར་དང་དེ་ཚོ་ཚང་མ་ལོག་དེ་མི་མང་གི་ཁའི་ནང་ལོག་མི་མང་གི་རྐང་བུ་ནང་ལོག་ཡོད་པ་དེ་འདྲ་གྲུབ་བྱས་བསྡད་པ་ད་ཡ་ཆེན་གྱི་ཨ་ཇོ་གི་རྦད་དེ་དད་ལོག་དཀར་ཆག་ཟེར་ཡ་དེ་ཚོ་བྲིས་དད་ལོག་དེ་ཚོ་ངོས་འཛིན་བཏབ། ཨ་ནི་ཁྱེད་རང་སྒྲོལ་མ་དཀར་པོའི་གི་སྤྲུལ་པ་རེད་ཟེར་བུ་མོ་འདི་ལ་ལབ། དགོང་དག་དེ་བུ་མོ་འདི་མཉམ་དུ་ལ་ཉལ། ད་མདོ་ལས་ཀ་ངའི་ཉམས་རྟོགས་ཡིན་ན་ཅིག་ཕེབས་ཤིང་ལབ་པ་ད་དེ་ཚོ་ཆ་ཚང་བར་ཁོ་རང་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་ཁོ་རང་རང་ཁོ་ར་གསེར་རྟ་ལ་ལོ་3་ཙམ་བཞུགས་འདུག་བ། ད་དེའི་ཨ་ལ་ལ་རྦད་དེ་ཞེ་པོ་བྲིས་ཤག་རེད། ཨ་ནི་པར་ཤི་ནས་ཡར་བརྒྱུད་ཡོང་པའི་གི་དེབ་དེ་གི་བྱུང་རིམ་དེ་ཚོ་པར་ཤི་ནས་ཡར་བརྒྱུད་ཡོང་པའི་གི་ད་ལྟ་ཞྭ་མོ་བཀའ་བརྒྱུད་པའི་གི་ཞྭ་མོ་དེ་ཚོ་གི་བྱུང་རིམ་ཚང་མ་བཤད་ཡོང་གི་རེད། ད་ལྟ་ང་ཚོ་ནམ་རྒྱུན་ཞྭ་ནག་དེ་ཕིར་ཏྲི་ཡིན་ན་ཞིག་འགྲོ་གི་རེད་ཞེ་པོ་ལབ་གི་རེད་བ། ཡ་ཡ་དེ་འདྲ་དེ་ལ། ཨ་ནི་ཞྭ་མོ་གཅིག་གི་དོན་དག་ལ་དམག་རྒྱབ་བསྡད་ཡ་དེ་ཚོ་ལ་བཤད་གི་རེད། ཧྲུའུ་ཅའོ་ཧྲི་མ་ས། ཚུལ་འཆལ་ཀུན་ཉན་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་དེ་རེད། 我需要一个 ས་དེ་ཡིན་ན་ངའི་གཙོ་བིན་དང་པོ་དེ་ག་འདི་སྐད་འཕྲིན་ཨང་གྲངས་ཡོད་རེད། དེ་ག་ནས་སྐད་འཕྲིན་གཏོང་ཕེབས་ཞུ་ད། དེ་འདྲ་དེ་ལ། རྒན་ལགས། ད་ལྟ་དབུས་གཙང་ཁུལ་གྱི་ད་གའི་དེབ་དེ་མཐོང་མྱོང་གི་མི་འདུག་མང་ཆེ། རྒན་ལགས། ལོ་ལོ། ད་ཁྱེད་དེབ་ཡག་པོ་བཙོང་དེ་མུ་མཐུད་དེབ་མང་ཙམ་བཙོང་རོགས་ལ། ལགས་སོ་ལགས་སོ། འདི་པ་ཡིན་ད། ལོ་ལོ། ང་ཚོ་བོད་ལ་དེ་ཏི་ཙི་གནས་ཟེར་གི་རེད་ད། ལོ་ལོ། ད་ལྟ་དེབ་ང་ཚོ་བོད་ལ་ང་ཚོ་བོད་ལ་དེ་ད་དེ་རུ་རེ་ཞིག་ཁ་ལ་ཅི་ལབ་གི་རེད་ད། གནས་ཆུ་གནས་ཆུ་ལབ་གི་རེད་ད། ཅི་འདྲ་ལབ་གི་རེད་ད། གནས་མི་གདོང་ལ་བཟོ་ལྟ་ཟེར་ཏིང་ལྷ་ཡིན་ལས་ན་ལྷ་བསྡད་ཡོད་རེད་ཟེར་འདི་འདྲ་ད། གུ་རུ་རིན་པོ་ཆེ་ཡིན་ན་ནམ་མཁའ་འདི་ཡ་གསུང་པོ་ཚང་མ་མ་ཉན་འདྲ་རེད་ཟེར་ཁ་ཤས་སྐད་ཆ་བཤད་བསྡད་ཡོད་ད། འདུག་སེ་རེད། ཁྱེད་ཚོ་ག་རེ་ཟ། ག་ལ་ཨེ་བུ་ཡག་ཟེར་ཡ་སུ་དེ་འདྲ་འགྲིག་གི་མ་རེད། ཁྱེད་ཚོ་བལྟས་ཡ་ད་བལྟས་གི་མ་རེད། རྩ་བ་ཉིད་ནས་ཁྱེད་ཚོ་ངས་དཀའ་ལས་གཏོང་ན་འདི་རྒྱབ་པ་རེད། དཀོན་མཆོག་གསུམ། དེ་འདྲ་གལ་ཡོད་མ་རེད། དེ་བས་ཀྱང་ད་ལྟ་གོང་ཚད་དེ་ཚོ་ཅིག་ད་གཏན་ལ་ཕབ་མཁན་ང་མ་རེད། གོང་ཚད་དེ་ཚོ་གཏན་ལ་ཕབ་ཡ་ཁོང་ཚོ་གི་དེ་དུས་ཙམ་པ་ལ་ག་རེ་སྐད་འཕྲིན་ཚོགས་པ་ཁོ་རང་ཚོ་ཡིན་གཅིག་མིན་གཅིག་བཟོ་རོགས་ཟེར་དཔེ་དེ་དེ་འཕྲུལ་དེབ་ད་དེ་གས་བཟོ་རོགས་ལབ། གོང་ཚད་ད་ཁ་ཤས་ཀྱིས་300སྤྲད་དགོས། ཁ་ཤས་ཀྱིས་400སྤྲད་དགོས་ཟེར་ཅིག་ལབ་བྱས་འདི་གི་བར་མཚམས་ནས་ཁོང་ཚོ་ཁ་ཤས་སྔོན་མ་ཀླད་ཙམ་ལྟ་མྱོང་ཡོད་དེ་ད་དེའི་བར་མཚམས་ནས་དཔེ་དེ་ཨ་ནི་ཕར་ཕོག་སོང་ཟེར་གི་འདུག་བ། ཨ་ནི་དེབ་དེ་དཔེ་ནང་ལ་ཉར་ཉན་གི་མ་རེད་ཟེར་ཡ་ད་ཅིག་ལབ་བྱས་བྱས་ཨ་ནི་ཡར་དུས་བྱས་ཨ་ནི་འདི་དུས་མི་དྲག་ཐང་དེ་ཆ་སོང་། དེ་ཡིན་དེ་དུས་ཙམ་པ་ལ་ཁོང་ཚོ་གིས་ཨ་ནི་ཡིན་ཅིག་བཟོ་རོགས་ཟེར་ལབ། གོང་ཚད་དེ་ཚོ་ད་ཆ་ཚང་ཁོང་ཚོ་གིས་རྒྱབ་ཡོང་རྒྱུ་རེད། ཨ་ནི་ངས་ག་རེ་རེད་ཟེར་དུས་ད་ག་ར་པོ་བྱེད་དགོས་མ་རེད་ལབ་པས། དངོས་གནས་འདྲ་པོ་ཞུ་ན་འགྲིག་གི་རེད་ལབ། ཨ་ནི་དེ་འདྲའི་འདྲ་པོ་བྱས་ཨ་ནི་150ལ་རྒྱབ་བཞག་པ་རེད། ཨ་ནི་ཚང་མ་གིས་སྣང་དག་མི་འདུག་གོང་ཚད་དེ་འདྲ་པོ་རེད། འཚམ་པོ་རེད་ཟེར་གི་འདུག་བ། ག་རེ་རེད་ཟེར་ན་གཅིག་ནས་དེབ་དེ་དཔེ་དཀོན་རེད། དཔེ་དཀོན་པའི་གི་དེབ་འདྲ་པོ་དཔེ་དཀོན་རེད། གཉིས་ནས་ག་རེ་རེད་ཟེར་དུས་དེབ་དེ་གི་རྒྱབ་ལོགས་ཀྱི་གནས་ཚུལ་དེ་བསམ་བློ་བཏང་དགོས་རེད་བ། ང་ཚོ་དཀའ་ངལ། དེབ་ག་ཚོད་ཡོད་རེད། མཚམས་ལ་བསྡད་དགོས་ཁེལ་རེད་ད། ལོ་གསུམ་ཕྱེད་གསུམ་བསྡད་ཐུབ་པ་མ་རེད་ད། ཉི་མ་གསུམ་ཙམ་མཚམས་ལ་བསྡད་ད། དེ་ལས་ལྷག་གི། བསྟན་འཛིན་བསམ་གྲུབ། ཨོ། དེབ་ག་ཚོད་ཡོད་རེད། ཤོག་གྲངས་314ཡོད་རེད། ཁྲིམས་ཆེན་རང་རེད། འཕྲུལ་དེབ་རེད། འཕྲུལ་དེབ་ཨང་། ཨོ་ཁམས་བཟང་ཁམས་བཟང་ལགས། ཚུལ་འཆལ་ཀུན་ཉན་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ། ཨོ་ཁམས་བཟང་ཁམས་བཟང་ལགས། ཨ་ནི་ང་ཚོ་ད་ལྟ་ཚོགས་པ་ཞོག་རེད། དེ་གི་ནང་ལོགས་ལ་མི་གྲངས་500ཟེར་ས་150ལས་བཞག་གི་མ་རེད། ད་ད་ལྟ་དེབ་དེ་ཉོ་མཁན་རྐྱང་རྐྱང་མ་ཞིག་བླུག་གི་མ་རེད། དེའི་ནང་ལོགས་ལ་བླུག་བྱས་བྱས་དེ་གི་ནང་ལོགས་ལ་ངས་ཆ་ཚང་ཅིག་འགྲེལ་བཤད་རྒྱག་གི་རེད། དེབ་མགོ་ནས་རྐུབ་ཙམ་ཞིག་ང་རང་ཡིན་ན་ཐེངས་མ་ལྔ་ཙམ་བལྟས་པ་ཡིན། ངས་རེ་རེ་བྱས་བྱས་འགྲེལ་བཤད་ཅིག་བརྒྱབ། དེ་བརྒྱབ་ཚར་བའི་གི་རྗེས་ལ་ཨ་ནི་ཚང་མ་ལོག་གི་ལག་པ་ལ་དེབ་དེ་རག་ཚར་བ་རེད་བ། ཡིན་བསྡད་དུས་ཙམ་པ་ལ་ཨ་ནི་ཚང་མ་གི་དེབ་དེ་གི་ཐོག་ནས་ཨ་ནི་ང་ཚོ་ཕན་ཚུན་བགྲོ་གླེང་ཅིག་བཟོ་དགོས་འདུག་ཟེར་གི། བགྲོ་གླེང་ཅིག་བཟོས། ཨ་ནི་འདི་དག་དེ་ཡང་ཅིག་བཀྲམ། ཐུགས་རྗེ་ཆེ། ད་འཕྲུལ་དེབ་ཡོད་ན་ང་ལ་ཅིག་གནང་རོགས་ཞེས། ད་ལྟ་འཕྲུལ་དེབ་ཡོད་ན་ང་ལ་ཅིག་གནང་རོགས། ལགས་སོ་ལགས་སོ། འཕྲུལ་དེབ་ཡོད་རེད་ལ། འཕྲུལ་དེབ་བཟོས་བཞག་པ་རེད། རྐང་བཙུགས་བྱས། གོང་ཚད་150རེད་ཤག་འདི་བསྐུར་ཕེབས་ཤོག་ད་ངས་བསྐུར་ཡོང་ལ། ཨོ་གྲོགས་པོ་ཁམས་བཟང་ཁམས་བཟང་། ཨོ་ཁམས་བཟང་ལ་བཀྲ་ཤིས་བདེ་ལེགས། འཕྲུལ་དེབ་འདི་ལྟ་བདེ་པོ་ཞིག་བཟོས་བཞག་ཡོད་དེ་ལྟོས་ཨ། མེ་ཧོ། ལྟོས་ཨ། ལྟ་བདེ་པོ་ཞིག་བཟོས་བཞག་ཡོད། ཡི་གེ་ད་ལྟ་དེབ་རང་འདི་ལས་ཆེ་བཟོས་བཞག་ཡོད། ཆེར་བཏང་བཞག་ཡོད། ཡི་གེ་ཆེ་ཙམ་དགོས་ཀྱི་འདུག་བ། ཆེ་ཁ་ཤས་ཡང་ཁ་པར་ནང་ལོགས་དང་དེའི་ནང་ལོགས་ལྟ་ཡ་ཡིན་དུས་ཡི་གེ་ཆེན་པོ་མེད་ན་ཡག་པོ་གསལ་གྱི་མི་འདུག་བ། མེ་ཧྭ་ཅིག་བཙོང་ཞིག་མེ་ཧྭ་འདི་ག་རེ་ཡང་བོང་བུ་རེད། མེ་ཧྭ་ག་རེ། མེ་ཧྭ་ཉོ་གི་ཡིན་ཟེར་གྱི་འདུག་ང་ཉོ་དགོས་རྒྱུ་མཚན་ཅི་རེད་ཨ། ཤི་ཚང་པ་ཡང་། དེ། ཚུལ་འཆལ་ཀུན་ཉན་བདེན་རྫུན་ཤན་འབྱེད་དེ་ཆེན་པོ་བཟོས་འདུག་བ། དེ་དེབ། ཡི་གེ། ད་བཀའ་དྲིན་ཆེ། ཡག་པོ་ཞེ་པོ་འདུག་བུ་ཆུང་དཀར་ནག་ངས་མེ་ཧྭ་ལ་བཀྲ་ཤིས་བདེ་ལེགས། དེ་ནས་མ་ལ་དེ། འོ་དེ་ལ་དེ་རྒྱབ་བཞག་ཡོད། གཏེར་ནས་བཏོན་ནས་ཡིན་དེ་ལ། འོ་དེ་དེ་སྤྲུལ་པའི་ཨུ་རྒྱན་བསྟན་འཛིན་གླིང་པ་ཟེར་རྒྱབ་བཞག་ཡོད། དེ་གཏེར་སྟོན་པ་དེ་སྤྲུལ་པའི་ཨུ་རྒྱན་བསྟན་འཛིན་གླིང་པ་ཟེར་རྒྱབ། དེ་རྒྱབ་བཞག་ཡོད། དཀོན་མཆོག་གསུམ། སྤྲུལ་པའི་ཨུ་རྒྱན་བསྟན་འཛིན་གླིང་པ། རྒྱབ་ཤོག་དཀོན་མཆོག་གསུམ། གཏེར་ནས་བཏོན་ཡིན་ཟེར་བ་རེད། དེ་གཏེར་མ་ཡིན་ཟེར་བ་རེད། དུས་རབས་20་པའི་གཏེར་མ། དུས་རབས་ཡུག་དེ་ཅིག་བཞག་སོང་ན་ལོ་ཁ་ཤས་ཅིག་སོང་ཚར་ན། ཡི་གཏེར་སྟོན་མཁན་གྱི་ཅིག་བླ་མ་རྩ་ཆེ་བ་ཅིག་གཏེར་སྟོན་ནས་ཁོང་ཚོ་ལ་འགྲོ་གི་རེད། འགྲོ་གི་རེད་ཨོ། ཚིག་ཇ་བཀོད་ཉན་བསྟན་འཛིན་གཤིན་རྗེ་བུ་ཆུང་དཀར་ནག་གི་རྡེའུ་ཞེས་བྱ་བ་བཞུགས་སོ། ན་མོ་ཤཱཀྱ་མུ་ནེ། དབུས་གཙང་བསྟན་འཛིན་བསམ་གྲུབ་ཀྱི་བླ་མ་རྩ་ཆེན་པོ་ཅིག་གཏེར་གཏོང་པ་རེད་ཟེར་གི་རེད། ད་ཁོ་དཔེ་དེ་སྤྱི་ཚོགས་སྒང་ལ་བཀྲམ་ཚར་དུས་ཙམ་པ་ལ་ཡང་ཚོང་ནས་གཅིག་རེད་བསམ་གི་རེད། ད་ཁ་ཤས་ཀྱིས་དངོས་གནས་ཡིན་ལོ་20་30་གི་རྗེས་ལ། དེ་རེད་དེ་རེད། ཉམ་ཆུང་མཁན་ཅིག་གིས་ཡང་བསྟན་འཛིན་བསམ་གྲུབ་ཀྱི་གཏེར་གཏོང་ལས་གཏོང་ཤེས་ལེ་རེད། བླ་མ་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་རེད་ཚོ་ནས་ཡང་དེའི་ཞེ་པོ་ཅིག་དེ་འདྲས་ཆོག་གི་རེད། ཧ་གོ་གི་མ་རེད། ད་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་ཨ་ནེ་བརྩམས་བྱས་བྱས་དེའི་དུས་ཚོད་ལ་བཀྲམ་རུ་མ་བཅུག་པ་རྦད་དེ་སྦས་བཞག་རྒྱུ་དེ་དངོས་གནས་དྲང་གནས་དེའི་དུས་ཚོད་ལ་རྦད་དེ་བསྟན་འཛིན་བསམ་གྲུབ་ཟེར་ཡག་གི་ད་ལྟ་དེ་འདྲས་ཅིག་གི་བྱུང་ཡོད་ས་རེད། ད་དེ་གིས་སྟོན་པ་རེད་ཟེར་ཡག་གི་དེ་འདྲས་ཅིག་ཡང་མ་རེད། ཆོས་སྲིད་ཟུང་འབྲེལ་དགག་ཡོད་རེད། ཆོས་སྲིད་ཟུང་འབྲེལ་དེ་འདྲ་དགག་པ་བྱེད་བཞག་པ་ཡོད་རེད། ཆོས་སྲིད་ཟུང་འབྲེལ་འདི་ལ་དགག་པ་བརྒྱབ་བཞག་རྒྱུ་ལས་ཚོ་ཡོད་རེད་ལ། སངས་རྒྱས་ཤཱཀྱ་ཐུབ་པའི་གི་ལྟ་བ། ཆོས་སྲིད་ཟུང་འབྲེལ་བརྟེན་ནས་ལྟ་བ་གང་འདྲ་རེད་ལབ་ཡོད་རེད། ཤཱཀྱ་ཐུབ་པ་གི་ལྟ་བ་ཆོས་སྲིད་ཟུང་འབྲེལ་གྱི་སྐོར་རེད་ཡོད་མ་རེད་ལ། ཤཱཀྱ་ཐུབ་པ་ཆོས་སྲིད་ཟུང་འབྲེལ་མ་རེད་ལ། ཤཱཀྱ་ཐུབ་པ་གི་ཆོས་སྲིད་ཟུང་འབྲེལ་སྐོར་བཤད་བཞག་རྒྱུ་ངས་བརྩམས་བཞག་པ་ཅིག་མཐོང་མ་སོང་ལ། དོ་མ་ཡིན་དུས་རྫུན་ཡོང་དུ་མཚོན་བྱེད་ཀྱི་ལྟ་བ་གང་འདྲ་ཡོད་རེད། ད་ལྟ་ཚོད་ཀྱི་རེད་དེ། དཔེར་ཆ་བཞག་ན་ཆོས་ལུགས་པ་དེ་ཚོ་སྲིད་ཀྱི་ནང་ལོགས་ལ་འཛུལ་ཏེ་དཔེ་འདུག་གི་རེད། མ་རེད། ད་ཡིན་ཡོང་སྲིད་རེད། ངས་ཁོ་རང་ཡིན་ཆོས་ལ་དགག་པ་རྒྱབ་པ་མ་རེད་ད། དེ་ཡིན། དེ་དཔེ་ཆ་ནང་དེ་འདྲ་ཡོད་རེད་ཟེར། ཆོས་དང་ཆོས་དྭངས་མ་ཚོ་གང་འདྲ་ཡིན་པ་དང་ཆོས་རྫུན་མ་ཚོ་གང་འདྲ་ཡིན་པ་དེ་ཡོད་རེད་ཟེར། དེ་ཚོ་གང་ལ་བྲིས་འདུག་ད་དཔེར་ཆ་བཞག་ན་ང་ཚོ་ག་རེ་རེད། ཨ་ལེ་གོ་ཨ། ད་དེ་ཨ་ལེ་གོ་ཨ། ཁྱེད་ཚོ་སྐད་མ་རྒྱབ་ཨ། ངས་དེ་ཚོང་དེ་ཨ་ལེ་འཁྲུག་འགྲོ་ཅིག་ཨོ་ས་གནས་ད་དེ་གས་བཀུག་གི་མ་རེད་ལ། འཕྲུལ་དེབ་རེད། འཕྲུལ་དེབ་རེད། ཁ་ཐུག་འདི་ག་ནས་གཉིས་ཀ་ཨ་ནི་ངས་ཁ་ཐུག་ཕར་བཀུག་ཡོང་གི་རེད་ལ། འཕྲུལ་དེབ་རེད། ད་ལྟ་དེ་ཚོ་གི་ནང་ལོགས་ལ་འདུག་སེ་ག་ལ་ཞུ་སྐྱབས་ཤ་བར་དུ་ག་རེ་རེད་ཟེར་དུས་ཙམ་པ་ལ་ཆོས་ལུགས་པ་ཁོང་ཚོ་གི་འགྲོ་སྟངས་འདི་ག་ཅིག་འདི་གི་རྗེས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག 微信收款50元。 喂，微信收款150元。 མེ་ཧོ་རང་གར་ཅིག་ཏུ། 恭喜 ཟེར་བ་ངས། 恭喜 སྒོར་མོ་བསགས་ཐུབ་དགོས་ད། གཙོ་བོ་སྒོར་མོ་རེད། འཇིག་རྟེན་ནས་སྟེང་ལ་སྒོར་མོ་ལས་བཀའ་དྲིན་ཆེ་ཟེར་གྱི་ཡོད་ནི་མ་རེད་ད། དེ་རེད། དེ་རེད་དེ་རེད། དཔེར་ཆ་བཞག་ན་ང་ཚོ་འདིར་ 恭喜发财。 ངན་པས་བསླུས་ནས་ཐུར་དུ་ལྷུང་བར་བྱེད་ཅེས་གསུངས་པ་དང་བླ་མ་རྩ་ཟེར་བའི་དོན་ཡིན་པ། དགེ་བཤེས་ཧོར་ལས་གྲི་གདོང་དམག་དཔོན་བྱེད། དགེ་བཤེས་ཧོར་ལས་ཨ་ནི་གྲི་གདོང་ཁྱེར་བའི་དམག་དཔོན་བྱེད་པ་དང་རེད་བ། གཏམ་དུ་དམག་ལབ་གོས་སུ་མཚོན་ཆ་གོན། གཏམ་ལ་ཨ་ནི་དམག་གི་སྐོར་བཤད། གོས་ལ་མཚོན་ཆ་གོན། དགེ་བཤེས་དེ་ཚོ་ཨ་ནི་ལས་སུ་འཛིང་རྩིས། ནོར་དུ་སྡིག་པ་གསོག་ཅེས་སོགས་ཨ་ནི་ཕྱི་སེར་ནང་ནག་རང་རང་སྤྱོད། ཨ་ནི་ཕྱི་དང་ནང་གཉིས་མ་ནུས་པ་འདི་འདྲ་འདྲ་པོ་གི་རང་རང་གི་སྤྱོད་པ་བསྐྱང་དགོས། པད་འབྱུང་བཀའ་ཡི་ཐང་ཡིག་ལས། དེ་ཡང་བོད་ཁམས་རང་བཞིན་དང་། ཆོས་བྱེད་ཀུན་མོས་བདེ་སྐྱིད་འདོད། ལས་ངན་འདི་ཡི་འབྲས་སྨིན་ནས། བོད་ཁམས་བསོད་ནམས་མར་མ་འགྲིབ། ཅེས་གསུངས། ད་དེ་ཚོ་གི་ཅིག་ལུང་བསྟན་བཤད་པ་འདྲ་པོ་དེ་ཚོ་ད་དེ་འདྲ་མང་པོ་འདུག་ཅེས་གསུངས་པ་དང་། སྟུག་པོ་བཀོད་པའི་གི་རྒྱན་ལས། དགེ་སློང་དག་གིས་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བར་གུས་ཕྱིར་མིན། ཞེས་གསུངས། དེ་ཡིན་ན་བསྟན་པ་དག་ཐེར་དགོས་པའི་གི་དོན་ཡིན་བསྟན་པ། ཆོས་སྲིད་ཟུང་འབྲེལ་སྐོར་གང་འདྲ་ལབ་འདུག་གང་འདྲ་དགའ་འདུག་གོ་ཆོས་སྲིད་ཟུང་འབྲེལ་རང་ཟེར་ནས་ལས། ཆོས་སྲིད་ཟུང་འབྲེལ་རང་ཟེར་ནས་ལས། ད་ལྟ་དེ་ཚོ་ཉེ་རབས་ལ་ཆོས་སྲིད་ཟུང་འབྲེལ་རང་ཡོད་མ་རེད་ད་ལ། ཆོས་སྲིད་ཟུང་འབྲེལ་ལམ་ལུགས་སྐོར་1959་ལ་གཏོར་བ་རེད། ད་ལྟའི་གི་དུས་ཚོད་ལ་ཁ་ཤས་ཀྱིས་ཆབ་སྲིད་འདྲ་པོ་འཁྲབ་བསྡད་མཁན་དེ་ཚོ་ལ་འཁྲབ་རྒྱུ་ཡོད་མ་རེད་ཟེར་ཡ་མ་ཤེས། ཆོས་སྲིད་ཟུང་འབྲེལ་ཡི་1959་ནས་མགོ་རྟིང་ལོག་པ་རེད། ད་ལྟ་དེ་ཡིན་ན་ཉེ་རབས་ཀྱི་རེད། 2000་ལོ་ཡར་མར་དང་ད་ལྟ་1900 2000་ལོ་འདི་ཚོ་གི་ནང་ལོགས་ཀྱི་ད་ 1900 གཏེར་མ་གསར་པ་རེད་ཡ། གཏེར་མ་གསར་པ། གཏེར་མ་གསར་མ་རེད། གསར་པ། ཨ་ནི་ལས་ཁོ་རང་གཅིག་ཉོས། གཏེར་མ་གསར་པ་རེད། དེ་ཆོས་སྲིད་ཟུང་འབྲེལ་དེ་ཚོ་ཡིན་ན་ལོ་རྒྱུས་རེད་བ། ལོ་རྒྱུས་ཀྱི་ནང་ལོགས་ནས་ཡར་རྒྱབ་ཡོང་གི་རེད་གཙོ། ད་ལྟ་དེ་ཡིན་ན་ཁོ་རང་རང་གི་མི་ཚེ་གི་ནང་ལོགས་ལ་མཐོང་བསྡད་ཀྱོག་གི་ཁོང་ཚོ་གི་འགྲོ་སྟངས་བྱེད་སྟངས་དུས་ཚོད་ཀྱི་རིགས་དེ་ཡར་རྒྱབ་བཞག་རྒྱུ་རེད། ཨ་ནི་ཁོ་རང་ཁོ་རང་ཆོས། ལས་ཁོ། དེ་ཉོས་ད་ཡང་ད་དེ་ཕན་ཐོགས་འགྲོ་མི་འགྲོ། ཡ་ཡ་ཡ། ཁྱེད་ཕན་ཐོགས་ན་ཐང་གོ་ཡང་གཡུང་དྲུང་བོན་གྱི་བསྟན་པ། དག་ཐེར་བྱེད་ཡ་ལས། འཕེལ་རྒྱས་གཏོང་ཡ་ལ། གཅིག་གི་མགོ་ལ་གཅིག་གི་རྡོག་རྫིས་དང་བྱེད་ཡ་འགྲོ་ཡི་ཀྱང་ཡར་བ་ཚང་མ། བསྟན་འཛིན་བསམ་གྲུབ་ད་ལྟ་དེ་གཡུང་དྲུང་བོན་དང་འབྲེལ་བ་ཁེལ་མི་འདུག་བ། ཁོ་རང་རང་བཀའ་བརྒྱུད་པ་རེད་འདུག་དེ་ད་དང་པོ་ཐོག་མ་དེ་བཀའ་བརྒྱུད་པའི་གི་ད་ལྟ་ཞྭ་མོའི་རྙོག་དྲ་ཞུ་བ་དེ་གི་སྒང་དེ་ལ་བརྙན་དང་པོ་ལ་བརྒྱབ་ཤག་བརྙན་ལ་བཀའ་བརྒྱུད་ཀྱི་ཀརྨ་བཀའ་བརྒྱུད་ཁོ་རང་། ཤེས་མ་ཤེས་ང་ཚོའི་ཆོས་ལུགས་པ་དེ་གས་སོ་སོའི་དེ་ལ་མ་བརྒྱབ་ཙང་གཞན་པའི་དེ་གས་ལ་བརྒྱབ་ཙང་དེ་གི་རེད་བ། ཀརྨ་པ་དུག་གིས་ཤི་བའི་གི་མངོན་ཤེས་ཤེས་རྒྱུ་ཕར་ཞོག་ཟེར་ས་གར་ས་འཇིགས་ཕུན་གྱི་སེ་ར་དགོན་པ་ལ་སྒོར་མོ་500་ཕུལ་བཞག་རྒྱུ་དེ་བྱེད་བྱེད་བྱེད། མང་ཚོགས་ལ་ངའི་དངུལ་དེ་ཁྱེར་ཤོག་ལབ་རེད། དེ་ལབ་དུས་མང་ཚོགས་ཀྱིས་ག་རེ་ལབ་རེད་ཟེར་དུས། དངུལ་དེ་ཁྱེད་རང་གི་ག་རེ་ཟ། སེ་ར་ལ་ཨ་ནི་བརྒྱབ་སོང་བ་ལབ་རེད། ཕུལ་སོང་བ། ད་དུང་མངོན་ཤེས་བཤད་ག་ཅེ་ཀརྨ་པ་སྡུག་གས་ཤི་བ་རེད་ཟེར། ཀརྨ་པ་སྐུ་ཕྲེང་16་རང་བྱུང་རིག་པའི་རྡོ་རྗེ། བོ་ཤོང་ཡ་ཡོད་རེད། ད་དེ་མི་ནང་ལོགས་དེ་ལ་འཇིགས་མེད་འདི་ག་རེ་ཟ། ཀརྨ་པ་ཤེས་པོ་ཀརྨ་པ་འདས་པོ་དེ་ག་རེ་ཟ་ཡར་འདྲེན་དགོས་བསམ་གི་འདུག་དེ། ད་ཡིན་ན་ཡང་ཁོ་ང་ལ་དད་པ་དང་དམ་ཚིག་འདྲ་པོ་མེད་དེ་དེ་འདྲེན་ཐུབ་གི་མི་འདུག་ལབ་རེད། ད་ཁོ་བྱས་སོང་། དེ་བདེན་པ་རེད། བར་དོ་ནས་འདྲེན་ཐུབ་གི་མི་འདུག་ཀརྨ་པ་16་རང་བྱུང་རིག་པའི་རྡོ་རྗེ་བར་དོ་ལས་ཤག་ད་གཞན་ནས་བླ་མ་ཡིད་བཞིན་ནོར་བུ་ལས་ཧ་གོ་གི་མེད། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་ཟེར་རྒྱ་ནག་ལ་དབང་བསྐུར་ནས་མཐོང་མཐོང་། མ་ཁི་ད་ཨ་མི་ཤ་རི་ཡེ་ལ་བ་ལེ་བ་ལེ། ད་ལྟ་ཡིན་གྱི་རེད་གོ། དེ་རེད་ལ་མ། ཉི་མ་ཟླ་བའི་ཁོ་ཆོ། རེད་རེད་ལ། ད་ལྟ་དངུལ་བཏང་ཤོག་ད་ལ་ལམ་སང་ཕར་བཏང་ཡོང་གི་རེད་ལ། བླ་མ་ཡིན་ནོ་ཡིན་པ་ཟིག་ཁྲིད་གང་ལབ་རེད་དཀོན་མཆོག་ཤར་ཕྱོགས་རི་བོའི་རྩེ་ནས་ས་ཆ། དེ་མ་རེད། ཉི་མ་ཟླ་བའི་འཁོར་སྐྱོད་ནོར་འཁྲུལ་བསམ་པ་མེད་ན། ཅི་རེད། ཅི་ཅི་མིན་ན་འཛམ་གླིང་ཡི་གོ་ཅི་ཅི་ལབ་རེད། ཡ་ཡ། ཅུང་ཟད་བསམ་རྒྱུ་དེ། ཉི་མ་ཟླ་བའི་འཁོར་སྐྱོད་ནོར་འཁྲུལ་བསམ་པ་མེད་ན། ག་རེ་ག་རེ་འཛམ་ཡོང་ལབ་རེད། གཡོ་གང་ཅིག་ཡོད་ས་མ་རེད། དེ་ག་གཡོ་ཧྥ་འདི་ད་ལྟ་གི་ཅ་ལག་ཆ་ཚང་རྫོགས་བསྡད་ཡོད་རེད་རྒན། ད་ལྟ་ཉི་མ་ཁ་ཤས་ནས་ད་ལྟ་གཡོ་ཧྥ་འདི་སླེབས་ཀྱི་རེད་ལ། ད་ལྟ་ངས་གཡོ་ཧྥ་བཟོ་མཁན་ཡོད་ན་མེད་ན་གི་རོགས་པ་དེ་ད་ལྟ་བསྡད་ཡོད་མ་རེད། དེ་སླེབས་ན་ཨ་ནི་བཟོ་གི་རེད། ཅི་ངས་བཟོ་ཤེས་ཀྱི་མ་རེད། དེ་མ་རེད། དཀར་གསལ་ཟླ་བ་ཤར་བྱུང་། ཉི་མ་ཟླ་བའི་འཁོར་སྐྱོད་ནོར་ཡང་བསམ་པ་མི་ཡོང་དེ་ནི་མ་རེད། རེད། ཉི་མ་ཟླ་བའི་འཁོར་ནོར་བསམ་པ་མེད་ན་དཀར་གསལ་ཟླ་བ་ཤར་སོང་། མ་ཀི་ཨ་མའི་ཤ་ར་ཡིད་ལ་འཁོར། དེ་ཚེ་རྒྱ་མཚོ་རི་མོ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། ཉི་མ་ཟླ་བའི་འཁོར་སྐྱོད་ནོར་ཡང་བསམ་པ་མི་ཡོང་། ནོར་འཁྲུལ་བསམ་པ་མེད་ན། ག་རེ་ག་རེ་བྱས་ནས་འཛམ་ཡོང་ཚར། ཅོག་ཙེ་ནས་བསྐོར་ཡོང་ལབ་རེད། དེར་བརྟེན་གྱི་སྐོར་དང་ལོས་མེད་ཨ་ཅེ། ད་ཇི་ལྟ་བ། ཨ་ལས་མེ་ཧོ་ར་སྐད་འཕྲིན་སྡོམ་དེབ་ཅིག་ཉོས། ཨ་ནི་ལྷོད་ལྷོད་ཅེར་ཆེ། སྒོར་མོ་མ་ཐུབ་150། ང་ཁ་ཏ། སྒོར་མོ་ཡོད་མ་རེད་ཟེར། ངས་ཅིག་ཕུལ། སྐད་འཕྲིན་སྡོམ། ཨོ་ཡ། ཅིག་ཕུལ་ཡོང་དཀོན་མཆོག་གསུམ། ང་ལ་སྒོར་མོ་མ་ཐུབ། མ་ནི་ཕུལ་ཡ་མེད། ཁ་སང་མེ་ཧོ་ར་ལ་ངས་དམིགས་བསལ་བྱས་བྱས་དངོས་གནས་དྲང་གནས་ཡིན་ད། དམིགས་བསལ་འདྲ་པོ་བྱས་བྱས། དངོས་གནས་དྲང་གནས་ཨ་ནི་ཅིག་ག་དེ་འདྲའི་འདྲ་པོ་ལྟ་ཡག་གི་བསམ་བློ་ཡོད་དེ་ངས། ཕྲུ་གུ་གཉིས། དམིགས་བསལ་བྱས་བྱས་གོང་ཁྱེར་ཙམ་བྱས། ངོ་མ། མེ་ཧོ་ར་ཆེ་ལ་སྒོར་མོ་150་མེད་པ་དེ་ཡིན་གྱི་མ་རེད་དེ། མ་ཚད་སྙིང་རྗེ་ད་ཅིག་གྲྭ་བཙུན་ཟེར་གྱི་དེ་སྒོར་མོ་ཁོང་སང་སང་ངོ་མ་མེད། ང་ཁ་སང་རོ་དེབ་ཉོ་གཏོང་ནི་ང་དཔེ་ཆ་དེ་ཆ་ཉོ་གཏོང་ནི་དུ་དེ་ནས་སྒོར་མོ་སྲིད་ཐེའུ། ཁ་སང་ང་ད་སྒོར་མོ་500་འུ། ད་འོང་དེ་པ་བ་དེ་ན་འོང་དཔེ་ཆ་དེ་ཉོ་གཏོང་ནི། ད་ག་ཚད་ཡོད། ད་མེད། ད་སྒོར་མོ་130་ཟེར་ནི་འུ། འོ་ད་100་བསྐུར་ཤོག་30་མོ་གོ། 30་དེ་སང་ཉིན་ཐུག་པ་གཏོང་། མ་ཁ་པར་དངུལ་ལུག་ཡས་དེ་ཅིག་གོ་རྒྱུ་རེད་བ། ད་དེ་ཅི་སྟེར་ཡོད། དེ་ང་ཕ་ད་དགོན་པ་ནང་འགྲོ་རིང་རུ་ཀ་ང་ཁ་སང་དེ་ནང་ན་ཡ་དེ་ཅི་མདའ་དང་འཕང་ཟེར་དེ་ད་ཉོ་ཡིན་དེ་འོང་དེ། མདའ་དང་འཕང་གོང་ཆེ་ཟེར་བ་རེད། ད་200་ལྷག་ཙམ་མ་རེད་འདུག་དེ་གོ་ཆེ་པོ་རེད་འདུག་ཉོ་དེ། རེད། མདའ་དང་འཕང་ནི་200་རེད་རེད་ཟེར་རེད། དེ་ཅི་ད། 200་ག་ཚད་རེད་འདུག་ཅི་རེད། ཨ་ཡོ། དཔེ་ཆ་ཡག་པོ་བཏགས་ཡོད་ས་རེད་འདུག་བ། ད་དེ་གྱོང་པོ་རེད་ད། ཡིན་ན་ད་བསྟན་འཛིན་སེང་འབྲུག་གི་དེབ་འདི་དུས་ཚོད་མེ་ཧོ་ལ་མགོ་ཐོས་སོང་ཡོད་ས་རེད་ཤག་ད་བསྟན་འཛིན་འདྲ་དགོང་ག་ཚོད་ཟེར་གྱི་ད་གྲོང་པོ་ཅི་ཤི་ད། ད་ག་ 100། 100། 100། མ་བསྟན་འཛིན་སེང་འབྲུག་ནུག་མ་བྱེད་འདུག་བྱས་ན་ཡང་ཡ་ཁྱེད་ཚོ་དེའི་གི་ནང་ལོགས་ནས་རྒྱབ་ཤུ་ད་གོང་ཚད་ག་ཚད་བྱེད་དགོས་རེད། ཨ་ལེ་མི་ཆ་ཚང་མི་314་འདུག་བ། དེའི་གི་ནང་ལོགས་ནས་ག་ཚད་ཚད་བྱེད་བྱེད་ཅིག་འདྲ་པོ་རེད། མེ་ཧོ་དེ་ལ་ད་དམིགས་བསལ་གྱི་འདྲ་ཤེས་ང་ཚོ། ད་རེས་ངས་བསྟན་འཛིན་སེང་འབྲུག་རེད་ད་ད་མི་སེ་ཤོག་ཡ། བ་ཡང་རང་གི་དེ་རྒྱབ་ཤོག་ཤེས་རྨོ་སྙིང་གསལ་བའི་གར་ས། ད་75་ཤེས་ཤོག་གན་ལ། 20་ཆེ་ཤོས། 20་ཆེ་ཤོས། ཡ་75། བསྟན་འཛིན་སེང་འབྲུག་འོ་རེད། ད་དེ་མང་ཆེ་ག་རྒྱབ་ཤག་དེ། མང་ཆེ་ག་གར་རྒྱབ་ནས་ལ་དེ་ཡིན་ད། ཁ་ཡི་གསུང་ཡིན་གི་མ་ཟད། བསྟན་འཛིན་སེང་འབྲུག 300 块30。 བསྟན་འཛིན་སེང་འབྲུག་བསྟན་འཛིན་སེང་འབྲུག་ཨོ་མང་ཆེ་50་རེད་ཤག་ད་100་བྱེད། 100་བྱེད། ཡར་མ་སེ་མར་མ་སེ་300་མ་བྱེད། ད་20་ཆེ་20་མེ་བ་མེ་བ་དེ་ད་ཡོན་ཏན་ཆེན་པོ་རེད་བ། ཡོན་ཏན་ཅན་ད་ནི་ཏེ་ས་ཅིག་གསུང་ཡིན་གི་གསུང་ཡིན་གི་ས་ཨེ། ཡ་75་བྱེད། 75་བྱེད། ཕྱེད་ཀ་ཆ་ཕྱེད་ཀ་ཆ་75་བྱེད། ཕྱེད་ཀ་ཆ་75་བྱེད་ཏག་ཏག་རེད། གསུང་ཡིན་གི་མ་ཟེར། 他是你的粉丝啊 ཟེར། གསུང་གི་ཐ། གསུང་ཡིན་གི། ད་ཡ་ཡ་75་བྱེད། མེ་ཧོ་ལ་75་བྱེད། དམིགས་བསལ་ཡིན། ཡ་ལར་ལར་དེ་རེད། ཡ་མེ་ཧོ་ལམ་སང་སྐད་འཕྲིན་གཏོང་ཤོག་ཡ་75་བྱེད། དོ་དགོང་ཉོ་ན། སང་ཉིན་ཁོང་མོ་ཕ་གིན། སོང་སོང་སྐྱག་ལང་ཤོར་ཀྱོ་མཉམ་སྐྱག་ལང་ཤོར་ཡ་དེ་འདུག་གོ་བ། དུ་ལམ་སང་གསུང་བྱེད་ཟེར། མ་ཡི་གསུང་ཡི། ང་གཉིད་ཁུག་མེད། དེབ་ཉོ་ང་རེ་དེར་གཟིགས་མེད་འགྲོ། འདྲ་མ་འདྲ་ལྟ་གི་མི་འདུག་དེ་ཚོ། དེ་ཡང་མི་མང་ཆེ་50བྱས་ཤག་ད་50བྱས་ཤག་ད་མ་མ་ད། ཨོ་ཁེ་ཆེ་ད་མ་མ་མ་75བྱས་75བྱས་75གཏན་འཁེལ་ཡིན། 75བྱས། རེད་རེད། མེ་ཧོ་ཡ་མེ་ཧོ་ཡ་སྐྱ་ལང་ཏིག་ཏུ་ཤོར་ཤག་དཀོན་མཆོག་གསུམ། ད་50བྱས་ཤག་50བྱས་ཤག་ད་མི་མང་ཆེ་50བྱས་འདུག་ཨ་ཡ། 三就这样说的，西藏嘛呀，不要给我这样说嘛。我没说过，送给我。 ཡ། 75བྱས་མ་ཡོང་བ། 一本书嘛，送给他是就他们就评论就是这样。 ཡ་མ་ཡོང་བ་སྐད་འཕྲིན་གཏོང་ཤོག་ཡ་སྐད་འཕྲིན་གཏོང་ཤོག 50བྱས་འདུག་ཚང་མ་50བྱས་འདུག་མི་མང་པོ་བྱས། 50མ་བྱས་75ཅིག་ཚ་པོ་རེད། རེད། 75ཚ་པོ་རེད། སྐད་འཕྲིན་ཨང་གྲངས། སྐད་འཕྲིན་ཨང་གྲངས་136། 3891། 先等一下。 好嘞好嘞。 136། 3891། 3891། 9763། 9763། ད་སྒོར་མོ་དུ་རེད། 50རེད་50། 50མ་ 75རེད། 75རེད། 50རེད། 33རེད། དམིགས་བསལ་བྱས་སོང་ང་། ངས་དེ་ནས་རང་ལ་འཕྲུལ་དེབ་ཡག་པོ་ཅིག་བལྟས། མ་བྱས་50བྱས་འདུག་དེབ་དེ་ལ་75བྱས། ངས་རང་ད་དུང་ལྟ་ཡ་དགའ་པོ་ཡོད་ན་ངས་འཕྲུལ་དེབ་ཡག་པོ་ཅིག་བལྟས། ཨོ་ཅི། ཨོ་ཅི། 梅花。 ཨོ། བཀའ་དྲིན་ཆེ་ཤོག་བ། ཀ་ཤི་ཚང་པ་ཡང་། ཀ་ཤི་ཚང་པ་ཡང་། ཨ་ཧ། ད་རང་དེབ་ཅིག་ཉོ་དཀོན་མཆོག་དེ་སྟོན་ཆོག་མ་བྱེད། ང་བོད་ཡིག་གི་དེབ་ལྟ་ཡ་སྤངས་ཚར་བ་ཡིན། རྣམ་རྟོག་ལ་ཉེ་རང་རེ་སྨན་ཅི་ཚུར་སྐད་འཕྲིན་སྨན་ཅི་ཚུར་རེད། ས་མཐའི་འཁྱམ་པོ། དེ་ལ་མོ། ས་མཐའི་འཁྱམ་པོ། དེ་དེ་འདྲ་ལབ་མི་འདུག་དེ་ངས་སྐད་འཕྲིན་བཅར་འདུག་ཡ་དེ་ཨེ་མོ་ཅི་ཧྲི་མ་ཧྲི་མི་འདུག་ཡོད་སོང་། དེ་དོམ་སོང་ཨ་སྐད་འཕྲིན་གཅིག་བསམ་པ་ཇོ་ཡོ། 9763། 136389197663རེད་ཡ། རྒན་མེ་བ། སྐད་འཕྲིན་ཅིག་གཏོང་དང་དཀོན་མཆོག་རང་ད་ཡོན་ཏན་ཆེན་པོ་ཡོད་རེད་བ། དེ་ལྟས་ས་སློབ་སྦྱོང་བྱེད་ཡ་ལ་ཕན་ཞེ་དྲག་ཡོད་རེད་ད། ང་གི་སྐད་འཕྲིན་མེམ་ཕིན་བསྐུར་དུ་སོང་ན་མ་བསྐུར་ཆི། བསྐུར་མེད། གོང་ཚད་75བྱས་དེ་དེ་ནས་ངས་རང་ལ་དེབ་ཡག་པོ་ཅིག་ཅིག་བལྟས། ས་མཐའི་འཁྱམ་པོ། ཉ། ཨོ་ལེ་སི། ད་ལྟ་བ་ད་ག་ལེ་འདུག་ལེ་གོ་ཨ་ནེ་རེ་རེ་ཅི་བྱ་ཡ་དོམ་ཡོང་གོ་ཨ་མི་གསུམ་རེ་བཞི་རེ་ཅིག་དོམ་སི་དེབ་དེ་ག་སྐད་འཕྲིན་ཨང་གྲངས་སྤོས་ཐེངས་གཅིག་ལ་ས་ཆེ། ཨོ་ཡ་ཡི་ག་ས་མོ་ད་ག་རེ་ཟེར་དགོས་རེད་གོ་ད། 我也要75一本书，他咋不讲了说？ ཁ་ཤས་75ཆ། ཁ་ཤས་110བྱས་ན་ག་བ་ཡོང་གི་རེད། མི་མང་པོ་བྱས་ས་ཁ་ཤས་ཡིག་ཁང་ཡོང་གི་རེད། རེད་རེད་རེད། དེ་ད་ལྟ་ཨོ་ཡ་བཀའ་དྲིན་ཆེ། མེ་ཧྭ་དེ་ཡང་དམིགས་བསལ་འདྲ་པོ་ཅིག་བྱས་སུ་ད་ལས་ཉན་མིན། མེ་ཧྭ་དམིགས་བསལ་བྱེད་དགོས་རྒྱུ་མཚན་ག་རེ་རེད་བསམ། གཅིག་ནི་མེ་ཧྭ་དངུལ་མེད་ཟེར་གི་འདུག་ཨ། གཉིས་ས་ཁྱེར་ན་དེབ་ལྟ་རྒྱུ་ལ་དགའ་བོ་ཡོད་རེད་ད། 75རེད་ར། ཨོ་དེ་གི་རེད་ད། ཧྲེ་ང་ཚོ་ནམ་རྒྱུན་ཚང་མ་ལ་150 50 50བྱས་གཅིག་ལ་75ཆེན་ཏག་ཏག་དེ་མ་རེད། དེ། ད་ལྟ་རྒྱུ་དགའ་པོ་ཡོད་ན་ཁོ་ཐག་རེད། ད་གལ་མི་བ་ལྟ་བུའི་དངོས་གནས་དཔེ་ཆ་བ་རེད་དཔེ་ཆ་བ། ང་ཁུག་མ་ནང་ལ་སྒོར་མོ་60མ་གཏོགས་མི་འདུག་དེ་ཚོ་འགྲོ། ད་བྲིས་པ་རེད་60དེ་པ་བཀོད་ཤིག་ད་ཏག་ཏག་བྲིས་ཏེ། དཀོན་མཆོག་མི་ད་དཀོན་མཆོག་ཟི་ལིང་ད། ད་བཀོད་ཤོག་ཡ། ད་དེ་བཀོད་ཤོག་ཡིན་ཅག་ཅིག་ཞུ་ར་ཀན་ས་འགྲོ། ད་ཡིན་ཅག་ཅིག་མ་རེད་ད་མ་ད་མ་ཟེར་ཤོག་ཤོག་ངས། ཉ་ཁྱོད་ལྟ་ད། ད་མ་རེད་ཁུ་ཆེ་ཤོག་ཁུ་ཆེ་ཤོག་ངས་ཁྱོད་ཀོ་སྒོར་མོ་60ཐམ་པ་ཁྱོད་ལྟ་ད། ང་ད་བཀོད་ཤོག་ཡ་ཅིག་ཁུག་མ་ནང་ལ་སྒོར་མོ་60མ་གཏོགས་མི་ད། མ་རེད་མ་རེད་ཡོད་ཏོག་ཙི་ད་ཡིན་ཤོག་ཅི་ཟེར་ཨ་ཕ་ཡ། བསྟན་འཛིན་ད་ཡོད་ཤོག་ཟེར། ད་བཀོད་ཤོག་ཨང་རེད་ད་ག་རེད། ག་ཚད་འདུག་ད་60དེ་པ་བཀོད་ཤོག་ས་གལ་མེད་པ། ཨོ་ལགས་སོ། 60ངས་སྤྲད་ན་ཡོང་ང་། 60ད་མ་དངོས་གནས། དཀོན་མཆོག་གསུམ། ལོ་པང་རེད་ད་ལོ་པང་དེ་ཤི་ཚང་པ་ཡང་དེ་ལོ་པང་རེད་དེ་བཀོད་ཤོག་ད། ཨོ་ཡ་ཡ། ད་ས་འགྲོ་ངས་བཀར་ཡོང་ཆོག་ཤག་ཡོ་ཡོ། བཀའ་དྲིན་ཆེ་ཨ། དངུལ་དེ་སླེབས་ད་ཉ་མེ་ཧོ་རང་བསྐུར་ཡོང་གོ་དེབ། ཁོ་མ་རྩའི་ཧྲོ་ཡི་ཤོག་ཟེར། 13638919763། 136389197663། ད་ལྟ་ཟེར་འགྲོ་རང་དེབ་དེ་དུར་བསྐུར་ནས་ཤོག་ཞིག་ངས་སྒོར་མོ་100ཡོད། ངས་སོ་སོར་མི་ཡོང་ཤེས་ཀྱི་མ་རེད་བ། ད་དེ་ཧ་གོ་རེད་བ། ཡ་ཡ། ད་མགོ་སྐོར་མ་ཡོང་བ་ཁྱི་སྙིང་སྙིང་པ་རུ་ནས་ང་། ཐོ་རུ་མགོ་སྐོར་མ་ཡོང་། ག་བ་ག་བ་དེ་ད་སྐོར་གྱི་མ་རེད། ཡིན་གོ། སྒོར་མོ་60ལ་མགོ་སྐོར་རིན་ག་བ་ཡོད་རེད། 这把也来安排是，对，བཀའ་དྲིན་ཆེ་ཞེ་དྲག་པ་ཡང་། དྲག་གི་རེད་དྲག་རེད་ད་དེ་ད། 1363899763་རེད། སྤྲུལ་པའི་ཨོ་རྒྱན་བསྟན་འཛིན་གླིང་པ། མི་གཅིག་ལ་ཡང་གཅེས་འགྲོ་ངེས་དེ་ག་ཚད་སྐུ་ནས་ལ་བཞག་འགྲོ། ད། ཁོང་ནི་མི་གཅིག་གཅེས་འགྲོ་མི་འདུག་ག་ཚད་སྐུ་ནས་ལས། དེ་བས། ཚུགས་ཀྱང་ཀྱང་ཡོང་གི་འདུག་གཞན་པའི་ཆ་ཚང་འགྲོ་གི་འདུག་ག་འདུག་ག་འདུག་ག་འདུག་བསྟན་འཛིན་འགྲོ། ཨོ། ད་ང་ག་ཅི་བྱེད་ལ། 150་རེད་རང་དམིགས་བསལ་ཡོད་མ་རེད་ཁ་ཁའི་འབུ་ཀོ་ཚ། གཞན་པའི་དེ་ག་150་རེད་ད་ལ་ཁྱེད་རྣམ་པ་སྐད་འཕྲིན་སྡོམ་རྒྱོ་ད་ལྟ་དེ་ནས་མ་སྐད་འཕྲིན་ཁ་ཤས་ཤིག་སྡོམ་སུ་བསྡད་ད་ཡང་དེ་ག་ག་རེ་ད་ལྟ་དེབ་དེ་གང་ཕྱོགས་སུ་ཞིག་ག་སྡོམ་སུ་བསྡད་ད། 100་བྱེད་ད་ང་100་བྱེད་ཞུ། མ་ཡོང་མ་ཡོང་། བསྟན་འཛིན་སེང་འབྲུག་ཚོང་རྒྱག་ཤེས་འོ་ད་མི་འདུག་མ་ཡོང་མ་ཡོང་། 这个我不会，不行。少都少不了，一分钱都没花了， དམིགས་བསལ་བྱས་པ་རེད། ངས་དེ་ད་ལྟ་མ་བིས་པ་ལ་དཔེ་དེ་དཀའ་ལས་བརྒལ་མི་འདུག་བ། གཞན་པའི་གས་ཚིག་བཙོང་འདུག་དོ་དེ་འདྲའི་གས་སེམས་ཁྲལ་མི་འདུག་བ། བསྟན་འཛིན་སེང་འབྲུག་རང་གི་སྐད་འཕྲིན་གྱི་ཐོག་ལ། ཁྱེད་ཀྱི་དམིགས་བསལ་གྱི་ཁྱེད་ཀྱི་སྒོར་མོ་ནི་བྲིས་ཀྱི་འདུག་ད་ངས་དེབ་དེ་ཁྱེད་ཚོ་ལྟ་ཡོང་གི་ཡིན་ད། དེ་ངས་ཁས་ལེན་ཡིན། ཉི་མ་མ་དེ་འགྲེལ་བཤད་རྒྱབ་ཆོག་ལ་བྱེད་ཤོག་གེགས་མེད་བ་ལ། ད་མ་ཡོང་ད་མ་ཕྱིན་ལྟོས་ཤོག་ད་ང་ཚོ་ཆུ་ཚོད་11་དང་ཕྱེད་ཀ་ནས་ཐད་གཏོང་བཞག་འདུག་ར་བ། དེ་ང་ཚོ་ང་ཡི་བྲོ་བ་ཞིག་ལྟོགས་བྱུང་ལ་གཅིག་བྱས་ཤོག་དེའི་ཁ་ནས་ང་ཁ་སང་བསྡད་ཡག་མང་དྲགས་རང་ལས་མི་འདུག་སྟེ། དེ་རྡོག་རྡོག་སྐྱེས་བསྡད་ཤག་ག་རེ་ན་དཀོན་མཆོག་གསུམ་ང་སྨན་ཁང་ཕྱིན་པ་ཡིན་པས་རྐུབ་བཙུགས་ཡག་མང་དྲགས་རེད་ཟེར། 俺开始的很多，他们也可以。 我也没，我也没钱噻。 ཁྱེད་རང་རྒྱག་རྩིས་མ་སོང་ཨ། ཁྱེད་རང་རྦད་དེ་སློབ་གྲྭ་ཆེན་མོའི་དགེ་རྒན། སློབ་གྲྭའི་དགེ་རྒན་ཅིག་སྒོར་མོ་མེད་སོང་། 没关系，好可以。འོ་ཡ་ངས་བཏང་ཡོང་ངོ་མ་བཏང་ཡོང་། དེ་ལོས་འདའ་དགོས། སྒོར་མོ་རྒྱག་ཤར་གོ་བསྟན་འཛིན་སེང་འབྲུག་ལགས་སོ་ལགས་སོ་ལགས་སོ། བ་ཡང་སྒོར་མོ་སླེབས་སོང་ཨ་ལ། ཡ་ཨོ་ཀེ། ཐབས་བྲལ་གོ་ཅག་གཅིག་གས་འགྲོ་བ། འཕྲུལ་དེབ་དེ་ད་རུང་སླེབས་ཐུབ་ཀྱི་མི་འདུག་ག་ལེ་ག་ལེ་སླེབས་ཀྱི་ར། ལ། ག་ལེ་ག་ལེ་སླེབས་རེད་ལ་ཁྱེད་རང་། 其实我买的150再不能说他是老板，དེ་འདྲ་ཞིག་བྱུང་བ་རེད། ཁྲ་བུ་ཚོ་རེད་ད། སྒོར་མོ་60་ཐག་ཆོད་ཚར་རེད། ཐག་ཆོད་ལས་ལས་ཀ་གཏང་རྒྱུ་མདོག་གཏང་རྒྱུ་ཡོད་རེད་ལས། ཚར་བ་རེད་ད། དངུལ་ཡང་ལེན་ཚར། དངུལ་ཡང་ལེན་ཚར་བ་རེད་ད། ཧུང་པ་ཆང་ཡང་ཚར་སོང་། ཨོ་ལོ་ཁྱེད་ལ་ལོ་ལོ་པ་ཤ། པ་ཡ་འོ་ཡེ་ཡོ་ཡི་ག་ལགས་སོ་རྒན་ལགས་སོ། དེ་ནས་མ་བསྐུར་བཞག་ཡོད་ལ། འཕྲུལ་དེབ་བསྐུར་བཞག་ཡོད། ག་ལེ་ག་ལེ་འགྲོ་འདུག་ད་ལྟ། 来了。 到了吗？ 到了。 我也要一个是白羊。 ཚང་མར་ཉོ་རོགས་ཟེར་གི་འདུག་བ་ཡང་ད་ད་རེས་རང་སྦྱིན་བདག་དོན་དགོས་ཟེར་འདུག་མེ་ཧོ་དེ་ད་60་རེད་དེ། ད་གཞན་པའི་150་ནས་ཡོད་མ་རེད་ད། ང་རང་ཡ་ད་ཁ་ཤས་ཅིག་མེད་པའི་སྐད་ཆ་ཞིག་དེའི་དེ་ད་དེ་སྐད་ཆ་བཙོག་པ་རེད། ངས་ཆུ་ཅིག་གོ། ཨོ་ཐོར་ཅིག་ཡོད་ད་དེ་ཚེ་ཤུགས་དེ་ལ་ལྟ་དགོས་རེད། ཨོ་ཁ་པར་ལགས་སུ་ད་དེ་དེ་ལ་ངས་ཁ་ཤས་ཚེ། ཅང་ཅི་ཡ། ང་ང་ང་། 开玩笑吧呀。 开玩笑的，对对对，开玩笑的。